དེ་ནས་སྐྱབས་ཡུལ་དགེ་འདུན་པ་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་དེ་ནས་སུ་འགྲོ། འཚམས་འདྲི་ཞུ་བ་དང་སྦྲགས་ནས་སློབ་དཔོན་ངག་དབང་ཚེ་རིང་མཆོག་གི་ད་ལྟ་དེ་དཔྱད་རྩོམ་སྒྲོག་སྦྱང་བྱེད་ཡག་གི་དུས་ཚོད་ལ་བབས་བསྡད་ཡོད་རེད། ཁོང་འདྲ་གི་ལོ་རྒྱུས་མདོར་བསྡུས་ཀྱིས་ཞུ་བ་ཡིན་ན། ཁོང་སྐུ་འཁྲུངས་ཡུལ་དེ་བལ་ཡུལ་ཤར་ཁུམ་བུ། འོ་དེ་ནས་རེད་འདུག་སྐུ་ཆུང་དུས་ནས་དེ་ནས་བོད་ཡིག་ལ་སོགས་པའི་དེ་ནས་འབྲི་ཀློག་སྦྱངས། སྤྱི་ལོ་2021ལོ་ལ་དེ་ནས་ཡང་ལེ་ཤོད་སྐྱབས་རྗེ་རྫ་སྤྲུལ་རིན་པོ་ཆེའི་དགོན་པ་ལ་ཆོས་ཞུགས་བྱས། དེ་ནས་ལོ་10དགོན་པ་ནང་ལ་ཞུགས་ནས་དེ་ནས་ཆོ་ག་ཆོས་སྤྱོད། འོ་དེ་ཚོ་སྦྱངས་དེ་འདྲ་གནང་འདུག་དེ་ནས་སྤྱི་ལོ་2010ཐམ་པའི་ལོ་ལ། དེ་ནས་རྒྱ་གར་འཕགས་ཡུལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་བཤད་གྲྭ་ལ་ཁོང་ཆོས་ཞུགས་མཛད། དེ་ནས་ལོ་རིམ་དགུ་པའི་བར་དུ་དེ་ནས་སློབ་མཐར་ཕྱིན་ནས་ད་ལྟའི་ཆར་ཨོ་རྒྱན་སྨིན་གྲོལ་གླིང་དགོན་པ་ལ་ཁོང་གིས་དེ་ནས་སློབ་ཁྲིད་གནང་ནས་དེ་ནས་དགེ་རྒན་གྱི་ཕྱག་ལས་གནང་དང་གནང་བཞིན་པ་འོ་དེ་འདྲ་རེད་འདུག་འོ་དེ་འདྲ་ཡིན་པ་ཡིན་དུས་དེ་ནས་ཁོང་གི་སྒྲོག་སྦྱང་དེ་སྐར་མ་20ནང་ལོགས་ལ་དཔྱད་རྩོམ་སྒྲོག་སྦྱང་གནང་རོགས་གནང་ཟེར་ཞུ་ཡ་ཡིན། སྨྲ་བའི་སེང་གེ་མཁྱེན་རབ་ཉིད་ལ་ཞབས། ཀུན་ཏུ་བཟང་པོའི་སྨོན་ལམ་རྣམ་པར་སྦྱངས། སྲིད་ཞིའི་དགེ་བའི་ཕྲིན་ལས་འགྲུབ་མཛད་པ། བྱམས་པ་དགྱེས་པའི་རྡོ་རྗེར་གསོལ་བ་འདེབས། ལགས་སོ། དེ་ནས་ད་དེ་རིང་ད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་ད་ཁོང་རྣམ་པས་གོ་སྒྲིག་གནང་པའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པ། འོ་ད་དེ་ལ་ཆིབས་བསྒྱུར་བསྐྱངས་གནང་པའི་ཨ་ནི་སྐུ་མགྲོན་རྣམ་པ་རེད། ད་དེ་ནས་གསུང་བཤད་པ་རྣམ་པ། ཨ་ནི་ཚོགས་བཅར་བ་རྣམ་པ་དང་ཨ་ནི་དེ་བཞུགས་པའི་ཨ་ནི་དགེ་འདུན་འདུན་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་དེ་རིང་ད་དེ་ནས་མ་ངའི་བརྗོད་བྱ་དེ་མཚུངས་ལྡན་སྐྱེ་ཚུལ་སྐོར་ཟེར་ཞིག་འོ་ད་དེ་འདྲ་ཞིག་ཁོང་རྣམ་པས་ད་དེ་འདྲ་ཞིག་ག་ལ་ཨ་ནི་རྩོམ་ཤོག་བྲིས་དགོས་ཀྱི་ཡོད་ཟེར་ཞིག་འོ་དེ་འདྲ་ཞིག་བཀའ་ཕེབས་པ་རེད། ད་དེ་ནང་བཞིན་བྱས་ནས་ད་དེ་མ་བྱེད་དགོས་ཅིག་བྱས་པ་རེད། ད་སྤྱིར་བཏང་ཨ་ནི་མཚུངས་ལྡན་སྐྱེ་ཚུལ་ཟེར་དེ་ད་དེ་སྐོར་སེམས་སེམས་བྱུང་སྐད་ཆ་བཤད་ཡོང་དེ་ད་ཁོ་སློབ་དཔོན་དབྱིག་གཉེན་ཁོ་རང་གིས་ཡང་ད་སེམས་དང་སེམས་ལས་བྱུང་བ་རྣམས་ཀྱི་བྱེ་བྲག་ནི་ཕྲ་བས་དེ་ནི་རེ་ཞིག་རྒྱུན་རྣམས་ལ་ཡོངས་སུ་དཔྱད་པར་དཀའ་ན། སྐད་ཅིག་མ་དག་ལ་ལྟ་སྨོས་ཀྱང་ཅི་དགོས་ཟེར་ཞིག་ད་དེ་གསུངས་འདུག་དང་། རེ་ཞིག་མིག་ལ་སོགས་པ་གཟུགས་ཅན་རྣམས་ལ་ཡང་རོ་མང་པོ་ཁ་ཅིག་གིས་རོ་ཡི་ཁྱད་པར་དབང་པོས་གཟུང་བར་བྱ་བ་རྣམས་ཉེ་བར་གཟུང་བར་དཀའ་ན། ཆོས་གང་དག་གཟུགས་ཅན་མ་ཡིན་ཞིང་བློ་ཡིས་གཟུང་བར་བྱ་བ་རྣམས་ལྟ་སྨོས་ཀྱང་ཅི་དགོས་ཟེར་ཞིག་ད་དེ་རེད། ད་མཚུངས་ལྡན་ཟེར་འོང་དུས་ད་སེམས་དང་སེམས་བྱུང་སྐད་ཆ་བཤད་འོང་དུས་ད་དེའི་དངོས་གནས་བསམ་བློ་བཏང་བ་ཡིན་ན། ཨ་ནི་ག་རེ་ག་ད་སྒོམ་པའི་མྱོང་བ་མཐོང་བའི་སྟོབས་ཀྱིས་ཨ་ནི་བཤད་དགོས་ཡ་གི་ཞིག་ཆགས་བསྡད་ཀྱི་འདུག་ད་ད་ལྟ་འདིའི་ནང་ལོགས་ལ་ཡང་ཨ་ནི་བློ་ཡིས་གཟུང་བར་བྱ་བ་རྣམས་ལས་ཟེར་ཞིག་ད་དེ་གསུངས་བསྡད་ཀྱི་འདུག་ཡང་དེ་རེད། ད་ཡིན་འོང་དུས་ཙམ་པ་ལ་ད་འདི་ནི་མ་ངས་རྩོམ་ཆ་བྲིས་འོང་དུས་ཙམ་པ་ལ་ཡང་ད་མྱོང་བ་ཐོབ་པའི་རྩོམ་ཆ་གང་ཡང་ཆགས་ཀྱི་ཡོད་མ་རེད། རེད་བ། ད་འདི་ནི་མ་གཙོ་བོ་ཨ་ནི་ཐོས་པའི་ཤེས་རབ་རེད་དེ། འདི་ནི་མ་ཨ་ནི་འདིའི་སྒང་ལོགས་ལ་ད་ཨ་ནི་ཡིད་ཆེས་པའི་ལུང་འདི་ཚོ་འོ་ད་དེ་ཚོ་ཨ་ནི་ཁུངས་བཅོལ་ནས་ད་བྲིས་ཁུལ་བྱས་པ་ཡིན། དེ་རེད། ད་དེ་ལ་ཡང་ཨ་ནི་ངས་དོན་ཚན་ལ་བསམ་བློ་བཏང་ན་ད་དེ་ནི་མ་ས་བཅད་རེ་སོན་འདྲ་ཞིག་གསུམ་ཙམ་བྱས་བཞག་ཡོད། ད་དེ་ནི་མ་མཚུངས་ལྡན་སྤྱི་ཡི་རྣམ་གཞག་སེམས་གང་གི་འཁོར་དུ་སེམས་བྱུང་དུས་ཀྱིས་བཅད་པ། སེམས་སེམས་བྱུང་ནང་ནས་གལ་ཆེ་བ་འགའ་ཞིག་བྱེ་བྲག་ཏུ་བཤད་པ་ཟེར་ཞིག་འོ་ད་དེ་འདྲས་ཅིག་ནང་མ་གར་སོ་ས་བཅད་རེ་མ་སོང་ན་དེ་འདྲས་ཅིག་བཞག་ཡོད། ད་དེའི་ནང་ནས་དང་པོ་ཨ་ནི་མཚུངས་ལྡན་སྤྱི་ཡི་རྣམ་གཞག་ཟེར་ཞིག་ད་འདི་མ་བཤད་འོང་དུས། དེ་ལ་ཡང་ཨ་ནི་ངོ་བོ་བཤད་པ། དབྱེ་བ། གྲངས་ངེས། སེམས་བྱུང་རྫས་བཏགས་ཀྱི་ཁྱད་པར་བཤད་པ། མཚུངས་ལྡན་གྱི་དོན་བཤད་པ་ཟེར་ཞིག་འོ་ད་དེ་རེད། ད་དེ་བཤད་འོང་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་ངོ་བོ་བཤད་འོང་དུས་ཙམ་པ་ལ་ད་ངོ་བོ་དེ། སྤྱིར་བཏང་སེམས་སེམས་བྱུང་གི་ངོ་བོ་བཤད་འོང་དུས་ཙམ་པ་ལ། ཨ་ནི་དོན་གྱི་ངོ་བོ་རང་སྟོབས་ཀྱིས་རིག་པ་དང་དོན་གྱི་ཁྱད་པར་རང་སྟོབས་ཀྱིས་རིག་པའི་རིགས་སུ་གནས་པ་དེ་སེམས་སེམས་བྱུང་གི་ངོ་བོ་ཟེར་ཞིག་ད་དེ་འདྲས་ཅིག་ངས་འདིར་མར་བྲིས་བཞག་ཡོད། ད་འདི་ཡང་ཨ་ནི་ཁུངས་བཅོལ་ས་ར་བསམ་བློ་བཏང་བ་ཡིན་ན་ཨ་ནི་མཛོད་འགྲེལ། ད་ལྟ་སློབ་དཔོན་བློ་གྲོས་བརྟན་པའི་ཁོང་གི་འགྲེལ་བ་དེའི་ནང་ལོགས་ལ། གང་ཞིག་མདོ་ལས་རྣམ་པར་ཤེས་པར་བྱེད་པས་ན་ཞེས་བྱེད་པ་པོ་བསྟན་པ་ནི་རང་གི་ངོ་བོ་ཙམ་སྟེ། དེ་ལས་ཐ་དད་པའི་རྣམ་པར་ཤེས་པ་པོ་རྟོག་པ་དགག་པར་བྱ་བའི་ཕྱིར་རོ་ཟེར་ཞིག་དེ་རྗེས་གསུངས་ཀྱི་འདུག་ད་འདི་གིས་ཡང་ཨ་ནི་ག་རེ་གོ་རྣམ་ཤེས་དེ་གིས་ཨ་ནི་ཡུལ་རང་གི་ངོ་བོ་ཙམ་རིག་གི་ཡོད་རེད་ཟེར་ཞིག་ད་དེ་གསལ་པོ་བསྟན་གནང་གི་འདུག་དེ་ནང་བཞིན་རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་ཡང་རྣམ་པར་ཤེས་པས་ནི་སྔོན་པོའམ་སེར་པོའི་དངོས་པོ་རྣམ་པར་ཤེས་ཏེ་དམིགས་པར་འགྱུར་རོ་ཞེས་བྱ་བའི་ཐ་ཚིག་གོ། དེ་ལྟར་དམིགས་པའི་དངོས་པོ་དེ་ཉིད་ནི། ཚོར་བས་ནི་ཉམས་སུ་མྱོང་། འདུ་ཤེས་ཀྱིས་ནི་ཡོངས་སུ་གཅོད་དོ། སེམས་པས་ནི་མངོན་པར་འདུ་བྱེད་དོ་ཞེས་བྱ་བ་དེ་ལྟ་བུ་ལ་སོགས་པ་ཡིན་ནོ་ཟེར་ཞིག་ད་དེ་ཚོ་གིས་ཨ་ནི་སེམས་སེམས་བྱུང་ཁྱད་པར་གཙང་མ་བསྟན་བསྡད་པ་དེ་རེད་དེ་གི་དོན། དེ་རེད། ད་དེ་ཙམ་མ་ཟད་ཨ་ནི་ཐེག་པ་གོང་མ་འདི་ཚོ་བསམ་བློ་བཏང་བ་ཡིན་ན་ཡང་ད་དབུ་མཐའ་རྣམ་འབྱེད་འདི་ཚོ་ནམ་རྒྱུན་ཡོངས་གྲགས་དྲངས་བསྡད་དེ་དེ་ཚོ་རེད། དེ་རེད། ག་རེ་གོ། དེ་ལ་དོན་ལྡོག་རྣམ་པར་དཔྱད། དེ་ཡི་ཁྱད་པར་སེམས་ལས་བྱུང་ཟེར་ཞིག་འོ་ད་དེ་ཚོ་རེད། དེ་རེད། ད་དེ་གི་འགྲེལ་བ་ནང་ལ་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་དོན་ཙམ་མཐོང་བ་ནི་རྣམ་པར་ཤེས་པའོ། དོན་གྱི་ཁྱད་པར་མཐོང་བ་ནི་སེམས་ལས་བྱུང་བ་རྣམས་ཏེ་ཚོར་བ་ལ་སོགས་པའོ་ཟེར་ཞིག་ད་དེ་གསུངས་བསྡད་ཀྱི་འདུག་ཡང་། དེ་ཡིན་དུས་ཙམ་པ་ལ་ད་སེམས་དང་སེམས་བྱུང་གི་ངོ་བོ་དེ་ལ་ཨ་ནི་དོན་གྱི་ངོ་བོ་ཙམ་རིག་པ་དང་དོན་གྱི་ཁྱད་པར་རིག་པ་ཟེར་ཞིག་འོ་ད་དེ་འདྲའི་གི་སྒང་ནས་ཁྱད་པར་བྱས་ན་འགྲིག་གི་འདུག་དྲན་དྲན་ཞིག་འོ་ད་དེ་རེད་དེ། ད་འདི་གི་ངོ་བོ་བྱས། འདི་ནི་མར་དབྱེ་བ་བཤད་འོང་དུས་ཙམ་པ་ལ་དབྱེ་བ་དེ་ལ་ཨ་ནི་ག་རེ་གོ། སེམས་ལ་དབྱེ་ན་ག་ཚོད་ཡོད་རེད། སེམས་བྱུང་ལ་ག་ཚོད་ཡོད་རེད་ཟེར་ཞིག་ད་འདི་རོ། ད་གཙོ་སེམས་འདི་ལ་བསམ་བློ་བཏང་འོང་དུས་ཙམ་པ་ལ་ད་གྲུབ་མཐའ་འདི་ཡི་ལུགས་ལ་བསམ་བློ་བཏང་ན་ཨ་ནི་རྣམ་ཤེས་ཚོགས་དྲུག་འོ་ད་དེ་རང་ཡིན་ཟེར་ཞིག་དེ་རེད། ད་གྲུབ་མཐའ་གོང་མ་ལྟར་དུ་བཤད་པ་ཡིན་ན་ཡང་ཁོ་ནམ་རྒྱུན་ཨ་ནི་ག་རེ་གོ་ཚོགས་བརྒྱད་བཤད་བསྡད་པ་ད་དེ་རྣམ་ཤེས་ཁ་ཁ་བྱས། ད་ལྟ་འདི་སྐབས་སུ་ཨ་ནི་ང་ཚོ་ད་མཛོད་ཀྱི་བགྲོ་གླེང་ཡིན་དུས་ད་འདི་ནང་ལོགས་ལ་རྣམ་ཤེས་ཚོགས་དྲུག་རང་བཤད་བསྡད་པ་དེ་རེད་དེ་ཡོད་ས་རེད། དེ་ནས་སེམས་བྱུང་ལ་བསམ་བློ་བཏང་དུས་ཙམ་པ་ལ་སེམས་བྱུང་དེ་ལ་ཨ་ནི་གྲངས་ཀ་མཐའ་གཅིག་ཏུ་དེ་ག་ཚོད་རེད་ཟེར་ཞིག་ད་ངོས་བཟུང་ཐུབ་པས་དེ་དཀའ་ལས་ཁག་པོ་རེད་དོ། ད་ཡིན་ན་ཡང་ད་འདིའི་ནང་ལོགས་ལ་ཨ་ནི་མཛོད་ཁོ་རང་གིས་བསྟན་བསྡད་པ་དེ་ལ་ཨ་ནི་ངེས་པའི་སྡེ་ཚན་དང་མ་ངེས་པའི་སྡེ་ཚན་ཟེར་ཞིག་འོ་ད་དེ་འདྲའི་གཉིས་ཀྱི་ཁོངས་སུ་བསྡུས་ནས་བཤད་བསྡད་པ་དེ་རེད་བསྡད་ཀྱི་འདུག་ད་ངེས་པའི་སྡེ་ཚན་ཞིག་ཟེར་འོང་དུས་ཙམ་པ་ལ་སྤྱིར་བཏང་ད་འདི་ནང་ལ་ངེས་པའི་སྡེ་ཚན་ནང་ལོགས་ལ་ཨ་ནི་སྡེ་ཚན་རྣམ་པ་ལྔ་ར་ཅིག་སླེབས་བསྡད་ཀྱི་འོ་ད་དེ་རེད་བསྡད་ཀྱི་ཡོད་རེད། ད་འདི་ག་རེ་ཟེར་དགོས་དཔེར་ན། སེམས་ཀྱི་ས་མང་10་ཟེར་འདྲ་བོ་དང་། དགེ་བའི་ས་མང་10་ཟེར། ཉོན་མོངས་ཆེ་བའི་ས་མང་དྲུག་ཟེར་འདྲ། མི་དགེ་བའི་ས་མང་གཉིས་ཟེར་འདྲ། ཉོན་མོངས་ཆུང་ངུའི་ས་མང་10་ཟེར་འདྲ་ཞིག་ད་དེའི་སྡེ་ཚན་རྣམ་པ་ལྔ་རེད། དེ་ལྔ་བཤད་འོང་དུས་ཙམ་པ་ལ། ད་དེ་ལྔ་པོ་དེ་ལ་ངེས་པའི་སྡེ་ཚན་ཟེར་བཞག་པ་རེད་རོ། ད་ནམ་རྒྱུན་མངོན་པ་གོང་མ་ཡི་བཞག་སྟངས་དང་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ད་དེ་ནང་ལོགས་ལ་ངེས་དང་མ་ངེས་ཀྱི་སྒང་ནས་སྐད་ཆ་བཤད་འོང་དུས་ཙམ་པ་ལ། དཔེར་ན་སེམས་ཀྱི་ས་མང་ལྟ་བུ་བསམ་བློ་བཏང་བ་ཡིན་ན་སེམས་ཀྱི་ས་མང་10་པོ་དེ། ཨ་ནི་ངས་འདིའི་ནང་ལོགས་ལ་ཁམས་གསུམ་དང་ཨ་ནི་ད་ཟག་བཅས་ཟག་མེད་ཀྱི་སེམས་ག་རེ་ཡིན་ན་ཡང་ད་འདི་ཆ་ཚང་གི་རྗེས་སུ་འགྲོ་ཐུབ་མཁན་ཅིག་ལ་སེམས་ཀྱི་ས་མང་ཟེར་དགོས་ཀྱི་ཡོད་ཟེར་ཞིག་འོ་ད་དེ་འདྲས་ཅིག་བྲིས་བཞག་ཡོད། དེ་ནང་བཞིན་བྱས་ན་ནི་དགེ་བའི་ས་མང་ལབ་དུས་ཙམ་པ་ལ་དགེ་བའི་ཨ་ནི་གཙོ་སེམས་ག་ཚོད་སླེབས་ཀྱི་ཡོད་ན་ད་འདི་ཆ་ཚང་གི་འཁོར་དུ་བྱུང་ཐུབ་མཁན་ཅིག་ལ་དགེ་བའི་ས་མང་ཟེར་ཞིག་ད་དེ་འདྲས་རེ་ཞིག་རེད། ད་འདི་བསམ་བློ་བཏང་དུས་ཙམ་པ་ལ་ད་ལྟ་སེམས་ཀྱི་ས་མང་དང་དགེ་བའི་ས་མང་ཡིན་ན་རེད། ག་རེ་ཡིན་ན་ད་འདི་ཚོ་ཨ་ནི་ག་རེ་གོ། སེམས་ཀྱི་ས་མང་གི་སྡེ་སོགས་ཨ་ནི་གང་རུང་དུ་ངེས་པའམ་རང་གང་ལ་མཚུངས་ལྡན་གྱི་སེམས་ལ་སྡེ་འདི་ཞེས་ངེས་པའི་སྡེ་ཚན་ཟེར་ཞིག་འོ་ད་དེ་འདྲ་ཅིག་བྲིས་ཡོང་དུས་ཙམ་པ་ལ། དཔེར་ན་ཚོར་བ་ལ་སོགས་པ་10་པོ་དེ་སེམས་ཀྱི་ས་མང་རེད་ལབ་ར་བ། རེད་ལབ་ཡོང་དུས་ཙམ་པ་ལ་ད་ཚོར་བ་ལ་སོགས་པ་10་པོ་གང་རུང་ཡིན་ན་ཨ་ནི་སེམས་ཐམས་ཅད་འཁོར་དུ་འབྱུང་བས་ཁྱབ་པར་ཐལ་ཟེར་ན་དེ་ཡང་ཁྱབ་པ་ཁས་ལེན་ཐུབ་ཡ་དེ་ཟེར་གསུངས་པ་རེད་དེ་གི་འདུག་ཡིན་ན་ཡང་ད་དེ་10་པོ་གང་རུང་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་འཁོར་དང་ཅི་རིགས་པའི་ཐོག་ནས་ད་གང་ལྟར་སེམས་ཆ་ཚང་གི་འཁོར་དུ་འབྱུང་ཐུབ་པའི་ཁྱབ་པ་ཡོད་རེད་ཟེར་ཞིག་འོ་ད་དེ་ཕལ་ཆེར་ཟེར་ཐུབ་ཡོད་པ། འོ་ད་དེ་རེད་འདུག་དེ་འདི་ཙམ་པ་ལ་ད་སེམས་བྱུང་ལ་དབྱེ་བ་འདི་ཙམ་པ་ལ་གང་ལྟར་ངེས་པའི་སྡེ་ཚན་དང་མ་ངེས་པའི་སྡེ་ཚན་གཉིས་བཞག་ངེས་པའི་སྡེ་ཚན་འདི་ནང་ལ་ཨ་ནི་སྡེ་ཚན་རྣམ་པ་ལྔ་ཐམ་པ་བཞག་འོ་ད་སྡེ་ཚན་རྣམ་པ་ལྔ་པོ་དེ་འདི་ནི་མར་རེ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 ་བྱས་ནས་ཨ་ནི་ག་རེ་གོ་ད་གོ་བདེ་བའི་ཚུལ་དུ་བྲིས་བཞག་ཡོད། ད་དེ་ལྷན་རྒྱས་ཀྱིས་ད་འདི་ནི་མར་ཁོ་རང་ལ་ཨ་ནི་རྩོམ་ཤོག་ནང་ལ་གཟིགས་ན་ཨ་ནི་གསལ་པོ་གསལ་ཆགས་འགྲོ་ཡ་དེ་རེད། དེ་ནས་མ་ངེས་པའི་སྡེ་ཚན་དེ་ལ་ནང་ལ་ཨ་ནི་ག་རེ་གོ་ད་སྤྱིར་བཏང་མ་ངེས་པའི་སྡེ་ཚན་ཟེར་དེ་རྣམ་པ་བརྒྱད་ཐམ་པ་གསུངས་བསྡད་ཀྱི་འདུག་དེ་རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་སློབ་དཔོན་དབྱིག་གཉེན་གྱིས་ག་རེ་ཟེར་དགོས་རེད། སེམས་བྱུང་མ་ངེས་པ་དེ་མར་ཨ་ནི་ག་རེ་གོ་ཚིགས་སུ་བཅད་པ་ནང་ལ་གསུངས་བཞག་འདུག་རྟོག་དང་དཔྱོད་དང་འགྱོད་པ་དང་། སྙིང་དང་ཁོང་ཁྲོ་ཆགས་པ་དང་། ང་རྒྱལ་ཐེ་ཚོམ་ཞེས་བྱ་བ། བརྒྱད་ནི་ངེས་པ་མིན་པར་བཤད་ཟེར་ཞིག་འོ་ད་དེ་རེད་དེ་རེད། ད་དེ་ཁོང་གིས་བཤད་དགོས་དེ་ཡང་ག་བ་ལ་ཁུངས་གཏུགས་ཡོད་རེད་ལབ་དུས་ཙམ་པ་ལ་རང་འགྲེལ་དང་སློབ་དཔོན་བློ་གྲོས་བརྟན་པ་ད་དེ་ཡི་རེད། གཙོ་བོ་དེ་རང་འགྲེལ་ནང་ལོགས་ལ་ཨ་ནི་རྟོག་པ་དང་དཔྱོད་པ་དང་འགྱོད་པ་དང་གཉིད་ལ་སོགས་པ་མ་ངེས་པ་གཞན་དག་ཀྱང་ཡོད་པས་ཟེར་ཞིག་ད་དེ་ནང་ལོགས་ལ་ཨ་ནི་མ་ངེས་པ་ནང་ལ་སེམས་བྱུང་བཞི་མ་གཏོགས་མ་སོང་བ་དེ་འདྲ་རེད་དེ་གི་འདུག་ལ། དེ་རེད། དེ་ཡིན་ན་ཡང་ད་དེའི་འགྲེལ་བ་སློབ་དཔོན་བློ་གྲོས་བརྟན་པའི་རྒྱ་ཆེར་འགྲེལ་ནང་ལོགས་ལ། ད་སོགས་སྒྲ་དེ་གིས་ཨ་ནི་ག་རེ་བསྟན་གྱི་ཡོད་རེད་ལབ་དུས་ཙམ་པ་ལ་སོགས་པའི་སྒྲ་ཡིས་ནི་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་ཐེ་ཚོམ་དང་གཟུང་ངོ་ཟེར་ཞིག་འོ་ད་དེ་གསུངས་དེ་རེད། ད་དེ་གསུངས་དུས་ཙམ་པ་ལ་ད་གང་ལྟར་ཁྱོན་བསྡོམས་ཨ་ནི་མ་ངེས་པའི་སྡེ་ཚན་དེའི་ནང་ལོགས་ལ་ཨ་ནི་ག་རེ་གོ་སེམས་ཀྱི་ས་མང་ག་རེ་གོ་མ་ངེས་པའི་སྡེ་ཚན་ནང་ལོགས་ལ་ཨ་ནི་སེམས་བྱུང་ཁྱོན་བསྡོམས་ཨ་ནི་བརྒྱད་ཐམ་པ་ཡོད་པ་འོ་ད་དེ་འདྲ་ཅིག་རེད་བསྡད་ཀྱི་འདུག་འོ་ད་དེ་བྱས་ད་དེ་ལ་མ་ངེས་པའི་སྡེ་ཚན་བཞག་དགོས་པའི་རྒྱུ་མཚན་དེ་ཡང་ཨ་ནི་ག་རེ་གོ་སེམས་ཀྱི་ས་མང་ལ་སོགས་པའི་ཨ་ནི་ག་རེ་གོ་ངེས་པའི་སྡེ་ལྔ་གང་རུང་དང་གང་དུའང་མ་ངེས་པའམ་རང་གང་ལ་མཚུངས་ལྡན་གྱི་སེམས་ལ་སྡེ་འདི་ཞེས་ཨ་ནི་ངེས་པ་མེད་པ། འོ་ད་དེ་འདྲ་ཅིག་བྲིས་བཞག་ཡོད་རོ། ཨ་ནི་གང་ལྟར་དེ་འདྲ་གི་མ་ངེས་པའི་སེམས་ལ་ཨ་ནི་དེ་འདྲ་གི་སེམས་བྱུང་བརྒྱད་ཐམ་པ་བསྟན་པ་དེ་འོ་དེ་དེ་འདྲ་ཅིག་རེད་དེ་ཡོད་རེད། ད་དེ་རྗེས་སུ་གསུམ་པ་གྲངས་ངེས་རེད། ད་གྲངས་ངེས་འདིའི་སྐབས་སུ། ངས་གྲས་ག་བྲིས་ལ་ཙམ་ལ་མདོར་ན་ཨ་ནི་གཙོ་སེམས་དང་མཚུངས་ལྡན་དུ་སྐྱེས་པའི་སེམས་བྱུང་ལ་སྡེ་ཚན་དུ་ངེས་པ་38་བྱས། ཨ་ནི་མ་ངེས་པ་བརྒྱད་ཟེར་ཞིག་བསྡོམས་པས་མཛོད་ལུགས་ལ་སེམས་བྱུང་46་ཟེར་ཞིག་ད་དེ་རེད། ད་མཛོད་ཀྱི་ལུགས་ལ་སེམས་བྱུང་46་བསྟན་པ་དེ་གྲངས་ངེས་ག་འདྲས་སེ་སྒོ་ནས་བསྟན་གྱི་ཡོད་རེད་ལབ་དུས་ཙམ་པ་ལ་ད་ནང་ཕན་ཚུན་རྫས་ཐ་དད་པའི་རྫས་ཀྱི་སེམས་བྱུང་ལ་ཨ་ནི་གྲངས་ཀ་ཨ་ནི་46་ཏུ་ངེས་ཀྱི་ཡོད་རེད་ཟེར་ཞིག་འོ་ད་དེ་རེད། ད་གང་ལྟར་ཡིན་རྒྱུ་རྫས་ཀྱི་དབང་དུ་བྱས་ནས་བསམ་བློ་བཏང་གི་ཡོད་རེད་རོ། འོ་ད་དེ་བྱས་རེད། ད་46་དེ་རེད། དེ་ཡིན་པ་ཡང་ག་འདྲས་སེ་ཧ་གོ་དགོས་ཀྱི་འདུག་ལབ་དུས་ཙམ་པ་ལ་ད་དེ་ནི་མ་ཨ་ནི་ངས་ལུང་མང་པོ་ཅིག་དྲངས་ཡོད། ཨ་ནི་དཔེར་ན་ཨ་ནི་གཏི་མུག་མེད་པ་དེ་ཡང་ཨ་ནི་སྤྱིར་བཏང་བསམ་བློ་བཏང་བ་ཡིན་ན་གཏི་མུག་མེད་པ་དགེ་སེམས་རེད་བ། དགེ་སེམས་ཡིན་ན་ཡང་ད་གཏི་མུག་མེད་པ་དགེ་སེམས་ནང་ལ་ག་རེ་བྱས་ནས་བཞག་གི་ཡོད་མ་རེད་ལབ་དུས་ཙམ་པ་ལ་ཁོ། གཏི་མུག་མེད་པ་ཟེར་དེ་ཤེས་རབ་ཀྱི་རྫས་ཤིག་རེད་དོ། ཤེས་རབ་ཀྱི་རྫས་ཁོ་སེམས་ཀྱི་ས་མང་ནང་ལ་ཡར་དྲངས་ཚར་བ། འོ་ད་དེ་ཡོང་དུས་ཙམ་པ་ལ་ཁོ་ཨ་ནི་ལོགས་སུ་མ་དྲངས་ནས་ཨ་ནི་བཞག་གནང་གི་འདུག་ཡ། འོ་ད་དེ་ལ་བརྟེན་ནས་ཡང་ཨ་ནི་ད་ལྟ་དེའི་སྐབས་ཀྱི་ཨ་ནི་སེམས་ག་རེ་གྲངས་ངེས་དེ་རྫས་ཀྱི་དབང་དུ་བསམ་བློ་བཏང་དགོས་ཀྱི་འདུག་ཟེར། དེ་རེད་དེ་རེད། དེ་ནས་ལྟ་བ་ལ་བསམ་བློ་བཏང་ན་ཡང་དེ་རང་རེད། ཨ་ནི་ཡང་ག་ཟེར་དགོས་རེད། རྗེས་སྙེག་ལ་སོགས་པ་ད་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་ཡང་ཨ་ནི་ཆ་ཚང་ཁོ་རང་ཆ་ཚང་ཁ་ཤས་སེམས་ཀྱི་གསང་ནང་ལ་འགྲོ་བསྡད་པ། འོ་ད་དེ་འདྲ་ཡོང་དུས་ཙམ་པ་ལ་དེའི་ནང་ལ་གྲངས་བསགས་ཀྱི་དེ་ཡང་བསྐྱར་དགོས་ནི་མ་གྲངས་ཡོང་དུས་ཁོ་དེའི་ནང་ལ་གྲངས་བཤད་པ་གང་ཡིན་པ་དེ་རྫས་ཀྱི་དབང་དུ་བགྲང་གི་ཡོད་ཟེར་ཞིག་འོ་ད་དེའི་གྲངས་སྙེད་ལ་བསམ་བློ་བཏང་ན་དེ་འདྲ་ཞིག་ཡིན། དེ་ནས་བཞི་པ། རྫས་བཏགས་ཀྱི་ཁྱད་པར་ཟེར་དེ་རེད། ད་གྲངས་སྙེད་དེ་ལ་རྫས་ཀྱི་སྒོ་ནས་ཁྱད་པར་བཞག་གི་ཡོད་ན་ད་དེ་ནི་མང་། ཨ་ནི་སེམས་བྱུང་རྫས་བཏགས་ཀྱི་ཁྱད་པར་ག་རེ་ཡོད་ཟེར་ཞིག་དེ་བསམ་བློ་བཏང་དགོས་འདུག་ཡ། ད་དེ་གཉིས་ཀྱི་ཁྱད་པར་བསམ་བློ་བཏང་དུས་ཙམ་པ་ལ། དེ་གཉིས་ཀྱི་ཁྱད་པར་ཕྱེ་བསྡད་ས་ཀྱི་གཞུང་། ཁུངས་བཙན་ཤོས་དེ་ད་སློབ་དཔོན་ག་རེ་ཟེར་བློ་གྲོས་བརྟན་པ་དེ་ཁོང་གིས་རྒྱ་ཆེར་འགྲེལ་ནང་ལ་གསུངས་ཤག་ཨ་ནི་ག་རེ་ཟེར་སེམས་དང་སེམས་བྱུང་ཉེར་ལེན་གཅིག་ཡིན་པའི་རྒྱུ་མཚན་དེ་ཨ་ནི་ག་རེ་ཟེར། གཙོ་སེམས་སེམས་བྱུང་དང་ལྷན་ཅིག་ཏུ་སྐྱེ། སེམས་བྱུང་གཙོ་སེམས་དང་ལྷན་ཅིག་ཏུ་སྐྱེ་བའི་རྒྱུ་མཚན་འོ་ད་དེ་ཅིག་དྲངས་ཡོད་རེད་བ། ད་དེ་དྲངས་འོང་དུས་ཙམ་པ་ལ་འོ་ན་ཨ་ནི་ག་རེ་ཟེར་གཙོ་སེམས་ཐམས་ཅད་སེམས་བྱུང་ཆ་ཚང་དང་ག་རེ་ཟེར་མཉམ་དུ་སྐྱེ་བའི་ཁྱབ་པ་ཡོད་རེད་པས་ཞེ་ན་དེ་ཡོད་མ་རེད་ཟེར་གྱི། ད་དེ་ནི་མ་རྒྱལ་ཚབ་གྲགས་པའི་བཤེས་གཉེན་གྱི་ལུང་ཅིག་དྲངས་ནས་ཨ་ནི་ཅིག་བཤད་ཡོད་རེད། རྒྱལ་ཚབ་གྲགས་པའི་བཤེས་གཉེན་ག་རེ་གསུངས་འདུག་ལབ་དུས་ཙམ་པ་ལ། སེམས་ཀྱང་སེམས་ལས་བྱུང་བ་ག་རེ་ཟེར། སེམས་ཀྱང་སེམས་ལས་བྱུང་བ་དག་མེད་པར་མི་སྐྱེ་ལ། སེམས་ལས་བྱུང་བ་དག་ཀྱང་སེམས་མེད་པར་མི་སྐྱེའོ་ཞེས་བྱ་བར་ཉེ་བར་སོང་བ་ཡིན་གྱི། སེམས་ཐམས་ཅད་སེམས་ལས་བྱུང་བ་ཐམས་ཅད་དང་ཉེ་བར་ལྷན་ཅིག་ཏུ་སྐྱེའོ་ཞེས་བྱ་བ་ཡང་མ་ཡིན་ལ། སེམས་ལས་བྱུང་བ་ཐམས་ཅད་ཀྱང་སེམས་ཐམས་ཅད་དང་ཉེ་བར་ལྷན་ཅིག་ཏུ་སྐྱེའོ་ཞེས་བྱ་བ་ཡང་མ་ཡིན་ནོ་ཟེར་ཞིག་འོ་ད་དེ་རེད་དེ་རེད། ད་དེ་གི་འགྲེལ་བཤད་ཞུ་མ་དགོས་ཤིག་དེ་ཁྱད་པར་གཙང་མ་རེད་དེ་གི་དོན་ཡང་དེ་རེད། དེ་ནས་རྒྱས་བཤད་སྐབས་སུ་ཨ་ནི་མདོ་ཁམས་ཀྱི་སེམས་དང་སེམས་བྱུང་ཨ་ནི་ངོས་འཛིན་བྱས། ཨ་ནི་ད་མདོ་ཁམས་ལ་ཨ་ནི་སེམས་ག་ཚོད་ཡོད་རེད། ད་དེའི་འཁོར་དུ་ཨ་ནི་སེམས་བྱུང་ག་ཚོད་ག་ཚོད་མཉམ་དུ་སྐྱེ་བའི་ཁྱབ་པ་ཡོད་རེད་ཟེར་ཞིག་ད་དེ་འདྲའི་ཅིག་མར་བྲིས་ཡོད་རེད་བ། ཨ་ནི་དེ་ཡང་ཨ་ནི་ཕར་ཕྱོགས་ཨ་ནི་ག་རེ་ཟེར་མཛོད་ནང་ལ་བསྟན་བཞག་པ་དེ་རང་རེད། དེ་རེད། མཛོད་ནང་ལོགས་ལ་ནམ་རྒྱུན་འདོད་པས་བསྐྱེད་པའི་སེམས་ལ་ནི། རྟོག་དང་ཆེད་དུ་བརྗོད་པའི་ཕྱིར། སེམས་ལས་བྱུང་བ་22ཟེར་ཞིག་འོ་ད་དེ་ཚོ་མར་གསུངས་བསྡད་པ་འོ་ད་དེ་གང་ཡིན་པ་དེ་རང་མར་ཨ་ནི་བཀོད་བཞག་པ་དེ་ཡིན། འོ་ད་དེ་རེད། ད་གང་ལྟར་དཔེར་ན་མདོ་ཁམས་ལ་མཚན་གཞི་གཅིག་བཞག་པ་ཡིན་ན་མདོ་ཁམས་ལ་ཨ་ནི་དགེ་བའི་གཙོ་སེམས་གཅིག་གི་འཁོར་དུ་ཨ་ནི་སེམས་བྱུང་། ཨ་ནི་འདོད་པས་བསྐྱེད་པའི་སེམས་ལ་ནི་སེམས་བྱུང་བ་22ཟེར་དུས་ཙམ་པ་ལ་ད་22ཐམ་པ་དེ་སྐྱེ་བའི་ཁྱབ་པ་ཡོད་པ། འོ་དེ་རེད་དེ་རེད་རོ། 22བྱུང་བ་རེད་ཟེར་ཞིག་22ཁོ་ན་བྱུང་བ་རེད་པས་ཟེར་ན་དེ་མ་རེད་ཟེར་ཞིག་ད་དེ་གི་དོན་དག་ཡང་ཁ་ཤས་ཀྱིས་ལ་ལ་དག་ཏུ་འགྱོད་པ་གནས་ཟེར་ཞིག་དེ་འདྲ་ཡོད་དེ་རེད་བ། ཨ་ནི་འགྱོད་པ་དང་གཉིས་དང་གནས་འོང་དུས་ཙམ་པ་ལ་ཡང་ཁོའི་གྲངས་ཀ་ལ་འགྱུར་བ་ཐེབས་བསྡད་ཡོད་པ། འོ་ད་དེ་འདྲའི་ཅིག་རེད་བསྡད་ཡོད་རེད། ད་དེ་ནང་བཞིན་ནས་དེ་ནི་དགེ་བ་དང་མི་དགེ་བ་ཨ་ནི་ག་རེ་ཟེར་སྒྲིབ་ལུང་མ་བསྟན་གཞན་པ་དེ་ཚོ་ཨ་ནི་མ་སྒྲིབ་ལུང་མ་བསྟན། འོ་ད་དེ་ཚོ་ལ་ག་ཚོད་ག་ཚོད་བྱུང་གི་རེད་ཟེར་ཏེ་དེ་ནི་མ་ཨ་ནི་ཆ་ཚང་ཞིག་རེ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 ་བཞིན་བྲིས་ནས་བཞག་ཡོད། ད་དེ་ལྷན་རྒྱས་ཀྱིས་དེ་ནང་ལ་ཨ་ནི་མ་རྩོམ་ཆོས་ནང་ལ་གཟིགས་ན་ཨ་ནི་གོ་བདེ་བོ་ཡོད། ཡ་དེ་བྱས་དེ་ནི། ད་དེའི་རྗེས་སུ། ད་རྩ་བའི་ས་བཅད་གཉིས་པ་ཨ་ནི་སེམས་གང་གི་འཁོར་དུ་སེམས་བྱུང་དུས་ཀྱིས་བསྐྱེད་པ་ཟེར་ཏེ་འགྲོ་ཟེར་ནས། ད་དེ་ནི་མ་ས་བཅད་གསུམ་པ་གལ་ཆེ་བ་འགའ་ཞིག་བྱེ་བྲག་ཏུ་བཤད་པ་ཟེར་ཞིག་འོ་ད་དེ་རེད་དེ་རེད། ད་གལ་ཆེ་བ་འགའ་ཞིག་བྱེ་བྲག་ཏུ་བཤད་པ་ཟེར་དེའི་ནང་ལོགས་ལ། སྤྱིར་བཏང་དེ་ས་བཅད་བཞག་པ་འདི་ཙམ་པ་ལ་དེ་ནང་ལོགས་ལ་ད་གལ་ཆེ་བ་ཟེར་ཞིག་ད་ཅིག་བྲིས་ཡོད་རེད་བ། ད་གལ་ཆེ་བ་བྲིས་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་དུས་ཙམ་པ་ལ། ད་ད་ལྟ་དེ་ནི་མ་ང་ཚོ་འབད་བརྩོན་ག་རེ་བྱས་དང་བྱས་དེ་ཆ་ཚང་ཁོ་རང་ཨ་ནི་ག་རེ་ཟེར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་ཆེད་དུ་ལ་ཡིན་ཙང་། ཨ་ནི་ཐར་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ཨ་ནི་རྒྱུ་གང་ཟག་གི་བདག་འཛིན་སྤང་དགོས་ཀྱི་ཡོད་པ། འོ་ད་དེ་སྤང་དགོས་ཀྱི་ཡོད་ན་གང་ཟག་གི་བདག་འཛིན་ག་འདྲ་ཡིན་དགོས་ཀྱི་ཡོད་པ་དེ་ཚོ་ཚང་མ་མཁྱེན་དགོས་ཡོད་ཙང་། ཨ་ནི་ད་དེ་ཚོ་ཨ་ནི་གལ་ཆེ་བ་ནང་ལོགས་ལ་མ་བརྩིས་བཞག་པའི་ཁུལ་རག་ཅན་ཡིན་རེད་བ། ད་དེ་བཤད་འོང་དུས་ཙམ་པ་ལ་དེ་ནང་ལོགས་ལ་ཡང་ཨ་ནི་འཁོར་བའི་རྒྱུ། གང་ཟག་གི་བདག་འཛིན་ཇི་ལྟར་སྐྱེ་བའི་ཚུལ། དེ་སྤོང་བྱེད་ཀྱི་གཉེན་པོ་ཇི་ལྟར་སྐྱེ་ཚུལ་ཟེར་ཞིག་ཨ་ནི་ཞར་ལ་ནི་རྣམ་བཅས་བདེན་བཞིའི་ཁྱད་པར་བཤད་པ་ཟེར་ཞིག་འོ་ད་དེ་འདྲའི་ཅིག་ཨ་ནི་གསུམ་ཐམ་པ་བཤད་ཡོད་རེད་བ། ད་རྣམ་བཅས་བདེན་བཞིའི་ཁྱད་པར་བཤད་པ་ཟེར་དེ་ནི་མ་ཞར་བྱུང་བྱུང་བཞག་པ་འོ་ད་དེ་འདྲའི་ཅིག་རེད་དེ་ཡོད་རེད། ཡང་དེ་འདྲའི་གསུམ་ཡོད་པའི་ནང་ནས་དང་པོ། འཁོར་བའི་རྒྱུ་གང་ཟག་གི་བདག་འཛིན་ཇི་ལྟར་སྐྱེ་བའི་ཚུལ་ཟེར་དེ། དེ་རེད་དེ་རེད། ད་འཁོར་བའི་རྒྱུ་གང་ཟག་གི་བདག་འཛིན་ག་འདྲས་སེ་སྐྱེ་གི་ཡོད་ཟེར་ཞིག་ད་དེ་ནི་མ་དེ་གི་ཐད་ཀར་ལ་དེ་མང་པོ་ཞིག་བྲིས་བཞག་ཡོད། ད་དེ་ནི་མ། སྤྱིར་བཏང་མངོན་པའི་གཞུང་ལ་ཨ་ནི་ཐར་པ་ཡོད་པར་ལྟ་བ་དང་མེད་པར་ལྟ་བ་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་ན་ཡང་ད་སྔ་འགྱུར་རྙིང་མའི་ཕྱོགས་ནས་ཨ་ནི་མངོན་པའི་དེ་ལ་ཡང་ཨ་ནི་ག་རེ་ཟེར་ཐར་པ་ཨ་ནི་ཡོད་པར་འདོད་ཀྱི་ཡོད་པ། འོ་ད་དེ་ཚོ་ཅིག་བསམ་བློ་བཏང་བ་དང་། ད་དེ་ཡོད་པ་ཡང་ཨ་ནི་ད་ལྟ་དེ་ནི་མ་ཨ་ནི་ལུང་མང་པོ་ཅིག་དྲངས་ཡོད། ད་ཁྱེད་རྣམ་པ་དེ་ནང་ལ་གཟིགས་ན་ཡང་དེ་ཡང་གསལ་པོ་རེད། འོ་ད་དེ་རེད། དེ་ནས་སྤྱིར་བཏང་ཨ་ནི་ཉན་ཐོས་དེ་ཚོ་ཨ་ནི་ཐར་པ་ཐོབ་ཐུབ་ཡོད་པ་དེ་ཨ་ནི་ནམ་རྒྱུན་ནས་ང་རང་དབུ་མ་འཇུག་པ་དེ་ཚོ་ནང་ལ་དྲངས་བསྡད་པ་དེ་ཚོ་རེད་དེ་ཡིན་རེད་བ། དཔེར་ན་དཔལ་ལྡན་ཟླ་བ་གྲགས་པས་བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ཞིག་ད་དེ་ཡི་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་འགྲོ་བ་རྣམ་པར་གྲོལ་བར་བྱ་བའི་ཆེད་དུ་ལ་ཆོས་དང་གང་ཟག་གི་སྒོ་ནས་རྣམ་པ་གཉིས་བསྟན་པ་ག་རེ་བསྟན་བཞག་པ་ཞིག་ཡིན་ཟེར་ཞིག་དེ་གསུངས་དེ་རེད་བ། ཡ་ད་དེ་ཡི་རང་འགྲེལ་ནང་ལོགས་ལ་ག་རེ་གསུངས་འདུག་ལབ་དུས་ཙམ་པ་ལ། དེ་ལ་གང་ཟག་གི་བདག་མེད་པ་ནི་རང་སངས་རྒྱས་རྣམས་དང་ཉན་ཐོས་རྣམས་རྣམ་པར་གྲོལ་བར་བྱ་བའི་ཕྱིར་བསྟན་ལ། བྱང་ཆུབ་སེམས་དཔའ་རྣམས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པས་རྣམ་པར་གྲོལ་བར་བྱ་བའི་ཕྱིར་གཉིས་ཀ་བསྟན་ཏོ་ཟེར་ཞིག་འོ་ད་དེ་གསུངས་རེད་བ། ད་ལབ་དུས་ཙམ་པ་ལ་ཉན་ཐོས་དང་ཨ་ནི་རང་སངས་རྒྱས་རྣམ་པར་གྲོལ་བར་བྱ་བའི་ཆེད་དུ་ལ་གང་ཟག་གི་བདག་མེད་བསྟན་པ་རེད་ཟེར་ཞིག་ད་འདི་གི་ལུང་གིས་གཙང་མ་སྒྲུབ་ཐུབ་པ་དེ་རེད་དེ་གི་འདུག་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་གཉིས་ཀ་བསྟན་པ་ཡིན་ཟེར་ཞིག་འོ་ད་དེ་རེད་དེ་རེད། ད་གང་ལྟར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན་གཉིས་ཀར་དགོས་ཀྱི་ཡོད་པ་དང་། ཐར་པ་ཨ་ནི་ཉན་ཐོས་ག་རེ་དགྲ་བཅོམ་པའི་གོ་འཕང་ཙམ་ཡིན་སོང་བ་ཡིན་ན་ནི། ད་ག་རེ་གང་ཟག་གི་བདག་མེད་ཙམ་རྟོགས་པ། འོ་ད་དེ་གས་ཨ་ནི་ཐོབ་ཐུབ་ཡོད་པ། འོ་ད་དེ་འདྲ་ཅིག་རེད་དེ་གི་འདུག་འོ་ད་དེ་རེད། ད་དེ་སྤྱིར་བཏང་ད་གང་ཟག་གི་བདག་འཛིན། འོ་ན་གང་ཟག་བདག་འཛིན་ག་འདྲས་སེ་སྐྱེ་གི་རེད་ཟེར་ལབ་དུས་ཙམ་པ་ལ། ད་གང་ཟག་གི་བདག་འཛིན་སྐྱེ་སྟངས་དེ་ནམ་རྒྱུན་ནི་ཁོ་ར་གོ་རིན་ཆེན་ཕྲེང་བའི་ལུང་ཅིག་ཡོད་པ། ང་ཚོ་ཁ་ར་གོ་ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་དེ་ལས་སྐྱེས་ནས་སྐྱེ་བ་ཡིན་ཟེར་ཞིག་འོ་ད་དེ་རེད། དེ་རེད། དེ་ཡིན་དུས་ཙམ་པ་ལ་ད་ཇི་སྲིད་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ཨ་ནི་རིལ་བུ་གཅིག་ཏུ་འཛིན་པའི་འཛིན་པ་ཡོད་པ་ཟེར་ཞིག་ཡང་ན་ནི་ཁ་ར་གོ་ད་གང་ལྟར་དེ་བྱས་ན་རགས་པར་འཛིན་པའི་ཨ་ནི་འཛིན་པོ་ཡིན་པ། ཁ་ར་གོ་འཛིན་པ་ཡོད་པ། འོ་ད་དེ་སྲིད་དུས་ལ་ཨ་ནི་བདག་འཛིན་སྐྱེ་ཐུབ་ཀྱི་མ་རེད་ཟེར་ཞིག་ད་དེ་ནམ་རྒྱུན་ཞུ་བསྡད་པ་དེ་རེད། དེ་ར་གང་ལྟར་དོན་དག་རྡོག་རྡོག་ལ་ཨ་ནི་ཕུང་པོ་ཨ་ནི་རགས་པ་ཟེར་ན་རེད། རིལ་བུ་ཟེར་ན་རེད། འོ་ད་དེ་འདྲ་གཅིག་ལ་ཨ་ནི་འཛིན་ཡོང་དུས་ཙམ་པ་ལ་ད་དེ་ལ་དམིགས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བློ་རྟོག་པ་དེ་གིས་ད་གང་ལྟར་བདག་དང་བདག་གིར་ག་རེ་གོ་བདག་ཏུ་སྒྲོ་བཏགས། འོ་ད་དེ་ལ་དམིགས་ནས་ཨ་ནི་བདག་དང་བདག་གིར་འཛིན་པ། འོ་ད་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་དོན་དག་ལ་ཕུང་པོ་རགས་པ་དེ་གདགས་གཞི་བྱས་པ་ལ་བརྟེན་ནས་ཨ་ནི་དེ་ལ་ཨ་ནི་བདག་ཏུ་སྒྲོ་བཏགས་ནས། ད་དེ་འདྲ་བྱས་ན་ཨ་ནི་བདག་དང་བདག་གིར་འཛིན་འགྲོ་དགོས་ཀྱི་རེད་ཟེར་ཞིག་འོ་ད་བདག་འཛིན་སྐྱེ་སྟངས་ལ་བསམ་བློ་བཏང་བ་ཡིན་ན་ནི་འོ་ད་དེ་ཚོ་ཅིག་རེད་བསྡད་ཀྱི་རེད། ད་དེ་ཡང་ཨ་ནི་ནམ་རྒྱུན་ཨ་ནི་ཇི་སྲིད་ཕུང་པོ་འཛིན་ཡོད་པ་ཟེར་དེ་ལ་ཨ་ནི་ཡང་ཁོ་རང་ཆོས་ལུགས་སོ་སོ་སོ་གི་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ཡང་དེ་རེད། དེ་ཡིན་ན་ཡང་ད་ག་རེ་གོ་ད་ཀུན་མཁྱེན་མི་ཕམ་ཆེན་ག་རེ་གོ་རིན་པོ་ཆེ་ཁོང་རྣམ་པས་ཨ་ནི་འགྲེལ་བཤད་རྒྱག་སྟངས་བསམ་བློ་བཏང་བ་ཡིན་ན་ནི་ཁོང་གིས་ངེས་ཤེས་སྒྲོན་མེའི་ནང་ལོགས་ལ། རྟག་བདག་སྤངས་ཀྱང་ལྷན་སྐྱེས་ཀྱི། ངར་འཛིན་ཕུང་པོར་བརྟེན་ནས་འཇུག་དེ་ཕྱིར་ཕུང་པོ་འཛིན་ཡོད་པ། དེ་སྲིད་ངར་འཛིན་ཡོད་གསུངས་དོན། ཟེར་བ། ད་དེ་ཡི་ལུང་གི་འགྲེལ་བཤད་དེ་དེ་འདྲའི་བསྐྱངས་གནང་བ་རེད། ད་ལ་འཛོམས་པ་ལ་གདགས་གཞི་ཕུང་པོ་ཡོད་གྱུར་ཅིང་། དེར་འཛིན་སེམས་པ་ཡོད་ཇི་སྲིད། བདག་ཏུ་ལྟ་བའི་རྒྱུ་ཚང་བས། འབྲས་བུ་བདག་འཛིན་མི་ལྡོག་གསུངས་ཟེར་ཞིག་ད་འདི་གི་སྒྲུབ་པས་ག་རེ་སྒྲུབ་དགོས་རེད་ལབ་འཛོམས་པ་ལ། གདགས་གཞི་ཕུང་པོ་ཡོད་ཚར་བའི་རྗེས་སུ་ཨ་ནི་དེར་འཛིན་པའི་སྲེད་པ་ཡོང་དགོས་རེད་རོ། དེ་ཡོང་ཚར་བའི་རྗེས་སུ་ཨ་ནི་ག་རེ་གོ་བདག་ཏུ་ལྟ་བའི་རྒྱུ་ཚང་ཚར་བའི་དུས་ཙམ་པ་ལ་འབྲས་བུ་བདག་འཛིན་ལྡོག་ཐུབ་ཀྱི་མ་རེད་ཟེར་ཞིག་འོ་ད་འདི་བསམ་བློ་བཏང་རེད་བ། ཡ་ད་འདིའི་ཐོག་ནས་ནི་ག་རེ་ཟེར་དགོས་གང་ཟག་གི་བདག་འཛིན་སྐྱེ་སྟངས་ག་འདྲ་རེད་ཟེར་ཞིག་འོ་ད་དེ་འདྲ་ཅིག་ཡིན། ཡ་དེ་རེད། ད་འདི་ནི་མ། དེ་སྤོང་བྱེད་གཉེན་པོ་བདག་མེད་རྟོགས་པའི་ཤེས་རབ། འོ་ད་དེ་ག་འདྲས་སེ་སྐྱེ་དགོས་ཀྱི་ཡོད་རེད་ཟེར་ཞེས་ད་དེ་ཅིག་རེད། ད་བདག་མེད་རྟོགས་པའི་ཤེས་རབ་ག་འདྲས་སེ་སྐྱེ་དགོས་ཀྱི་ཡོད་རེད་ཟེར་དེ་ན་དེ་ཡང་ད་བདག་མེད་རྟོགས་པའི་ཤེས་རབ་དེ་ད་མངོན་པའི་གཞུང་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཐུབ་ཀྱི་རེད་ཟེར་ཞེས་ད་གཙོ་བོ་དེ་བསམ་བློ་བཏང་དགོས་ཀྱི་རེད་བ། དེ་བསམ་བློ་བཏང་དུས་ཙམ་པ་ལ་ཡིན་རྒྱུ། མི་ཕམ་རིན་པོ་ཆེ་ག་རེ་གསུངས་འདུག་ལབ་ཙམ་པ་ལ། དེས་ན་ཇི་སྲིད་རང་རྒྱུད་ཀྱི་ཕུང་པོའི་རྒྱུན་དང་ཚོགས་པ་ལ་བློ་ཡིས་མ་ཆགས་པ་ཙམ་ལ་ང་ཞེས་བདག་ཞེས་འཛིན་པས་ན། ཕུང་པོ་དེ་དག་དུ་མར་སེལ་ཞིང་བློ་ཡིས་བཤིག་པར་མ་གྱུར་པ་ཞིག་ན། གང་ཟག་གི་བདག་མེད་ཀྱི་རྟོགས་ཐབས་མེད་དེ། བདག་ཏུ་ལྟ་བའི་ཕུང་པོ་ལ་དམིགས་པ་ན་ཟེར་ཞིག་ད་དེའི་སོང་ནས་ནི་མ་རིན་ཆེན་ཕྲེང་བའི་ལུང་འདི་དྲངས་གནང་འདུག་རོ། ད་འདི་བསམ་བློ་བཏང་དུས་ཙམ་པ་ལ། ཇི་སྲིད་རང་རྒྱུད་ཀྱི་ཕུང་པོའི་རྒྱུན་དང་ཚོགས་པ་ལ་བློ་ཡིས་མ་ཆགས་པ། དེ་ལབ་དུས་ཙམ་པ་ལ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོའི་རྒྱུན་དང་ཚོགས་པ་དེའི་ཕར་ལ། ཨ་ནི་ཕུང་པོ་ཨ་ནི་རགས་པ་ཟེར་ན་རེད། རིལ་བུ་ཟེར་ན་རེད། འོ་ད་དེ་འདྲ་གཅིག་ལ་ཨ་ནི་འཛིན་ཡོང་དུས་ཙམ་པ་ལ་ད་དེ་ལ་དམིགས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བློ་རྟོག་པ་དེ་གིས་ད་གང་ལྟར་བདག་དང་བདག་གིར་ག་རེ་གོ་བདག་ཏུ་སྒྲོ་བཏགས། འོ་ད་དེ་ལ་དམིགས་ནས་ཨ་ནི་བདག་དང་བདག་གིར་འཛིན་པ། འོ་ད་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་དོན་དག་ལ་ཕུང་པོ་རགས་པ་དེ་གདགས་གཞི་བྱས་པ་ལ་བརྟེན་ནས་ཨ་ནི་དེ་ལ་ཨ་ནི་བདག་ཏུ་སྒྲོ་བཏགས་ནས་ད་དེ་འདྲའི་བྱས་ནས་ཨ་ནི་བདག་དང་བདག་གིར་འཛིན་འགྲོ་དགོས་ཀྱི་རེད་ཟེར་ཞིག་འོ་ད་བདག་འཛིན་སྐྱེ་སྟངས་ལ་བསམ་བློ་བཏང་བ་ཡིན་ན་ནི་འོ་ད་དེ་ཚོ་ཅིག་རེད་བསྡད་ཀྱི་རེད། ད་དེ་ཡང་ཨ་ནི་ནམ་རྒྱུན་ཨ་ནི་ཇི་སྲིད་ཕུང་པོ་འཛིན་ཡོད་པ་ཟེར་དེ་ལ་ཨ་ནི་ཡང་ཁོ་རང་ཆོས་ལུགས་སོ་སོ་སོ་གི་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ཡང་དེ་རེད། དེ་ཡིན་ན་ཡང་ད་ག་རེ་གོ་ད་ཀུན་མཁྱེན་མི་ཕམ་ཆེན་ག་རེ་གོ་རིན་པོ་ཆེ་ཁོང་རྣམ་པས་ཨ་ནི་འགྲེལ་བཤད་རྒྱག་སྟངས་བསམ་བློ་བཏང་བ་ཡིན་ན་ནི་ཁོང་གིས་ངེས་ཤེས་སྒྲོན་མེའི་ནང་ལོགས་ལ། རྟག་བདག་སྤངས་ཀྱང་ལྷན་སྐྱེས་ཀྱི། ངར་འཛིན་ཕུང་པོར་བརྟེན་ནས་འཇུག་དེ་ཕྱིར་ཕུང་པོ་འཛིན་ཡོད་པ། དེ་སྲིད་ངར་འཛིན་ཡོད་གསུངས་དོན། ཟེར་བ། ད་དེ་ཡི་ལུང་གི་འགྲེལ་བཤད་དེ་དེ་འདྲའི་བསྐྱངས་གནང་བ་རེད། ད་ལ་འཛོམས་པ་ལ་གདགས་གཞི་ཕུང་པོ་ཡོད་གྱུར་ཅིང་། དེར་འཛིན་སེམས་པ་ཡོད་ཇི་སྲིད། བདག་ཏུ་ལྟ་བའི་རྒྱུ་ཚང་བས། འབྲས་བུ་བདག་འཛིན་མི་ལྡོག་གསུངས་ཟེར་ཞིག་ད་འདི་གི་སྒྲུབ་པས་ག་རེ་སྒྲུབ་དགོས་རེད་ལབ་འཛོམས་པ་ལ་གདགས་གཞི་ཕུང་པོ་ཡོད་ཚར་བའི་རྗེས་སུ་ཨ་ནི་དེར་འཛིན་པའི་སྲེད་པ་ཡོང་དགོས་རེད་རོ། དེ་ཡོང་ཚར་བའི་རྗེས་སུ་ཨ་ནི་ག་རེ་གོ་བདག་ཏུ་ལྟ་བའི་རྒྱུ་ཚང་ཚར་ཡོང་དུས་ཙམ་པ་ལ་འབྲས་བུ་བདག་འཛིན་ལྡོག་ཐུབ་ཀྱི་མ་རེད་ཟེར་ཞིག་འོ་ད་འདི་བསམ་བློ་བཏང་རེད་བ། ཡ་ད་འདིའི་ཐོག་ནས་ནི་ག་རེ་ཟེར་དགོས་གང་ཟག་གི་བདག་འཛིན་སྐྱེ་སྟངས་ག་འདྲ་རེད་ཟེར་ཞིག་འོ་ད་དེ་འདྲའི་ཅིག་ཡིན། ཡ་དེ་རེད། ད་འདི་ནི་མ། དེ་སྤོང་བྱེད་གཉེན་པོ་བདག་མེད་རྟོགས་པའི་ཤེས་རབ། འོ་ད་དེ་ག་འདྲས་སེ་སྐྱེ་དགོས་ཀྱི་ཡོད་རེད་ཟེར་ཞེས་ད་དེ་ཅིག་རེད། ད་བདག་མེད་རྟོགས་པའི་ཤེས་རབ་ག་འདྲས་སེ་སྐྱེ་དགོས་ཀྱི་ཡོད་རེད་ཟེར་དེ་ན་དེ་ཡང་ད། ད་བདག་མེད་རྟོགས་པའི་ཤེས་རབ་དེ་ད་མངོན་པའི་གཞུང་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཐུབ་ཀྱི་རེད་ཟེར་ཞིག་ད་གཙོ་བོ་དེ་བསམ་བློ་བཏང་དགོས་རེད་བ། དེ་བསམ་བློ་བཏང་དུས་ཙམ་པ་ལ་ཡིན་རྒྱུ། མི་ཕམ་རིན་པོ་ཆེ་ག་རེ་གསུངས་འདུག་ལབ་ཙམ་པ་ལ། དེས་ན་ཇི་སྲིད་རང་རྒྱུད་ཀྱི་ཕུང་པོའི་རྒྱུན་དང་ཚོགས་པ་ལ་བློ་ཡིས་མ་ཆགས་པ་ཙམ་ལ་ང་ཞེས་བདག་ཞེས་འཛིན་པས་ན། ཕུང་པོ་དེ་དག་དུ་མར་སེལ་ཞིང་བློ་ཡིས་བཤིག་པར་མ་གྱུར་པ་ཞིག་ན། གང་ཟག་གི་བདག་མེད་ཀྱི་རྟོགས་ཐབས་མེད་དེ། བདག་ཏུ་ལྟ་བའི་ཕུང་པོ་ལ་དམིགས་པ་ན་ཟེར་ཞིག་ད་དེའི་སོང་ནས་ནི་མ་རིན་ཆེན་ཕྲེང་བའི་ལུང་འདི་དྲངས་གནང་འདུག་འགྲོ། ད་དེ་བསམ་བློ་བཏང་བ་དུས་ཙམ་པ་ལ། ཇི་སྲིད་རང་རྒྱུད་ཀྱི་ཕུང་པོའི་རྒྱུན་དང་ཚོགས་པ་ལ་བློ་ཡིས་མ་ཆགས་པ། དེ་ལ་དེ་ཙམ་པ་ལ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོའི་རྒྱུན་དང་ཚོགས་པ་དེ་ཕར་བློ་ཡིས་ཆིངས་ནས་ད་མར་ག་རེ་ཕྲ་བ་ཆ་མེད་བར་དུ་འཐོར་འོང་དུས་ཙམ་པ་ལ་ཨ་ནི་ག་རེ་རིལ་བུ་གཅིག་ཏུ་འཛིན་པའི་འཛིན་པ་དེ་ག་རང་འཐོར་ཐུབ་ཀྱི་རེད་བ། ཨ་ནི་རགས་པ་འཛིན་པའི་འཛིན་པ་དེ་ག་རང་འཐོར་ཐུབ་ཀྱི་རེད་རེད་བ། ཕུང་པོའི་རྒྱུན་ལ་ཨ་ནི་ག་རེ་ད། འཛིན་པའི་འཛིན་པ་ཟེར་དགོས་རེད། ད་གང་ལྟར་འོ་ད་དེ་ཚོ་གི་འཛིན་པ་དེ་དེ་ག་རང་གིས་ཞིག་ཐུབ་ཡོད་ཙང་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཕུང་པོ་རིལ་པོ་དེ་ལ་ཨ་ནི་བདག་ཏུ་སྒྲོ་བཏགས་རོ། དེ་བདག་ཏུ་སྒྲོ་བཏགས་པའི་ཨ་ནི་བཏགས་ས་ཀྱི་གཞི་ཁོ་རང་རང་བཞིན་མེད་པར་རྟོགས་འོང་དུས་ཙམ་པ་ལ་ཨ་ནི་དེའི་སྟོབས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་རེད་ཟེར་ཞེས། འོ་ད་དེ་གཙོ་བོ་དེ་དེ་རེད། དེ་རེད། དེ་ཨ་ནི་ཁུངས་དྲངས་འོང་དུས་ཙམ་པ་ལ་ཨ་ནི་རིན་ཆེན་ཕྲེང་བ་ནང་ལ་གསུངས་བསྡད་པ་དེ་རེད། དེ་རེད་བ། དེ་ཨ་ནི་མི་ཕམ་རིན་པོ་ཆེ་གིས་དེ་ཡང་ཉན་ཐོས་ཀྱི་དབང་དུ་བྱས་ན། བྱས་ནས་ཕུང་པོ་ནི་དུ་མར་འདུས་པའི་རང་བཞིན་ཉིད་ཀྱི་ཕྱིར། དོན་དམ་པར་དོན་དུ་མི་སོགས་ཀྱི་རིགས་པ་གསུངས་ཏེ་ཟེར་ཞེས། འོ་ད་དེ་མ་གསུངས་ཏེ་གི་དོན། ད་ལ་དེ་ཙམ་པ་ལ། ཉན་ཐོས་ཀྱི་དབང་དུ་བྱས་ནས་ནི་ག་རེ་གོ་ཕུང་པོ་དུ་མར་འདུས་པའི་རང་བཞིན་ཉིད་ཀྱི་ཕྱིར་ཟེར། དོན་དམ་པར་དོན་དུ་མི་སོགས་ཀྱི་རིགས་པ་གསུངས་ཏེ་ལ་དེ་ཙམ་པ་ལ་ཡིན་རྒྱུ། ཕ་ཡི་ག་རེ་གོ་མངོན་པར་མཛོད་ཁོ་རང་ནང་ལ་གང་བློ་ཅན་དུ་བློ་ཡིས་ཤེས་ས་ལ་དེ་བློ་མི་འཇུག་པ་ཟེར་ཏེ། འོ་ད་དེ་གསུངས་ཏེ་ཡོད་པ་དེ་གསུངས་པ་དེ་ཨ་ནི་ག་རེ་ལ་བརྟེན་ནས་བྱུང་གི་རེད་ལབ་ཙམ་པ་ལ་ཨ་ནི་ཕུང་པོ་ཨ་ནི་དུ་མར་འདུས་པའི་རང་བཞིན་དེ་མ་ཨ་ནི་ག་རེ་ག་སེ་གི་སེ་གི་མ་ཕྲ་བ་ཆ་མེད་ལ་བློ་འོང་དུས་ཙམ་པ་ལ་ད་ལ་དོན་དམ་ཨ་ནི་དོན་དམ་འདྲ་བྱས་ནས་འགྲོ་གི་ཡོད་པ། འོ་ད་དེ་བསམ་བློ་བཏང་གི་འདུག་ཡ། དེ་ལ་དེ་ཙམ་པ་ལ་ད་ཉན་ཐོས་དེ་ཚོ་གིས་ཨ་ནི་ཕུང་པོ་ཨ་ནི་མ་ཕྲ་བ་ཆ་མེད་བར་དུ་ཨ་ནི་འགྲོ་ཐུབ་ཀྱི་ཡོད་པ་དེ་ཨ་ནི་ནམ་རྒྱུན་ག་རེ་གོ་ཉན་ཐོས་ལ་བརྟེན་པའི་མདོ་ཟེར་ད་དེ་ཚོ་ནང་ལ་དྲངས་བསྡད་པ་དེ་རེད། དེ་ར་ཡ་གཟུགས་ནི་དབུ་བ་རྡོ་བ་འདྲ། ཆུ་ག་རེ་གོ་ཚོར་བ་ཆུ་ཡི་ཆུ་བུར་བཞིན། འདུ་ཤེས་ཨ་ནི་སྨིག་རྒྱུ་ལྟ་བུ་ཡ་ནི་ག་རེ་གོ་འདུ་བྱེད་རྣམས་ནི་ཆུ་ཤིང་བཞིན། རྣམ་ཤེས་ཨ་ནི་ག་རེ་གོ་སྒྱུ་མ་ལྟར་ཟེར་བྱས། འོ་ད་དེ་གསུངས་བསྡད་ཀྱི་སྦྱོར་བ། འོ་འདི་རེད། ད་དེ་གསུངས་དང་ཙམ་པ་ལ་ད་དེ་ཡིན་ཡང་ཨ་ནི་ཕུང་པོ་ཨ་ནི་རགས་པ་དང་ཨ་ནི་ཕུང་པོ་རིལ་བུ་འོ་ད་དེ་ཚོ་དེ་རང་བཞིན་མེད་པ་རྟོགས་ཐུབ་ཡོད་པ་དེ་ཨ་ནི་མདོ་དེ་ཚོ་ལ་བརྟེན་ནས་ཧ་གོ་ཐུབ་ཀྱི་འདུག་ཟེར་གྱི། འོ་ད་དེ་རེད། དེ་གི་རེད། ད་གང་ལྟར་དོན་དག་རྡོག་རྡོག་ལ་ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་ཚོ་ཡང་བདག་མེད་རྟོགས་དགོས་ཀྱི་ཡོད་རེད། རོ་དགྲ་བཅོམ་པ་ཐོབ་ཐུབ་ཀྱི་ཡོད་རེད་ཟེར་གྱི། འོ་དེ་རེད། ད་དགྲ་བཅོམ་པའི་འབྲས་བུ་མངོན་དུ་མཛད་པར་བྱ་བ་ལ་ཡིན་གཅིག་མིན་གཅིག་གང་ཟག་གི་བདག་མེད་རྟོགས་དགོས་ཀྱི་ཡོད་ན་དེ་མིན་ན་མི་འབྱུང་རྒྱུ་ག་རེ་ལབ་ཙམ་པ་ལ་ཨ་ནི་ཕུང་པོ་རགས་པ་རང་བཞིན་མེད་པར་རྟོགས་པ་འོ་ད་དེ་ཆགས་ཀྱི་ཡོད་རེད་ཟེར། འོ་དེ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཛོད་ལས་ཨ་ནི་གང་ལ་བཅོམ་ལྡན་བློ་ཡིས་ཤེས། ས་ལ་དེ་བློ་མི་འཇུག་པ། བུམ་ཆུ་ཟད་དེ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་བཞིན་ནོ་ཟེར། འོ་ད་དེ་གསུངས་ནས་ཨ་ནི་བཅོམ་གཞིག་གི་རིགས་པས་ཨ་ནི་ག་རེ་གོ་ཕུང་པོ་རགས་པ་ཆ་ཚང་ཁོ་རང་མ་ཨ་ནི་རང་བཞིན་མེད་པར་བྱས་ནས་ག་ད་ཕྲ་བ་ཆ་མེད་བར་དུ་ཐུག་ཡོད་པ། འོ་ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཨ་ནི་ག་རེ་ཟེར་དགོས་རེད། ཕུང་པོ་རགས་པ། ལགས་སོ་ལགས། ད་དུས་ཚོད་དེ། ད་སྐར་མ་2་སྐུ་མཁྱེན་སྐུ་མཁྱེན་སྐར་མ་2། ད་དེ་ཅི་རེད། དེ་ནི་ད་དེ་ནི་མ་ད་དེ་མ་ཞུ་ག་དེ་ལྷག་སོང་ད། དེ་ནི་མ་ཞར་བྱུང་ག་རེ་གོ་རྣམ་ཤེས་དང་ཡེ་ཤེས་ཁྱད་པར་བཤད་པ་ཟེར་ཏེ་ད་དེ་རེད། ད་སྐར་མ་1་ལེན་གི། ད་རྣམ་ཤེས་དང་ཡེ་ཤེས་ཁྱད་པར་བཤད་འོང་དུས་ཙམ་པ་ལ་ནམ་རྒྱུན་ནི་ད་ཁ་ཤས་ཀྱིས་ད་རྣམ་ཤེས་དང་ཡེ་ཤེས་ལ་ད་ཕལ་ཆེར་ཁྱད་པར་མེད་ཚུལ། ད་ཡེ་ཤེས་ཟེར་འོང་དུས་ཙམ་པ་ལ་རྣམ་ཤེས་ནང་ནས་ད་གང་ལྟར་ཤེས་པ་ལེགས་པའི་ཆ་ཡག་གི་ཆ་དེ་དེ་ལ་བསམ་བློ་བཏང་དགོས་ཀྱི་རེད་ཟེར། དེ་གསུངས་བསྡད་ཀྱི་འདུག་ར། ད་ཡིན་ན་ཡང་ད་རྣམ་ཤེས་དང་ཡེ་ཤེས་ཁྱད་པར་ད་དེ་ཙམ་གྱི་མ་ཡིན་པ། རྣམ་ཤེས་ཟེར་འོང་དུས་ཙམ་པ་ལ་ད་ཡིན་རྒྱུ་ཨ་ནི་གཟུང་འཛིན་གཉིས་ཀྱི་ཨ་ནི་ག་རེ་གོ་མཐའ་ལས་མ་འདས་པ་དེ་འདྲ་ཅིག་ལ་རྣམ་ཤེས་ཟེར་དགོས་ཀྱི་ཡོད་རེད་ཟེར། གཟུང་འཛིན་གཉིས་ཀྱི་མཐའ་ལས་འདས་ཚར་བའི་ཨ་ནི་ག་རེ་གོ་ཤེས་པ་གང་ཡིན་པ་དེ་ལ་ཡེ་ཤེས་ཟེར་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་ཅིག་བསམ་བློ་བཏང་རྒྱུ་རེད་བ། དེ་རེད། ད་དེ་ཡིན་དུས་ཙམ་པ་ལ་རྣམ་ཤེས་དང་ཡེ་ཤེས་ལ་ཁྱད་པར་ཤིན་ཏུ་ཆེན་པོ་ཡིན་ཟེར་ཞིང་དེ་ཐ་སྙད་ཀྱི་དབང་དུ་བསམ་བློ་བཏང་ན་དེ་རེད། དེ་རེད། རོ། ད་ཐ་སྙད་གནས་ཚུལ་གྱི་དབང་དུ་བསམ་བློ་བཏང་དུས་ཙམ་པ་ལ་ཡང་ཁོ་དེ། ལགས་སོ། དེ་ནས་སློབ་དཔོན་ངག་དབང་ཚེ་རིང་མཆོག་གིས་དེ་ནས་དཔྱད་རྩོམ་སྒྲོག་སྦྱོང་གནང་ཡ་དང་དཔེ་མི་སྲིད་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། ད་དགེ་འདུན་པ་མང་ནས་དེ་ནས་ཨོ་དྲི་བ་གནང་རོགས་གནང་། ད་རེས་གོང་ལ་ཞུས་པ་ནང་བཞིན་བྱས་ནས་དྲི་བ་རེ་རེ་ཁ་གསལ་པོ་བྱས་ནས་དོན་དག་རྡོག་རྡོག་བྱས་ནས་དྲི་བ་གནང་རོགས་གནང་། དེ་ནས་དགེ་འདུན་པ་མང་ནས་གང་མང་མང་ཆ་ཤས་ལེན་རོགས་གནང་། ཨོ་དེ་འདྲ་ཞུ་ཡ་ཡིན། ལགས་སོ། དྲི་བ་ཅིག་ཞུ་ཆོག་པ་ཞུ་ལ། ད་ལྟ་འདི་གཙོ་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་འདི་དོན་གྱི་ངོ་བོ་རང་སྟོབས་ཀྱིས་ཟིན་པ་དང་གཞན་སྟོབས་ཀྱིས་ཟིན་པ་ཟེར་ནས་གཉིས་ཀྱི་ཆ་ནས་བཞག་གི་འདུག་ལ། ལགས་སོ། ད་འདིའི་གནས་སྐབས་སུ་དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་ཟེར་གཉིས་པོ་འདི་ཨ་ནི་ཆོས་རྫས་གཅིག་ལ་བཞག་གི་རེད་པས། ཨ་ནི་དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་ཟེར་མཁན་འདི་རྫས་སོ་སོ་བ་ཅིག་ལ་བཞག་གི་རེད་ཟེར་བ། གལ་སྲིད་རྫས་སོ་སོ་བ་ཅིག་ལ་བཞག་པའི་དབང་དུ་བཏང་བཞག་པ་ཡིན་ན། བློ་རྟོག་པ་གཅིག་གིས་ཨ་ནི་རྫས་སོ་སོ་བ་གཉིས་ལ་འཛིན་པའི་གི་འཛིན་སྟངས་ཐ་དད་པ་གཉིས་ཡོད་སོང་བ་ཡིན་ན་བློ་རྟོག་པ་གཅིག་ལ་འཛིན་སྟངས་གཉིས་ཡོད་པ་ཆགས་འགྲོ་གི་འདུག་གལ་སྲིད་དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་གཉིས་པོ་དེ་རྫས་གཅིག་ཡིན་ག་བྱས་ན་ཨ་ནི་དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་ཟེར་ཡ་གི་ཁྱད་པར་དེ་ཕྱེ་མ་ཕྱེ་ཅིག་མི་འདུག་འདི་གཅིག་བྱས་རོགས། ཨ་ནི་ད་ལྟ་དེ་གར་སོང་། བྱེ་བྲག་སྨྲ་བའི་གི་ལུགས་ལ་ཐར་པ་ཡོད་གསུངས་ཡོང་དུས་ཙམ་པ་ལ། བྱེ་བྲག་སྨྲ་བའི་གི་ལུགས་ལ་ཆོས་བདེན་པར་གྲུབ་པ་ཁས་བླངས་གསུངས་པ་རེད་བ་ལ། ཆོས་བདེན་པར་གྲུབ་པ་ཁས་བླངས་པ་ཡིན་ན་སློབ་དཔོན་ཀླུ་སྒྲུབ་ལམ་གྱི་ཞབས་ལས་བརྒལ་འགྲོ་གི་འདུག་ཨ་ནི་སློབ་དཔོན་ཀླུ་སྒྲུབ་གཞུང་ཞབས་ཀྱི་གར་སོང་བ་རེད། ལམ་ལས་བརྒལ་སོང་བ་ཡིན་ན་དེ་ལ་ཐར་པ་ཡོད་མ་རེད་ཟེར་ནས་དབུ་མ་འཇུག་པ་ནང་ལོགས་ལ་ཅིག་གསུངས་ཡོང་དགོས་རེད་ལ། ད་འདི་འགལ་གྱི་མ་རེད་པས་ཟེར་བ་འདི་ཞུ་ཡིན་ལ། ལགས་སོ། ད་ཁྱེད་ཀྱི་དྲི་བ་དང་པོ་འདི་ལ་ཨ་ནི། དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་ཟེར་ཡ་དེ་ཡུལ་གཅིག་གི་རྫས་གཅིག་སྒང་ལ་གྲུབ་ཆགས་ཐུབ་ཐུབ་མ་རེད་ཟེར་དེ་ངས་རྫས་གཅིག་སྒང་ལ་བཞག་ཡ་རང་རེད་རོ། དེ་ལ་ཨ་ནི་ཁྱེད་ཀྱི་ལན་གྱི་དྲི་བ་ཅིག་དེ་ག་རང་རེད། དེ་ནི་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་གྱི་ལ་ཞུགས་པའི་ཐབས་མེད་དོ་ཟེར་དེ། ཨ་ནི་ད་ལྟ་གང་ཟག་གི་བདག་མེད་ཟེར་དེ་སློབ་དཔོན་ཀླུ་སྒྲུབ་ལམ་ལས་ཕྱི་རོལ་ལ་གྱུར་ཡོད་མ་རེད་ཟེར་ཞིག་འོ་ད་དེ་རེད། ད་སློབ་དཔོན་ཀླུ་སྒྲུབ་ལམ་གྱི་ཕྱི་རོལ་ལ་གྱུར་སོང་བ་ཡིན་ན་ད་ཁྱེད་རང་ལ་ཟེར་དེ་འགྲིག་ཡོད་ར། སློབ་དཔོན་ལགས་དྲི་བ་ཞིག་ཞུ་ཆོག་པ་ཞུ། ལགས་སོ། ཆུང་ཆུང་ཅིག་ཁྱེད་རང་གིས་འདི་ལ་སེམས་སེམས་བྱུང་གཉིས་ལྷན་ཅིག་ཏུ་སྐྱེ་གི་རེད་གསུངས་གནང་འདུག་ལ། ལགས་སོ། ཨ་ནི་འདོད་ཆགས་ལ་སོགས་པ་རྟོག་པ་འདྲ་བོ་གིས་སེམས་སེམས་བྱུང་གཉིས་དེ་ལྷན་ཅིག་སྐྱེ་གི་རེད་པས། སྐྱེ་གི་རེད་ལགས། ད་ག་ཞིག་སྐྱེ་གི་ཡོད་ན། རྟོག་པ་དེ་འཛིན་སྟངས་ཐ་དད་ལྷན་ཅིག་ཏུ་སྐྱེ་ནི་སྐྱེ་གི་ཡོད་ན་སྐྱེ་སྟངས་དེ་ག་འདྲ་འདྲ་བོ་ཅན་སྐྱེ་གི་རེད་ཟེར་བ་འདི་དང་གཞན་པ་དྲི་བ་ཆུང་ཆུང་བཏང་ཡིན་ལ། ག་ཞིག་ད་བདག་མེད་རྟོགས་དགོས་ཀྱི་ཡིན་ན་ག་ཚད། རང་རྒྱུད་ཀྱིས་འཛིན་ཕུང་པོ་ཇི་བཞིན་ཕུང་པོ་འཛིན་བཟོད་པ་དེ་ཉིད་དེ་ལ་ངར་འཛིན་ཡོད་ཟེར་ལ་སོགས་པ་ལུང་འདི་ཁྱེད་རང་གསུངས་གནང་ནས་ཨ་ནི་འདི་གསུངས་འདུག་ཕུང་པོ་བདག་མེད་རྟོགས་དགོས་རེད་གསུངས་འདུག་ལ། དེ་འདྲ་ཡིན་ན་ད་འདི་ག་ས་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་དེ་རྟོགས་པ་འདི་ལ་ཁྱད་པར་ཡོད་དམ་མེད། འོ་ད་འདི་དྲི་བ་འདི་ལན་གསུངས་རོགས་གནང་། ལགས་སོ། ད་ཁྱེད་རང་དྲི་བ་དང་པོ་དེ་ང་དྲན་པ་བྱས། ད་གང་ལྟར་ཕུང་པོ་ག་རེ་ཟེར། དྲི་བ་དང་པོ་དེ་ག་རེ་ཟེར། དྲི་བ་དང་པོ་འདི་རེད། ཁྱེད་རང་གཉིས་སེམས་སེམས་བྱུང་གཉིས་དེ་ལྷན་ཅིག་སྐྱེ་གི་རེད། ཨ་ལེ་ལེ། ཨོ་རེད་རེད་རེད། འོ་ད་རྟོག་པ་ཡིན་པའི་སེམས་སེམས་བྱུང་གཉིས་ལྷན་ཅིག་ཏུ་ག་འདྲ་ཞིག་སྐྱེ་གི་རེད། འོ་ད་འདི། དེ་ཟེར་གྱི་ཡོད་མ་རེད། ད་ལྟ་སེམས་སེམས་བྱུང་ལྷན་ཅིག་ཏུ་སྐྱེ་ཟེར་ཡོང་དུས་ཙམ་པ་ལ་དཔེར་ན། འདོད་ཆགས་ལྟ་བུ་གཅིག་སྐྱེ་ཡོང་དུས་ཙམ་པ་ལ་དེ་དང་མཚུངས་ལྡན་དུ་གྱུར་པའི་ཨ་ནི་སེམས་ག་རེ་ཡོད་ན་ད་དེ་ཨ་ནི་ལྷན་ཅིག་ཏུ་སྐྱེ་གི་རེད་ཟེར་ཞིག་དེ་རེད། དེ་རང་། དཔེར་ན་འདོད་ཆགས་ལྟ་བུ་གཅིག་སྐྱེ་བ་ཡིན་ན་དེ་དང་མཚུངས་ལྡན་གྱི་སེམས་ཀྱི་ཚད་གཞི་འདྲ་བོ་གཅིག་བཀར་ན་ག་འདྲ་འདྲ་བོ་ཞིག་བཞག་དགོས་རེད། མིག་ཤེས་ཆོས་ཅན། མིག་ཤེས་འདྲ་བོ་ཅིག་རེད་པས། དེ་དང་མིག་ཤེས་དེ་ད་རྟོག་མེད་རེད་བ། རྟོག་པ་འདྲ་བོ་ངས་དེ་ཁྱེད་རང་བཀའ་འདྲི་ཞུས་དེ་རྟོག་པ་ཡིན་པའི་སེམས་སེམས་བྱུང་དེ་ལ་སྐྱེ་གི་རེད་བས་ལྷན་ཅིག་ཏུ། དེ་འདྲ་ཡོད་མ་རེད། དེ་འདྲ་ཡོད་མ་རེད་བ་ལ། དེ་ནས་དྲི་བ་གཞན་པ་ག་རེ་ཡོད། རྒན་ལགས་ང་དྲི་བ་ཞུ། དྲི་བ་གཉིས། དྲི་བ་གཞན་པ་དེ་ཨ་ནི་ག་ས་བདག་མེད་རྟོགས་དགོས་ཀྱི་ཡིན་ན། རང་རྒྱུད་ཀྱི་ཕུང་པོ་དེ་ད་ཇི་བཞིན་ཕུང་པོ་འཛིན་ཡོད་པ་དེ་ནི་དེ་ལ་ངར་འཛིན་ཡོད་གསུངས་པ་ནང་བཞིན་རང་རྒྱུད་ཕུང་པོ་དེ་ཨ་ནི་རྟོགས་དགོས་རེད། བདག་མེད་རྟོགས་དགོས་རེད་གསུང་གི་ཡོད་རེད་བ་ལ། དེ་ལབ་ཀྱི་མེད་ད། ཇི་སྲིད་ཕུང་པོ་འཛིན་ཡོད་པ་ཟེར་དེ་ཨ་ནི་རང་རྒྱུད་ཀྱི་ཕུང་པོ་རྦད་ཁོ་རང་ཕྲ་བ་ཆ་མེད་ནས་རང་བཞིན་མེད་པ་རྟོགས་དགོས་གལ་ཡོད་མ་རེད་རོ། ང་ཚོ་གིས་རིལ་བུ་གཅིག་ཏུ་འཛིན་པའི་འཛིན་པ་སྐྱེ་ས་དེ་གང་ལྟར་ཕུང་པོ་རིལ་བུ་བྱེད་རོ། འོ་ད་དེ་རང་བཞིན་མེད་པ་རྟོགས་ན་འགྲིག་ཡོད་རེད་ཟེར་ཞིག་དེ་རེད་དེ་རེད། ངའི་དྲི་བ་དེ་ཤོག་གྲངས་29ནས་ཆགས་ཡོད། ལགས་སོ། ཉི་མ་དང་ནི་འོད་ཟེར་བཞིན་ཞེས་པའི་སྐབས་སུ་ར། ཨ་ནི་སེམས་དང་སེམས་བྱུང་དེ་ལྷན་ཅིག་བྱུང་བའི་དཔེ་ལ་ཉི་མ་དང་ཉི་མའི་འོད་ཟེར་གཉིས་ཤར་བ་འདྲ་བོ་ཅིག་འདུག་ར། ལགས་སོ། དེ་ལ་ཨ་ནི་སྐབས་དེ་ལ་ལྷན་ཅིག་བྱུང་ལབ་དུས་ཙམ་པ་དུས་མཉམ་དུ་བྱུང་བ་ལ་བཞག་གི་ཡོད་ན། ནམ་རྒྱུན་ཉི་མ་དང་ཉི་མའི་འོད་ཟེར་དེ་རྒྱུ་འབྲས་བཞག་ཡོད་ར། ཨ་ནི་ཉི་མའི་འོད་ཟེར་དེ་ཉི་མ་ལ་བརྟེན་ནས་བྱུང་རེད་ཟེར་གྱི་འབྲས་བུ་རེད། ཉི་མའི་འབྲས་བུ་རེད་ཟེར་བཞག་གི་ཡོད་ར། རེད། ཨ་ནི་བྱེ་བྲག་སྨྲ་བས་ཨ་ནི་འདི། དེ། ལགས་སོ་ལགས་སོ། ཉི་མ་དང་ཉི་མའི་འོད་ཟེར་དེ་ལྷན་ཅིག་ཏུ་བྱུང་བ་ལབ་དུས་དུས་མཉམ་བྱུང་ལབ་དུས་བྱེ་བྲག་སྨྲ་བའི་རྒྱུ་འབྲས་དུས་མཉམ་ཁས་ལེན་པ་འདྲ་བོ་ཆགས་ཀྱི་མ་རེད་པས་ཟེར་ལབ་ནས་དྲི་བ་ཞུས། དེ་ལྟར་ཆགས་ན་རོ། ད་ལྟ་ཉི་མ་དང་ནི་འོད་ཟེར་ཟེར་དཔེ་དེ་ཨ་ནི་སེམས་དང་སེམས་བྱུང་ངེས་པར་ལྷན་ཅིག་ཏུ་སྐྱེ་བའི་དཔེ་རེད་བ། ལབ་དུས་ཙམ་པ་ལ་ཉི་མ་དང་ཉི་མའི་འོད་ཟེར་རྦད་ཁོ་རང་ཁ་ཁ་སྐྱེ་ཁྱད་མེད་རོ་ཡ། ཉི་མ་གང་དུ་ཤར་བ་དེར་འོད་ཟེར་ཤར་ཚར་བ། འདི་བྱེད་དུས་དུས་མཉམ་དུ་ཆགས་ཀྱི་མི་འདུག་ལ། དུས་མཉམ་ཆགས་ན་ཁྱད་ཡོད་མ་རེད། ད་འགལ་བ། ཨ་ནི་རྒྱུ་འབྲས་དུས་མཉམ་རེད་ལབ་ནས་བྱེ་བྲག་སྨྲ་བ་ཁས་ལེན་དགོས་རེད། དེ་ཁས་ལེན་གྱི་ར། དེ་ལྟར་ནམ་རྒྱུན་ནས་ཁོ་རང་རྒྱུ་འབྲས་དུས་མཉམ་ཁས་ལེན་དེ་ར། བྱེ་བྲག་སྨྲ་བ་དེ་མདོ་དེ་མ་དགག་པ་རྒྱག་དེ་དེ་ཚོ་ལ་དགའ་དེ་ར། ལགས་སོ། ང་ད་ལྟ་འདི་གོ་གི་འདུག་གོ་གི་འདུག་ལ། འདི་མཚུངས་ལྡན་ཁ་ཐུག་འདུག་ཡིན། ལགས་སོ། ཨ་ནི་མཚུངས་ལྡན་ད་ལྟ་མཚུངས་ལྡན་རྣམ་པ་ཁམས་སོང་ཟེར་གི་འདི་ནི་ད་ལྟ་ཤོག་གྲངས་ག་རེ་28དང་28གི་འདི། ཨ་ནི་ད་ལྟ་སྤྱིར་བཏང་གི་ད་ལྟ་རྟེན་དབང་པོ་མཚུངས་པ་ཟེར། དམིགས་ཡུལ་མཚུངས་པ་ག་ས་དམིགས་པ་ཡུལ་མཚུངས་པ་རྣམ་པ་སྔོན་པོ་སོགས་མཚུངས་པ། དུས་སྔ་ཕྱི་དང་རྫས་རེ་རེ་བ་དེ་རྣམ་པ་སྨིན་སྒོ་ནས་མཚུངས་པ་ཟེར། ད་དེ་ནི་མ་ཨ་ནི་རྟེན་དབང་པོ་མཚུངས་ཚུལ་དེ་ལ་མ་ཤེས་ཡོང་དུས་ཚང་མ། སེམས་གང་གིས་ཟེར་ནས་ད་ལྟ་གི་དེ་བཤད་སྒྲ་ཅིག་སྦྱར་ནས་སྐྱེས་པའི་རྟེན་དེ་གའི་དཀྱིལ་འཁོར་དེ་གའི་སེམས་བྱུང་དེ་གའི་ཡང་ཨ་ནི་དེ་སྐྱེ་ཐུབ་རེད། རྟེན་བྱེད་པ་མཚུངས་ཀྱི་རེད་ཟེར། རེད་རེད། ཕལ་ཆེར་དེ་འདྲའི་ཅིག་ལ་ད་ལྟ། རེད་རེད། དེ་རང་རེད། དེ་འདྲའི་ཅིག་ལ་ད་དེ་གང་ལྟར་འདི་ཡིག་ཆ་གི་དེ་གར་ས་འགྲེལ་ཚད་ན་ངས་ཧ་གོ་མེད་མ་གཏོགས། སྤྱིར་བཏང་གི་བྱས་ན་རྟེན་དབང་པོ་མཚུངས་པ་ཟེར་དེ་དེ་སེམས་གང་ལ་བརྟེན་པའི་དབང་པོ་དེ་ཨ་ནི་སེམས་བྱུང་དེ་གི་ཡང་གར་ས་ན་དབང་པོ་དེ་ལ་བརྟེན་ནས་སྐྱེ་དགོས་རེད་ཟེར་དེ་དབང་བདག་རྐྱེན་གྱི་འོ་ར་ཐུན་མོང་མ་ཡིན་པའི་བདག་རྐྱེན། བདག་སེམས་སེམས་བྱུང་གཉིས་པོ་དེ་མཚུངས་ལྡན་ཡིན་པ་ཡིན་ན་བདག་རྐྱེན་གཅིག་ལས་སྐྱེ་དགོས་རེད་ཟེར་ཏེ། ཡང་དེ་གོ་བདག་རྐྱེན་དབང་པོ་གཅིག་ལས་སྐྱེ་དགོས་རེད་ཟེར་གོ་བ་དེ་རེད། ད་ལྟ་གི་རྒན་གྱི་འགྲེལ་ཚུལ་དེ་ཡ་ཨ་ནི་ག་རེ་ཟེར་ན་གཙོ་སེམས་དེ་གི་ཕ་གི་ག་རེ་ཟེར་ན་ཤེས་པ་གཅིག་ལ་བདག་རྐྱེན་བྱས་པ་ཡིན་ན་དེ་སེམས་བྱུང་དེ་གི་ཡང་བདག་རྐྱེན་བྱེད་དགོས་རེད་ཟེར་ན་དབང་པོ་དེ་དེ་འདྲའི་གཅིག་གི་གོ་བ་གཅིག་རྒྱག་འདུག་བྱེ་བྲག་དེ་ཉིད་དབང་པོ་དེ་ལ་སྦྱར་ཞོག་ད་ཡ། དབང་པོ་དེ་ཡིས་ལ་ཡིན་མ་གཏོགས་གཙོ་སེམས་དེ་ཡིས་ཟེར་མེད་ལབ་མེད་ར། ད་ལྟ་དེ་རྟེན་དབང་པོ་མཚུངས་པ་ཟེར་དེ་ཅིག་ཡོད་རེད་པ། རེད་རེད། རྟེན་དབང་པོ་མཚུངས་པ་ཟེར་དེ་སེམས་སེམས་བྱུང་གཉིས་པོ་དེ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཅིག་ལས་སྐྱེ་བ་རྟེན་དབང་པོ་བདག་ཡིན་ཡ་དེ་ཡིན་ཡ་དེ་དེ་རེད། དེ་གཅིག་རེད། གཉིས་པ་དེ་ལ་ད་ལྟ་རྒན་གྱི་དང་རྣམ་པ་མཚུངས་པ་ཟེར་དེ་ཁ་ཐུག་ལ། མ་གི་དངོས་སུ་མཚན་གཞི་ངོས་བཟུང་བའི་འདུག་ཙམ་མ་ཏོག་ཙམ་མགོ་བདེ་བོ་འདྲ་བོ་ཅིག་བྱེད་འདུག་ག་རེ་བྱས་ནས་ཟེར་ན། རྣམ་པ་མཚུངས་པ་ཟེར་དེ་དེ་བཤད་སྒྲོན་མ་ཁོ་རང་ལ་དྲང་མོ་བཤད་ན་གྲུབ་མཐའ་ནང་འགལ་གྱི་བཟོ་འདྲ་བོ་ཅིག་ཆགས་ཀྱི་རེད། དེ་བྱེད་དུས་ངས་དེ་རྒན་གྱིས་ག་འདྲས་སེ་འགྲེལ་བཤད་རྒྱག་ཡོད་ན་དྲན་སོང་། ད་རྒན་གྱིས་གང་ལྟར་འདིར་བ་སེམས་བྱུང་གང་གིས་དམིགས་པའི་རྣམ་པ་དེ་དོན་དེ་ག་རེ་ཟེར་ན་དོན་དེ་ཨ་ནི་དམིགས་པ་ཡིན་ན་ཁོར་སེམས་བྱུང་དེ་གིས་དམིགས་དགོས་རེད་ཟེར་ཏེ། གང་ལྟར་རྟོགས་དགོས་རེད་ཟེར་ཏེ་དེ་འདྲ་ཅིག་འགྲེལ་འདུག་རེད་བ། རེད་རེད། འགྲེལ་འདུག་བ། རེད་རང་རེད། དངོས་གནས་བྱས་ནས་ད་རྟོགས་དགོས་རེད་ཟེར་ན་ཨ་ལས་གཙོ་སེམས་དེ་གིས་རྟོགས་ན་ད་འཁོར་སེམས་བྱུང་དེ་གིས་རྟོགས་དགོས་རེད་དེ། ཡིན་ན་ཡང་གལ་སྲིད་གཙོ་སེམས་དེ་ལོག་ཤེས་ཡིན་སོང་ན་དེ་འཁོར་སེམས་བྱུང་དེ་ག་རེ་བྱེད་ཀྱི་རེད། ད་གང་ལྟར་རྟོགས་པའི་ཁྱབ་པ་ཡོད་མ་རེད་བ། དེ་ཡིན་རྟོགས་དང་མ་རྟོགས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་རེད་བ། དྲི་བ་ཨ་མ་ཏིག་ཏིག་དེ། དྲི་བ་ཨ་མ་ཏིག་ཏིག་ག་རེ་ཡིན་ཟེར་ན། ད་རྣམ་པ་མཚུངས་པ་ཟེར་དུས་ཙམ་པ་སེམས་བཤད་སྒྲོན་མ་ཁོ་རང་གི་ཤེས་པ་རྣམ་མེད་དེ་ཁས་ལེན་གྱི་ཡོད་རེད། ཡིན་པ་ཡིན་ན་ད་དེའི་སྒང་ནས་ཨ་ནི་ཕ་གི་ཡུལ་གྱི་རྣམ་པ་མཚུངས་པ་ཟེར། ད་ལྟ་རྒན་གྱི་འདིའི་འགྲེལ་ཚུལ་དེ་གི་དྲང་མོ་བྱས་ན་བཤད་སྒྲོན་མ་འགྲིག་གི་མི་འདུག་ཟེར་གི་ངས། ག་ཅི་ནས། ད་དམིགས་པ་ཟེར་དགོས་རེད་བ། དམིགས་པ་དེ་རྒན་གྱི་དམིགས་རྟོག་སྦྱར་སོང་དེའི་གོ་བ་དེ་སྦྱར་ན་དམིགས་པ་ཟེར་ན་མ་རྟོགས་པའི་བློ་རྒྱག་ཚིག་རེད། ཁོང་ཚོ་ལ་དམིགས་པ་གི་ཐ་སྙད་ག་འདྲས་སྦྱར་གིན་པ་ད་ལྟ་གི་འདི། མཚུངས་ལྡན་རྣམ་པ་ལྔ་མཚུངས་ཡོད་རེད་བ། ཁྱེད་ཀྱི་གོ་བ་དེ་རྦད་ཁོ་ར་ཡར་སྒང་ལ་འགྲོ་ས་ཤག་དེ། རྒན་ཟེར། རྣམ་པ་མཚུངས་པ་དེ་ཡོད་རེད་བ། དེ་ཅི་དོན་རྒན་གྱི་འདི་འགྲེལ་ཚུལ་དེ་རྣམ་པ་མཚུངས་པ་ཟེར་དེ་དེ་ལ་འགྲིག་གི་མི་འདུག་ད་དེ་མ་ཡིན་པའི་གཞན་པ་ག་རེ་ཟེར་ན་སྤྱིར་བཏང་མ་རེད། འགྲིག་གི་མི་འདུག་མ་རེད། ད་ཁྱེད་རང་མ་འགྲིག་པའི་མ་འགྲིག་ཚུལ་ཟེར་བ་རེད། ད་འགྲིག་མི་འདུག་ལ་དེ་ནི་ག་བ་རེད། ག་འདྲས་སེ་མ་འགྲིག་འདུག་ག་འདྲས་སེ་འགྲིག་གི་ཡིན་ཟེར་དྲི་བ་དེ་ཡིན། ག་རེ་ཟེར། ཤེས་པ་རྣམ་མེད་དེ་ཁས་ལེན་ལེན་པ་ལ་རྣམ་པ་མཚུངས་པ་ཟེར། དེ་རྣམ་པ་ཟེར་དེ་ད་ལྟ་ སེམས་བྱུང་གཉིས་པོ་དེ་རྣམ་པ་མཚུངས་པ་ལབ་དེ་རྒན་གྱིས་ག་འདྲས་སེ་འགྲེལ་གི་ཡིན་པ། ད་ལྟ་རྒན་གྱི་རྩོམ་ཤོག་དེ་ནང་ལོགས་ལ་དམིགས་རྟོག་བཞག་སེམས་དེ་དང་ཤེས་པ་དེ་ཡུལ་དེ་དམིགས་པའི་དོན་ལ་འགྲེལ་འདུག་དེ་འགྲེལ་ན་འགྲིག་གི་མི་འདུག་ཟེར་བ་ག་རེ་ཟེར་ན། ལོག་ཤེས་རྒྱག་ཚུལ་ཡོད་རེད་བ། རྒན་གྱིས་དྲི་བ་ངས་གོ་ཚུལ། ཁྱེད་ཀྱི་རྣམ་པ་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་རྣམ་པ་ཤེས་པ་ལ་གོ་དགོས་དེ་བསམ་བློ་བཏང་བསྡད་འདུག་རོ། ཡ་ག་རེ་གོ་ཚད་མའི་གོ་བ་དེ་ཤུགས་ཆེ་དྲགས་དེ་སླེབས་འོང་གི་རེད། ད་ད་ལྟ་འདི་ནི་མ་རྣམ་པ་ཟེར་འོང་དུས་ཙམ་པ་ལ་ད་ལྟ་འདི་ནི་མ་ངའི་རྣམ་པ་དེ་ག་ལ་རྣམ་པ་སྔོན་པོ་བཟོ་ཟེར་ལ་རེད། སྔོན་པོ་ཟེར་ན་རེད། སེར་པོ་ཟེར་ན་ག་རེ་ཟེར་ན་ཡུལ་གྱི་རྣམ་པ་དེར་ཆད་དེ་རེད་མ་གཏོགས་རྣམ་བཅད་དང་རྣམ་མེད་འདིའི་སྐད་ཆ་བཤད་ཀྱི་ཡོད་མ་རེད། ལགས་སོ་རྒན། ད་ངས་དྲི་བ་ཅིག་བཏང་ཆོག་ལགས་སོ། ད་ལྟ་སེམས་བྱུང་རྫས་བཏགས་སྐོར་དེ་ཡིན་རོ། ཨ་ནི་ད་ལྟ་རྒན་རྩོམ་ཤོག་དེ་ནི་སེམས་བྱུང་རྫས་བཏགས་དེ་ཡང་རང་འཛིན་པའི་བློ་སྐྱེ་བ་ལ་ཆོས་གཞན་ལ་ལྟོས་དགོས་པ་དང་། ཨ་ནི་ལྟོས་དགོས་པ་དེ་ལ་བཏགས་ཡོད་དང་། ཨ་ནི་རང་འཛིན་པའི་བློ་ལ་སྐྱེ་བ་ལ་ཆོས་གཞན་ལ་ལྟོས་མི་དགོས་པ་དེ་ལ་རྫས་ཡོད་འདྲ་པོ་ཅིག་བཞག་འདུག་བ། ལགས་སོ། ད་ང་ཚོ་ད་ལྟ་རྫས་ཡོད་དང་དེ་མར་བཞག་འོང་དུས་སུ་ད་སེམས་བྱུང་དེ་ལ་ཨ་ནི་སེམས་བྱུང་ཡུལ་གྱི་ཞེན་ཡུལ་ཨ་ནི་རྫས་ཡོད་དང་བཏགས་ཡོད་དེ་ལ་དགོས་འདྲ་པོ་ཅིག་ཆགས་ཀྱི་རེད་བ། ད་དེའི་བཞག་སྟངས་དེ་ག་འདྲས་བཞག་རེད་ཟེར་ན། ཨ་ནི་ང་ཚོ་ད་ལྟ་དཔེར་ན་ཨ་ནི་རྩ་ཉོན་གྱི་ལྟ་བ་དང་ཨ་ནི་ཤེས་བཞིན་མ་ཡིན་པ་ལ་སོགས་པ་དེ་ཚོ་ཨ་ནི་སེམས་བྱུང་ཤེས་རབ་ཀྱི་ཆ་ལ་བཏགས་པ་རེད། ཨ་ནི་དྲན་པ་ལ་སོགས་པ་དེ་ཚོ་ཨ་ནི་ཏིང་ངེ་འཛིན་གྱི་ཆ་ལ་བཏགས་པ་རེད་ཟེར། དེ་འདྲ་ཡིན་ཙང་ཁོ་བཏགས་ཡོད་རེད་ཟེར་ཅིག་བཞག་དགོས་རེད་བ། རེད་རེད། ད་ད་ལྟ་ང་ཚོས་རྒན་ཁྱེད་རང་དང་ཕ་གི་མངོན་པ་ཀུན་བཏུས་ནང་ལ་ཨ་ནི་རྫས་ཡོད་དང་བཏགས་ཡོད་ཟེར་བཞག་སྟངས་བརྗོད་རེད་བ། འོ་དེ་འདྲ་བ་འདྲ་ཅིག་བཞག་འདུག་ད་རྒན་ཁྱེད་རང་དེ་བཞག་པ་ཡིན་ན་ཨ་ནི་སེམས་བྱུང་བཏགས་ཡོད་དེ་ག་རེ་བཞག་དགོས་རེད། དེ་ཨ་ནི་དེ་གི་མཚོན་བྱེད་ཀྱི་ངེས་ཤེས་ས་ནས་རེད་བ། ཨ་ནི་དེ་ངོས་ཟིན་པ་ལ་ཨ་ནི་ཅིག་འདི་འདྲ་ཅིག་ལ་ལྟོས་དགོས་རེད་ཟེར། འོ་དེ་འདྲ་ཅིག་ངོས་ཟིན་རོགས་བྱེད་དང་ཟེར། འོ་ལགས་སོ། ཁྱེད་རང་གིས་སེམས་བྱུང་བཏགས་ཡོད་དེའི་མཚན་གཞི་ག་འདྲ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་གསུངས་ཟེར་བ། དེའི་མཚན་གཞི་དེ་ཁྱེད་རང་རང་གིས་ཡང་དགུ་ཐམ་པ་ཡོད་རེད་ཟེར་ལབ་བསྡད་ཀྱི་འདུག་དེ་དགུ་ཡོད་མ་རེད། ནམ་རྒྱུན་ནས་ཁོ་རང་ད་ག་རེ་ཟེར་དགོས་རེད། ཁ་ཤས་ཀྱིས་བདུན་ཟེར་ལབ་བསྡད་ཀྱི་འདུག་ད་དེ་ནི་མར་གྲངས་ཀ་བརྒྱབ་ན་ཁོ་ལ་བཏགས་ཡོད་ལ་གྲངས་ཀ་རྒྱག་ཐུབ་གལ་ཡོད་མ་རེད། ཡིན་ན་ཡང་མཛོད་ཁོ་རང་ལ་དངོས་སུ་བསྟན་བསྡད་པ་དེ་ལ་ཨ་ནི་བདུན་ཟེར་ནས་ཁ་ཤས་ཀྱིས་གྲངས་ཀ་འདི་རྒྱག་གནང་གི་འདུག་ད་དེ་འདྲའི་རེད་དེ་རེད། ད་འདི་ནང་ནས་མཚན་གཞི་གཅིག་བཟུང་ན་ཨ་ནི་ཁོ་རེ་ཁོ་ད་ལྟ་ཁྱེད་རང་གིས་ལབ་བསྡད་པ་དེ་སེམས་བྱུང་ག་རེ་ཁོ་ལྟ་བ་དེ་བཞག་ན་འགྲིག་ས་རེད། རྒན་ལ་ད་ལྟ་དྲི་བ་ཅི་ཞུ་ཆོག་རྒན། མ་རེད་ད་རྒན། རྒན་ད་ལྟ་ཨ་ནི་འཁོར་བ་ལ་འཁོར་ཚུལ་ཤེས་ བལྟས་དགོས་ད་རྒན། ད་ལྟ་རྒན་ཁྱེད་རང་བཏགས་ཡོད་ཡིན་ཟེར་ར། ཨོ། བཏགས་ཡོད་ཡིན་ན་བཏགས་ཡོད་དེ་གི་མཚན་གཞི་འདི་འདྲ་ཅིག་རེད། འདི་ངོས་ཟིན་པ་ལ་ཨ་ནི་ཁྱེད་འདི་འདྲ་ཅིག་ལ་བརྟེན་ནས་ཁོ་ངོས་ཟིན་དགོས་རེད་ཟེར། འོ་དེ་ཅིག་བཞག་ད་ད། དཔེར་ན་ལྟ་བ་བློ་ལ་ཤར་བར་བྱ་བ་ག་རེ་གོ། ལྟ་བ་ལ་བསམ་ན་ལྟ་བ་ག་རེ་གོ། སེམས་བྱུང་ག་རེ་གོ་དེ་བཏགས་ཡོད་ཆགས་བསྡད་ཡོད་རེད་རོ། དེ་ནི་བསམ་པ་ལ་ཁོ་བློ་ཡུལ་དུ་འཆར་བར་བྱ་བ་ལ་སེམས་བྱུང་སུ་ལ་གཏད་དགོས་འདུག་གདགས་གཞི་ཤེས་རབ་དེ་ལ་གཏད་དགོས་འདུག་འོ་དེ་རེད། ད་ལྟ་རྒན་གྱིས་ད་ལྟ་འཁོར་བ་ལ་འཁོར་སྟངས་འགྲེལ་པ་བྱེད་དུས་ད་ལྟ་འདི་ན་ལུང་ཁ་ཤས་དྲངས་བཞག་དང་། དབུ་མ་འཇུག་པ། བདག་མེད་འདི་ནི་འགྲོ། རྣམ་འགྲོ་ཕྱིར། བདག་མེད་འདི་ནི་འགྲོ་བ་རྣམ་འགྲོ་ཞིང་། ཆོས་དང་གང་ཟག་དབྱེ་བ་རྣམ་གཉིས་གསུངས་ཟེར་གྱིས་དྲངས། ཨ་ནི་རིན་ཆེན་ཕྲེང་བ་ནི་ཇི་སྲིད་ཕུང་པོ་རྫས་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་དེ་ལས་ཡང་དུ་སྐྱེ་བ་ཡིན་ཟེར་ལུང་གཉིས་དྲངས་བཞག་དང་། ལགས་སོ། དེ་ཨ་ནི་ད་ལྟ་སྐབས་སུ་བབ་པ་མཛོད་རང་ལུགས་ལ་ཨ་ནི་རྒན་ཤེས་བྱེད་དུ་དྲངས་པ་ར། དེ་ཟེར་གྱི་མེད་ད། ཉན་ཐོས་དེ་ཟེར་གྱི་མ་རེད། རྒན་གྱིས་ཨ་ནི་མཛོད་རང་ལུགས་ལ་འཁོར་བ་འཁོར་ཚུལ་བཤད་པ་ར། རེད། འོ་དེ་རེད། དེ་ཡིན་སོང་ཙང་དེ་གཉིས་ཀའི་ལུང་དེ་ཨ་ནི་ག་རེ་ཟེར་ན། ཇི་སྲིད་ཕུང་པོ་རྫས་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ན་ཆོས་ཀྱི་བདག་མེད་དང་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གྱི་བྱེད་རིམ་གྱི་བྱེད། ཨ་ནི་བདག་མེད་འདི་ནི་འགྲོ་བ་རྣམ་འགྲོ་ཞིང་། ཆོས་དང་གང་ཟག་དབྱེ་བ་རྣམ་གཉིས་གསུངས་ཟེར་བ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་དེ་སྟོང་གཞི་ཆོས་ཅན་སྒོ་ནས་བཞག་གི་ཡིན་མ་གཏོགས་ཨ་ནི་འཛིན་ཚུལ་སྒོ་ནས་ཁྱད་པར་བཞག་གི་མེད་ཟེར་ན། ད་དབུ་མ་པའི་ལུགས་ནི་ཐུགས་སུ་འགྲེལ་དགོས་ར། འགྲིག་རེད། ར། ད་འདུག་སེ་ཡིན་དུས་བྱས་ཙང་ད་ལྟ་དེའི་སྐབས་སུ་ཆོས་ཀྱི་བདག་འཛིན་ལ་ ལ་བརྟེན་ནས་གང་ཟག་གི་བདག་འཛིན་སྐྱེ་རིམ་གསུངས་ལུགས་ནི་བྱེ་བྲག་སྨྲ་བའི་ལུགས་ཀྱི་ཨ་ནི་འཁོར་བ་འཁོར་ཚུལ་རིམ་པ་དེ་ག་འདྲ་རྒྱག་ད་བྱེ་བྲག་སྨྲ་བའི་ལུགས་ལ་འཁོར་བ་འཁོར་ཚུལ་ངས་ད་གིན་མང་པོ་ལབ་དེ་དེ་རང་རེད། ད་ཚིག་ལ་གསར་པ་གང་ཡང་མི་འདུག་ར། ཡིན་ན་ཁྱེད་རང་ལ་ངས་ག་རེ་ལབ་ཡིན་ལབ་དེ། ཨ་ནི་ང་ཚོ་མཛོད་རྩ་བ་འདི་ཡོད་ར། རྨོངས་ལས་ཐེ་ཚོམ་དེ་ནི་དེ་ལས་ལོག་ལྟ་དེ་ནི་འཇིག་ཚོགས་ལྟ་ཟེར་ནས་ང་ཚོ་ཨ་ནི་ཁ་སང་འདི་མ་རྩ་ཉོན་དྲུག་དུ་མ་ཕྲ་རྒྱས་དུ་མ་སྐྱེ་རེ་བྱེད་དུས་རྨོངས་ལས་ཐེ་ཚོམ་དེ་ནི་ལོག་ལྟ་དེ་ནི་འཇིག་ཚོགས་ལྟ་ཟེར་དུས་སུ་མ་སྐྱེ་རེ་བྱེད་དགོས། ད་ལྟ་ཇི་སྲིད་ཕུང་པོ་རྫས་ཡོད་པ་དང་ཨ་ནི་བདག་མེད་མདུན་དུ་འགྲོ་བ་ན་རེ་ཟེར་དུས་ག་འདྲ་བྱས། ཁྱེད་ག་རེ་ལབ་ཀྱི་ནི་གོ་སོང་མ་སོང་ཡ། དེ་རོ་སྤྱིར་བཏང་། རྒན་གྱི་དེ་གཙང་ཤོག་ནས་ཡོད་རེད་ད་ཡ། བྱས་ཙང་ད་ལྟ་ཁྱེད་རང་གི་གཙོ་བོ་ད་ད་ལྟ། རྒན་གྱི་འཁོར་བ་འཁོར་བའི་རིམ་པ་བཤད་དུས་ལུང་གཉིས་དྲངས་བཞག་དོ། འགྲིག་གོ་རེད། ཇི་སྲིད་ཕུང་པོ་རྫས་ཡོད་པ་ཟེར། ཇི་སྲིད་ཕུང་པོ་བདེན་པར་འཛིན་པ་བདེན་འཛིན་དེ་སྲིད་དུ་ཡོད་པ་དེ་སྲིད་དུ་ངར་འཛིན་པའི་ངར་འཛིན་ཡོད་རེད་ཟེར་དུས་སུ་དྲངས་དགོས་ར། ཐུགས་སེམས་མ་རེད་ད། ཨ་ནི་བདག་མེད་མདུན་དུ་འགྲོ་བ་ན་འདྲ་ཞིག་ཡིན་ཟེར་བ་དང་བདག་མེད་པ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་ལུགས་འདི་དབུ་མ་པའི་ལུགས་ལ་སྟོང་གཞི་སྒོ་ནས་མ་གཏོགས་ཨ་ནི་འཛིན་ཚུལ་ལ་ཁྱད་པར་ཡོད་མ་རེད་ཟེར་དུས་སུ་ཆེ་ཆེ་དུས་སུ་ར། དེ་ཁྱེད་རང་ཁ་འགྲོ་ནས། ད་ལྟ་དེ་ཡིན་སོང་ཙང་ང་ཚོ་ཨ་ནི་ག་རེ་ཟེར་བྱེ་བྲག་སྨྲ་བའི་ལུགས་ལ་དེ་གཉིས་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་སྤྱིར་བཏང་ཁོ་རང་ཁས་ལེན་གྱི་མ་རེད། གང་ཟག་བདག་མེད་ཁས་ལེན་གྱི་མ་རེད་ཟེར། མ་རེད། ཆོས་ཀྱི་བདག་མེད་སྤྱིར་བཏང་ཁས་ལེན་གྱི་མ་རེད། ཨོ་ད་དེའི་ལམ་ ད་ལྟ་བཤད་ཡ་རྦད་དེ་ཁྱད་པར་འགྲོ་ཚར་རོ། ད་ལྟ་ཨ་ནི་ག་རེ་ཟེར་བྱེ་བྲག་སྨྲ་བའི་བཤད་ཡ་བདག་མེད་དེ་བདག་མེད་རགས་པ་དེ་ཆགས་བསྡད་པ་རེད། ད་ལྟ་ནི་ལུང་ད་བདག་མེད་རགས་ཕྲ་ཁྱད་པར་ཡོད་མ་རེད། བསྟན་བསྡད་ཡོད་རེད་ད་གིན། ད་ཁྱེད་རང་གཉིས་གསལ་པོ་ཞིག་བཟོ་དགོས་རེད་བ། བྱེ་བྲག་སྨྲ་བའི་ལུགས་ལ་བཤད་བསྡད་པའི་གང་ཟག་གི་བདག་མེད་དང་དབུ་མ་པས་བཤད་བསྡད་པའི་གང་ཟག་གི་བདག་མེད་ལ་ཁྱད་པར་སྤུ་ཙམ་མེད། དེ་དེ་ཨོ་ཡ། ངས་འདྲི་ས་ར། གྲུབ་མཐའ་སྨྲ་བའི་རྒྱུད་ལ་བདག་མེད་ལ་ཁྱད་པར་བཞག་དུས་རྟག་གཅིག་རང་དབང་གཅིག་གིས་སྟོང་ཨོ་དེ་ཁྱེད་རྣམ་པ་བཞག་དེ་རེད། ང་ཚོ་བཞག་གི་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་སྟོང་ཡིན་བདག་མེད། ད་དེ་ཁྱེད་ནས་ཡོད་མ་རེད། དེ་སྒྲོ་བཏགས་རེད། ག་རེ་ཟེར། དེ་ཡོད་མ་རེད་དེ་འདྲ། མ་རེད། གང་ཟག་གི་བདག་མེད་མ་བཞག་དུས། གྲུབ་མཐའ་སྨྲ་བ་ཀུན་བཏགས་པའི་བདག་མེད་ཟེར་དུས་རྟག་གཅིག་རང་དབང་གཅིག་གིས་སྟོང་ཡིན་བདག་མེད་ཅེས་བྱས་རྒན་ཉོན། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཡིན་བདག་མེད་ཅེས་བྱས། ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་ཡིན་བདག་མེད་ཟེར་གསུམ་བཞག་གི་མ་རེད། མ་རེད། མ་བཞག་སོང་ན་རྒན་ཉོན། ཡ་ཡ་ཡ་ཁྱེད་ཤི། རེད། དྲི་བ་གཞན་པ་ཡིན་ད། དྲི་བ་གཞན་པ་ད་དེ་ཁ་ཁ་འཁྲུག་འགྲོ་གི་འདུག་དབུ་མ་འཇུག་པ་རེད་བ། རབ་ཏུ་ལྟ་བ་དེ་འདྲ་ཡོངས་སུ་ཟད་ཟེར་གི་འདུག་ག་རེ་ཟེར། དབུ་མ་འཇུག་པའི་ནང་ལ་རབ་ཏུ་ལྟ་བ་དེ་འདྲ་ཡོངས་སུ་ཟད། ས་གསུམ་པ་ར། ས་གསུམ་པའི་རང་གི་ངོས་སྐལ་གྱི་སྤང་བྱ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་བཞག་མ་རེད། དེ་རེད་མ་རེད་ད་ཁོ་ཆེ། ཨ་ནི་རབ་ཏུ་ལྟ་བ་དེ་འདྲ་ཡོངས་སུ་ཟད་ཞེས་པའི་རབ་ཏུ་ལྟ་བ་ཟད་རྒྱུ་དེ་ལ་ག་རེ་བཞག་གོ། མ་རེད་མ་རེད། དེ་འདྲ་ཡོངས་སུ་ཟད། ས་བཞི་པའི་ངོས་སྐལ་གྱི་སྤང་བྱ་བཤད་དགོས་ར། རྒན་ལགས་རྒན་ལགས་རྒན་ལགས་དེ་དྲི་བ། ཁོང་དྲི་བ་ཡིན་ད། ད་འདི་གྲུབ་མཐའ་ཁ་ཁ་ལ་ཁྱད་ཚར་བ་དེ་འདོད་ཚུལ་ཁ་ཁ་རེད་བ། འདྲ་གོ་མ་རེད། ཧེ་ལོ། ངས་ད་ལྟ་འདི་དྲི་བ་ཅིག་ཐུང་ཐུང་ཞིག་ལབ་ཀྱི་ར། མ་རིག་པ་དང་རྨོངས་པ་གཉིས་ངོ་བོ་གཅིག་བཞག་གི་རེད་པས། ཨོ་ད་མཛོད་ལུགས་ལ་བསམ་བློ་བཏང་དུས་ཙམ་པ་ལ་མ་རིག་པ་དང་རྨོངས་པ་ཟེར་དེ་གཅིག་རེད་ཟེར་གྱི་འདུག་ད་ལྟ་ཨ་ནི་མ་རིག་པ་དེ་ལ་ཏོག་ཙམ་ཁྱབ་ཆེ་གི་མ་རེད་པས། རྒྱུ་མཚན་གང་ཟེར་ན། མ་རིག་པ་ལ་ཉོན་མོངས་ཅན་གྱི་རྨོངས་པ་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་བཞག་རེད་བ། ལགས་སོ། རྨོངས་པ་ཟེར་དེ་ག་རེ་ཟེར་ན། ཉོན་མོངས་ཅན་གྱི་རྨོངས་པ་ལ་བཞག་གི་མ་རེད་པས། ག་རེ་ཟེར་ན་རྨོངས་དང་བག་མེད་ལེ་ལོ་དང་། མ་དད་པ་དང་རྨུགས་དང་འགྱོད། ཉོན་མོངས་ཅན་ལ་རྟག་ཏུ་འབྱུང་ཞེས་པའི་སྐབས་སུ་རྨོངས་པ་དེ་ཉོན་མོངས་ཅན་གྱི་རྨོངས་པ་ལ་བཞག་གི་མ་རེད་པས། ཁྱབ་ཆུང་གི་མ་རེད་པས། དེ་མ་རེད་ལ། ད་རྨོངས་པ་དང་མ་རིག་པ་ཟེར་བ་འདི་ཙམ་པ་ལ་ཁོ་མིང་གི་ཁྱད་པར་རེད་མ་གཏོགས་དོན་དག་ལ་རྫས་ལ་གཅིག་པ་གཅིག་རྐྱང་ཡིན་ཟེར་ཞིག་ད་མངོན་པ་ཁོ་རང་འགྲེལ་ཁོ་རང་ལ་གསལ་པོ་གསལ་རྐྱང་རེད་དོ། འདི་ངས་ད་ལྟ་འདི་ནང་ལ་དྲངས་ཤོག་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་བྱེད་བ་ལ། ལགས་སོ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ཨ་ནི་ཉོན་མོངས་ཅན་ཐམས་ཅད་ཀྱི་འཁོར་དུ་འབྱུང་གི་རེད་པས་ཟེར། ཉོན་མོངས་ཅན་མ་ཡིན་པའི་མ་རིག་པ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ཉོན་མོངས་ཐམས་ཅད་འཁོར་དུ་འབྱུང་བར་ཐལ། རྨོངས་པ་ཡིན་པའི་ཕྱིར་ཟེར་བ། ད་འདི་ད་གཅིག་པ་གཅིག་རྐྱང་རེད། ད་མ་རིག་པ་བྱུང་ས་ནས་ཁོ་གཅིག་པ་རེད་ད། ད་ལྟ་ཁྱེད་རང་གི་དེ་ནས་བྱེ་བྲག་སྨྲ་བ་གི་འདོད་ཚུལ་དེ་དེ་ནས་མགོན་པོ་ཀླུ་སྒྲུབ་ལགས་ཀྱིས་ག་རེ་ཟེར་ཕྱི་རོལ་དུ་བྱས་ཡོད་མ་རེད་གསུང་གི་འདུག་ལགས་སོ། སྤྱིར་བཏང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་བྱེ་བྲག་སྨྲ་བ་དེ་མར་དགག་ཡོང་དུས་སྐབས་ལ་དེ་ནས་བྱེ་བྲག་སྨྲ་བ་ཁྱེད་རང་ཚོ་གིས་ཆོས་མངོན་པ་ཡི་གནས་སྐབས་ལ་དེ་ནས་ཕུང་པོ་དང་དེ་ནས་འཁོར་བ་ཟེར་དེ་གསུངས་ཡོང་དུས་དེ་ཚོ་བདེན་གྲུབ་ཉིད་དུ་ཁས་ལེན་བཞག་འདུག་ག་འདྲ་ཟེར། ཆོས་མངོན་པ་ནང་ལོགས་ལ། ལགས་སོ། དེ་ནས་ཕུང་པོ་དང་འཁོར་བ་དེ་ཚོ་བསྟན་ཡོང་དུས་སྐབས་ལ་ཁྱེད་རང་ཚོ་གིས་དེ་བདེན་གྲུབ་ཉིད་དུ་ཁས་ལེན་བཞག་འདུག་ཨ། ཨོ་ཧོ། དེ་བདེན་གྲུབ་ཉིད་དུ་ཁས་ལེན་ཡོང་དུས་སྐབས་ལ་ཁྱེད་རང་ཚོ་གིས་གང་ཟག་གི་བདག་ཟེར་ཡ་དེ་ཨ་ནི་བདེན་གྲུབ་ཉིད་དུ་ཁས་ལེན་ཡོང་གི་འདུག་ག་རེ་བྱས་ནས་ཟེར་ན་འཁོར་བ་ཟེར་ཡོང་ན་འཁོར་བ་དེ་མྱོང་བ་དགོས་ཀྱི་ཡོད་རེད། ཕུང་པོ་ཟེར་ཡོང་ན་ཕུང་པོ་ལ་ལོངས་སྤྱོད་པ་པོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ལོངས་སྤྱོད་པ་པོ་དེ་དང་ནི་འཁོར་བ་མྱོང་བ་པོ་དེ་སུ་རེད་ཟེར་ཡོང་དུས་གང་ཟག་གི་བདག་རེད། གང་ཟག་གི་བདག་དེ་ཡང་རང་བཞིན་གྱིས་གྲུབ་པ་ཁས་ལེན་འདུག་ཨ་ཟེར་བ། འདི་འདྲ་བྱས་ནས་ཁྱེད་རང་ཚོ་དེ་འཐད་ཀྱི་མི་འདུག་ཟེར་ནས་དགག་ཡོང་གི་འདུག་དེ་ནས་ཁྱེད་རང་གི་ལགས་སོ་ལགས་སོ་ལགས་སོ། དེ་ནས་ད་ལྟ་ཁྱེད་རང་གིས་ད་ལྟ་དེ་དཔེར་ན་དེ་གང་ཟག་གི་བདག་མེད་རྟོགས་པ་ཡོད་པ་ཅིག་བཤད་འདུག་དེ་མངོན་པ་མཛོད་འདྲ་བོ་ཅིག་ལ་བསམ་བློ་བཏང་ན་དེ་རིགས་པ་ག་རང་ལ་ཁུངས་གཏུག་གི་ཡོད་རེད་ཟེར་བ་གཅིག་གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་དེ་ལ་མི་འཇུག་པ་ཟེར། དེ་གིས་ཨ་ནི་ཕུང་པོ་རགས་པ་རང་བཞིན་མེད་པ་དེ་ལ་ཁུངས་གཏུག་གི་འདུག་དེ་རེད་བ། དེ་རེད་བ། ཨོ་དེ་རེད། དཔེར་ན་འདུ་བྱེད་ཐམས་ཅད་མི་རྟག་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དུས་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་བདག་མེད་པ་ཟེར་དེ་སྟོང་པ་ཟེར་དེ་ག་འདྲ་ལ་འགྲེལ་བཤད་རྒྱག་དགོས་ཡོད་རེད། ད་དེ་དག་ཁོ་ག་རེ་ཟེར་དགོས་རེད། ངར་འཛིན་པའི་གཉེན་པོ་དང་ངར་འཛིན་པའི་གཉེན་པོ་ཟེར་ཞིག་ནམ་རྒྱུན་གསུངས་ཏེ་དེ་རང་རེད་དེ་ར། དེ་ནི་ཁྱེད་རང་ད་ལྟ་ཕུང་པོ་ག་རེ་གོ། དབུ་མ་པའི་མར་བྱེ་བྲག་སྨྲ་བ་ལ་དགག་པ་རྒྱག་འོང་དུས་ཙམ་པ་ལ་ཨ་ནི་ཕུང་པོ་རང་བཞིན་གྲུབ་པར་འདོད་ཀྱི་འདུག་ཟེར་ཞིག་དེ་ལྟར་བདེན་པ་རེད། ཕུང་པོ་རང་བཞིན་གྲུབ་པ་ག་རེ་གོ་མ་ཨ་ནི་ཆ་མེད་ལ་ཐུག་ན་དེ་བདེན་པར་གྲུབ་པར་འདོད་ཀྱི་ཡོད་རེད་བ། དེ་མ་ཡིན་པ་ནི་རགས་པའི་དངོས་པོ་ཆ་ཚང་རང་བཞིན་མེད་པར་རྟོགས་ཐུབ་ཀྱི་རེད་བ། ང་ཚོ་ཕུང་པོ་ཕྲ་བ་ཆ་མེད་ལ་དམིགས་ནས་ཨ་ནི་བདག་དང་བདག་གིར་འཛིན་པ་གང་ཡང་མ་རེད་བ་ཡ། ལགས་སོ་རྒན་ལགས། ཨོ་ད་ལྟ་འདི་སེམས་ཀྱི་ས་མང་དང་དགེ་བའི་ས་མང་དང་དེ་ཚོ་མང་པོ་བཤད་ཀྱི་འདུག་ཨ་ལ་ས་མང་ལྔ་ཐམ་པ། ཨོ་འདི་ས་མང་བཤད་དུས་སྐབས་སུ་དེ་ནས་ད་ལྟ་མཆིམས་ཆེན། ཟེ་འགྲེལ་མངོན་པའི་རྒྱན་རེད། དེ་ནས་ད་མི་ཕམ་རིན་པོ་ཆེ་གི་མཆན་འགྲེལ་ལ་སོགས་པ་ནང་ལ་ད་ལྟ་སེམས་ཀྱི་ས་མང་དང་ཉོན་མོངས་ཅན་གྱི་ག་ས་ཉོན་མོངས་པའི་ས་མང་དེ་ལ་མུ་བཞི་འདྲ་བོ་བཞག་ཡོད་འདུག་ཨ་ལ་ཕལ་ཆེར་རྒན་གྱིས་ཨོ་རེད་རེད་རེད། དེ་འདི་མུ་བཞི་བཞག་དུས་སྐབས་སུ་གཉིས་ཀ་ཡིན་པ་དེ་ལ། དེ་ནས་དྲན་པ་ཉོན་མོངས་ཅན་ལ་སོགས་པའི་ཡུལ་ངེས་ལྔ་ཡི་ལྡོག་ཕྱོགས་གསུངས་བཞག་འདུག་ཨ་ལ། ལགས་སོ། དེ་ཡུལ་ངེས་ལྔ་ཡི་ལྡོག་ཕྱོགས་གསུངས་དུས་སྐབས་སུ་ད་དྲན་པ་མེད་པ། ད་ལྟ་ཏིང་འཛིན་ཤེས་རབ་ལ་སོགས་པ་འདི་ཚོ་གི་ལྡོག་ཕྱོགས་ལ་དེ་སྐབས་སུ་མཚན་གཞི་ལ་ག་རེ་གསུངས་འདུག་ཟེར་ན་དྲན་པ་ཉོན་མོངས་ཅན་ཟེར་ལ་སོགས་པ་གསུངས་དུས་སྐབས་སུ་ད་དེ་ནང་ལོགས་ཆ་ཚང་མོས་པ་ཉོན་མོངས་ཅན་དང་ཏིང་འཛིན་ཉོན་མོངས་ཅན་དང་ཤེས་རབ་ཉོན་མོངས་ཅན་ཟེར་ཡོད་རེད་བ་ལ། ལགས་སོ་ལགས་སོ། ཡོང་དུས་ད་ལྟ་ཤེས་རབ་ཉོན་མོངས་ཅན་ལ་ག་རེ་ཡོང་གི་རེད་ཟེར་ན་འདི་ལ་ལྟ་བ་དང་ལྟ་མིན་གཉིས་ཀ་ཡོང་གི་རེད་བ་ལ། རེད་ལ། འདི་ལྟ་བ་ཡོང་དུས་སྐབས་སུ་འདི་ད་སེམས་ཀྱི་ས་མང་ཡང་ཡིན་མཁན། དེ་ནས་ད་ལྟ་དེ་ཉོན་མོངས་ཅན་གྱི་ས་མང་ཡང་ཡིན་མཁན་འདི་ལ་ད་དེ་ལྟ་བ་ཡིན། གཉིས་ཀ་ཡིན་མཁན་གྱི་ལྟ་བ་ཅིག་མཚན་གཞི་བཞག་དགོས་རེད་བ་ལ། ད་དེ་བཞག་དུས་སྐབས་སུ་དེ་འདྲ་བའི་གི་ལྟ་བ་དེ་སེམས་ཀྱི་ས་མང་ཡིན་ན་སེམས་ཆ་ཚང་གི་རྗེས་སུ་འཇུག་གི་རེད། དེ་ནས་ལྟ་བ་མ་ཡིན་པའི་སེམས་ཀྱི་རྗེས་སུ་དེ་ནས་ལྟ་བ་དེ་རྗེས་སུ་ག་འདྲས་སུ་འཇུག་གི་རེད། དེའི་སྐོར་ཅིག་གསུངས། ད་ལྟ་ཁྱེད་ཀྱིས་ད་ལྟ་འདི་ནི་མ་ག་རེ་ཟེར་དགོས། བརྗེད་ངས་ལ་སོགས་པ་དེ་ཚོ་ལ་བསམ་བློ་བཏང་དེ་རེད་བ། ད་དེའི་བསམ་བློ་བཏང་དུས་ཙམ་པ་ལ་དེ་ཁོ་སེམས་ཀྱི་ས་མང་ནང་ལ་ཡར་བགྲང་ཐུབ་ཀྱི་ཡོད་རེད་བ། ཡིན་ན་ཁོ་ཉོན་མོངས་པའི་ས་མང་རེད་པས་ཞེ་ན་ཉོན་མོངས་པའི་ས་མང་ཡིན་ཟེར་གྱི་ཡོད་མ་རེད། རེད་བ། ཉོན་མོངས་པ་ཡིན་ཟེར་ན་འགྲིག་ཡོད་རེད། གཉིས་ཀ་ཡིན་པའི་གི་གཉིས་ཀ་ཡིན་པའི་གི་མཚན་གཞི་འདི་བཞག་གི་འདུག་བ་ལ་མུ་བཞི་ལ། བྱས་ཙང་ཉོན་མོངས་པ་ཡིན་ཟེར་ཞིག་ད་དེའི་མཚན་གཞི་དེ་འདྲའི་དྲངས་ནས་ཙམ་བརྩིས་ན་ཏག་ཏག་འགྲོ་གི་ཡོད་རེད། ཡིན་ན་ཉོན་མོངས་པའི་ས་མང་རེད་ལབ་ཙམ་པ་ལ་ཉོན་མོངས་པ་ཆ་ཚང་གི་འཁོར་དུ་འགྲོ་དགོས་རེད་བ། དེ་འགྲོ་ཐུབ་ཀྱི་མ་རེད། ཨ་ནི་བྱས་ཙང་ཉོན་མོངས་པའི་ས་མང་མ་རེད་ཟེར་ཞིག་གཉིས་ཀ་ཡིན་ཚུལ་ག་འདྲ་ཡིན་ན་དེ་ནི། དེ་ཉོན་མོངས་ཅན་ཡིན་པའི་རྒྱུ་མཚན་དེ་ཙམ་དུ་བསམ་སྟངས་རེད། དེ་ག་རེ་གོ། མངོན་པའི་གཞུང་ལ་ཐར་པ་ཡོད་པར་ལྟ་བ་ལ་དེ་ག་རེ་ཟེར་མངོན་པ་མཛོད་ཀྱི་ལུགས་གཞི་བཞག་བྱས་ནས་དེ་ནས་ག་རེ་ཟེར། ཨོ་རེད་ལ། རྙིང་མ་པའི་གི་ལུགས་ལ་དེ་ནས་ཐར་པ་ཐོབ་པར་འདོད་མཁན་ཡོད་རེད་ཟེར་གྱི་ཡོད་རེད་ལ། སྐད་ཆ་ཅིག་འདུག་ཨོ་དེ་རེད། དེ་དཔེར་ན་ང་ཚོ་ས་སྐྱ་པ་ཅིག་ཡིན་ན་ག་རེ་ཟེར་གྱི་ཡོད་ཟེར་ན་ཉན་རང་དེ་ཚོ་དེ་ཐར་པ་ཐོབ་པའི་ཡོད་རེད་དེ་ཡིན་ན་ཡང་དེ་དབུ་མ་འཇུག་པ་དང་དེ་ནས། ཤེར་ཕྱིན་འདི་བ་ལ་སླེབས་དེ་གི་ཁ་ཚ་ཉན་རང་འདི་ཚོ་དེ་ལྟ་བ་དེ་དབུ་མ་པ་རང་གི་ལྟ་བ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ནས་མངོན་པ་མཛོད་ཀྱི་ལྟ་བ་གཞི་བཞག་བྱས་ན་དེ་ནས་ཁ་ཚ་ཐར་པ་ཐོབ་པའི་ཡོད་མ་རེད་ཟེར། ག་བྱས་ན་ལ་དེ་ནས་ཁ་ཚ་ཁོ་ལ་དེ་ནས་བདེན་གྲུབ་ཁས་བླངས་མཁན་གྱི་གང་ཟག་ར་དེ་ཡིན་པའི་རྒྱུ་མཚན་གྱིས་བདེན་གྲུབ་ཁས་བླངས་སོང་ན་དེ་ནས་ཀླུ་སྒྲུབ་ཀྱི་ཁ་ཚ་གཞུང་ལས་དེ་ནས་འགལ་ཚར་རེད་ཟེར། དེ་བྱས་ནས་དེ་ནས་ཁོ་ལ་དེ་ནས་ཐར་པ་ཐོབ་པའི་ཡོད་མ་རེད་ཟེར་ང་ཚོ་གིས་བཤད་ཀྱི་ཡོད་རེད་དེ། འདི་ལ་དེ་ནས་ཁྱེད་ཀྱི་དགོངས་ཚུལ་ག་འདྲ་ཡོད་རེད་ཟེར་འདི་གཅིག་བྱས། དེ་གཉིས་པ་དེ་དེ་ནས་ཕྲན་པ་ཅིག་འདུག་ད་ཡ་དང་པོ་དེ་ཤོད་ཤོག་ད་ཁྱེད་རང་གི་ག་རེ་ཟེར་དགོས་རེད། ད་དགོངས་ཚུལ་ད་དྲི་བ་ཅིག་རེད་མི་འདུག་ཡིན་ན་ཡང་ད་ཉན་རང་དེ་ཚོ་ཨ་ནི་ག་རེ་གོ་ཐར་པ་ཐོབ་ཐུབ་མ་རེད་ཟེར་ན་ཐོབ་ཐུབ་ཐར་པ་ཐོབ་ཐུབ་པ་ཞེ་ཆགས་རེད། ཡིན་ན་ཡང་ད་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་རེད་པས་ཟེར་ན་འོ་ད་དེ་ཐོབ་ཐུབ་ཀྱི་མ་རེད་ཟེར་ཞིག་འོ་ད་དེ་གཙང་མ་ཡིན་རོ། ཨ་ལེ། དེ་ནས་དེ་གཉིས་པ་དེ་དེ་ནས་དེ་མངོན་པ་ད་དེ་མངོན་པ་མཛོད་གཞི་བཞག་བྱས་ནས་བཤད་ཀྱི་ཡོད་ས་ར། དེ་ནས་འདི་བཤད་ཡོང་དུས་སྐབས་སུ་ག་རེ་ཟེར་གང་ཟག་གི་བདག་མེད་རྟོགས་པར་བྱ་བ་ལ་ཡིན་གཅིག་མིན་གཅིག་དེ་ནས་ཆོས་ཀྱི་བདག་མེད་རྟོགས་དགོས་རེད་ཟེར། ཕུང་པོ་བདེན་མེད་དེ་རྟོགས་དགོས་རེད་ཟེར་སྐད་ཆ་ཅིག་འདུག་དེ་མངོན་པ་མཛོད་ཀྱི་ལུགས་ལ་ཕུང་པོ་བདེན་གྲུབ་རེད། དེ་ནས་ཁོ་དེ་གང་ཟག་བདེན་མེད་རེད། ཕུང་པོ་བདེན་གྲུབ་རེད། དེ་ནས་ག་རེ་ཟེར་དེ་བདེན་མེད་དེ་རྟོགས་པར་བྱ་བ་ལ་དེ་ནས་བདེན་གྲུབ་དེ་བདེན་མེད་ག་འདྲ་བྱས་ནས་རྟོགས་དགོས་རེད། འདི་ག་འདྲ་རེད། བདེན་གྲུབ་ཡིན་ཟེར་གྱི་ཡོད་མ་རེད། ཕུང་པོ་བདེན་གྲུབ་ར། དེ་ནས་དེ་བྱེ་བྲག་སྨྲ་བའི་དང་དེ་མངོན་པ་མཛོད་ཀྱི་ ཕུང་པོ་བདེན་གྲུབ་ཟེར་དུས་ཙམ་པ་ལ་དེ་ནས་ཁ་ཚ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གང་རུང་ཡིན་དགོས་ར། དེ་ལྟ་བ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ག་རེ་ཡིན་ན་ཡང་ཕུང་པོ་བདེན་གྲུབ་འདོད་དགོས་ར། འདི་ཡིན་དུས་སྐབས་སུ་ཕུང་པོ་དེ་ནས་གང་ཟག་བདག་མེད་རྟོགས་པར་བྱ་བ་ལ་ཕུང་པོ་བདེན་གྲུབ་དེ་བདེན་མེད་ག་འདྲས་རྟོགས་དགོས་རེད་ཟེར་ནས། ཕུང་པོ་བདེན་གྲུབ་ཟེར་དུས་ཙམ་པ་ལ་ཕྲ་བ་ཆ་མེད་ལ་བསམ་བློ་བཏང་ན་ནི་འདོད་རེད་རེད་བ། ཡིན་ན་ཡང་ཨ་ནི་ག་རེ་གོ། གང་ལ་བཅོམ་དང་བློ་ཞན་ཟེར་དེ་གིས་མ་ཕྲ་བ་ཆ་མེད་ཐ་སྙད་ལན་སྤྲད་བསམ་ཡོད་རེད་བ། མ་ཕྲ་བ་ཆ་མེད་བར་དུ་རང་བཞིན་མེད་པ་རྟོགས་ཐུབ་ཀྱི་ཡོད་རེད། ང་ཚོ་གདགས་གཞི་ག་རེ་གོ་བདག་ཏུ་གདགས་ས་གི་གཞི་དེ་དེ་ཚོ་ཆགས་ཀྱི་ཡོད་རེད་རེད་བ། བདག་ཏུ་གདགས་ས་གི་གཞི་མེད་པ་བཟོ་ཐུབ་ཀྱི་འདུག་ཡ། འོ་ད་དེ་ཡིན་པའི་རྒྱུ་མཚན་བསམ་བློ་བཏང་དགོས་རེད་མ་གཏོགས་ཕུང་པོ་མ་ཕྲ་བ་ཆ་མེད་བདེན་གྲུབ་ཏུ་འདོད་ན་ཁྱད་པར་མེད་རེད། གང་ཡིན་ཟེར་ན་ཕྲ་བ་ཆ་མེད་ལ་དམིགས་ནས་ང་དང་ངའི་འཛིན་མཁན་ཡོད་མ་རེད་བ། རྒན་ང་ལ་དྲི་བ་ཆུང་ཆུང་ཞིག་འདུག་ལགས། ད་ལྟ་འདི་ཁྱེད་ཀྱི་རྩོམ་ཤོག་ནང་ལ་དེ་ནས་ཤོག་ལྡེབ་30་པ་ནང་ལ། དེ་ནས་ད་ལྟ་ཁྱེད་ཀྱི་འདོད་པའི་གི་དེ་ནས་འཇིག་ལྟ་དང་མཐར་ལྟ་གཉིས་ཡོད་ར་ལ། ལགས་སོ། དེ་འདྲའི་གི་སེམས་བྱུང་དེ་དེ་ནས་ད་ སྒྲིབ་ལུང་མ་བསྟན་གྱི་སེམས་མ་རེད། དེ་འདྲ་གི་ག་རེ། དེ་འདྲ་གི་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་དང་ནི་མཚུངས་ལྡན་གྱི་སྒྲིབ་ལུང་མ་བསྟན་གྱི་སེམས་དེ། དེ་ནས་ཁོ་སེམས་བྱུང་18་དང་ནི་ལྷན་ཅིག་ཏུ་འབྱུང་གི་རེད་ལ། ལགས་སོ། ད་དེ་འདྲ་ཡིན་དུས་མདོར་བསྡུ་ན་ཁྱེད་ཀྱིས་ད་འདོད་པའི་ཁམས་ལ་སྒྲིབ་ལུང་མ་བསྟན་གྱི་སེམས་ཡོད་པ་ཁས་ལེན་གྱི་རེད་པས་ལ། མདོ་ཁམས་ལ་སྒྲིབ་ལུང་མ་བསྟན་གྱི་སེམས་ཡོད། ཨོ། དེར་ཡོང་དགོས་ར། འཇིག་ལྟ་དང་མཐར་ལྟ་ག་རེ། འཇིག་ལྟ་དང་མཐར་ལྟ་དེ་དང་མཚུངས་ལྡན་དུ་སྐྱེས་པའི་ཚོགས་སེམས་ཚང་མ་ལེན་ཐུབ་ར། ལེན་ཐུབ་ར། དེ་འདྲ་ཡིན་ན་ད་ལྟ་མཛོད་གནས་བཞི་པ་ལས་བསྟན་པའི་ཁ་ཐུག་ལ། འདོད་པ་ན་ཡང་སྒྲིབ་པ་མེད། འདོད་པ་ན་ཡང་སྒྲིབ་པ་མེད་ར་ལ། དེ་འདྲ་གསུངས་ཡོད་ར། དེའི་ཁ་ཐུག་གི་དེ་ནས་མ་རང་འགྲེལ་ནང་ལ་ག་རེ་གསུངས་ཡོད་ཟེར་ན། སྒྲིབ་ལ་ལུང་དུ་མ་བསྟན་པའི་སེམས་དེ་ཡང་འདོད་པའི་ཁམས་ན་མེད་དོ་གསུངས་བཞག་འདུག་དེ་ག་འདྲ་འགྲེལ་དགོས་ས་རེད། དེ་སྒྲིབ་དང་མ་སྒྲིབ་ཟེར་དེ་ཡང་བསམ་གཏན་གྱི་སྐད་ཆ་བཤད་ནས་འགྲོ་གི་ཡོད་ར། ད་ལྟ་དེ་ང་ཚོ་སྒྲིབ་དང་མ་སྒྲིབ་ཟེར་དེ་ད་ལྟ་དེའི་ཁར་གོ། ཐར་པ་ལ་སྒྲིབ་དང་མ་སྒྲིབ། སྒྲིབ་ལུང་མ་བསྟན་ཟེར་བ་འདི་ཚང་མ་དེ་ལ་བསམ་བློ་བཏང་དགོས་ར། གང་དེ་སྐད་ཆ་ཁ་ཁ་རེད། ཁྱེད་རང་ད་ལྟ་ལུང་དྲངས་བསྡད་ས་དེ། འདོད་པ་ན་ཡང་སྒྲིབ་པ་མེད། ལགས་སོ། དྲི་བ་གཅིག་དྲིས་ཤོག་སེམས་ལས་བྱུང་བ་ཉེར་ཞི་གཉིས་ལ་དེའི་འགྲེལ་བ་ག་ཚོད་ཁྱེད་ཀྱིས་འདི། ད་འདོད་པའི་དགེ་བའི་སེམས་ཡིན་ན་སེམས་བྱུང་22་དང་ལྷན་ཅིག་ཏུ་སྐྱེ་བས་ཁྱབ་ལབ་ཡ་དེ་ར། དེ་ནི་ང་ཚོ་བསམ་གཏན་བཞི་པ་སྒྲུབ་པའི་ར། དེ་ནི་ད་འཕགས་པ་འདོད་པའི་རྟེན་ཅན་གྱི་འཕགས་པ་དེ་ལ་འདོད་པའི་དགེ་བའི་དམིགས་ཤེས་འབྱུང་ཡ་ཡོད་རེད་ཡོད་མ་རེད་ལ། དེ་ནི་འབྱུང་བ་ཡོད་ན་དེ་དང་མཚུངས་ལྡན་སོང་བའི་རྟོག་དཔྱོད་གཉིས་སྐྱེ་བ་ཡོད་རེད་ཡོད་མ་རེད་ལ་དེ་རེད། དེ་ནི་ག་འདྲ་སྐྱེ་བ་ཡོད་ན་བསམ་གཏན་དངོས་གཞི་ཁྱད་པར་ཅན་ཡོད་ན་རྟོག་དཔྱོད་གཉིས་མེད་པའི་རྒྱུ་མཚན་གང་ལ་ཐུག་པ་རེད་ལ་དེ་རེད། ད་གང་ཟག་ད་དེ་དྲི་བ་དེ་གཙང་མ་ཆགས་མ་སོང་དེ་ཟེར་གོ། དེ་ཡིས་ཁྱེད་རང་གིས་ད་ལྟ་རྟོག་དཔྱོད་གཉིས་བྱུང་གི་རེད་བྱུང་གི་མ་རེད་ཟེར་དེ་རོ། གང་ཟག་འདོད་པའི་རྟེན་ཅན། འདོད་པའི་རྟེན་ཅན་གྱི་འཕགས་པ་དང་བསམ་གཏན་བཞི་པ་སྒྲུབ་པའི་འདོད་པའི་རྟེན་ཅན་གྱི་འཕགས་པ་ཡོད་ཆོག་གི་ར་ཡོད་ར། ཨོ་རེད་རེད་རེད། ཨོ་དེ་ལ་འདོད་པའི་དགེ་བའི་སེམས་འབྱུང་ཡ་ཡོད་རེད་ཡོད་མ་རེད། དགེ་བའི་སེམས་འབྱུང་བ་ཡོད་ན་དེ་དང་མཚུངས་ལྡན་དུ་སོང་བའི་རྟོག་དཔྱོད་གཉིས་དང་སྐྱེ་བ་ཡོད་རེད་ཡོད་མ་རེད། ག་འདྲ་ཡོད་པ་ཡིན་ན། བསམ་གཏན་བཞི་པ་ལྟ་བུ་ན་ང་ཚོ་བསམ་གཏན་དངོས་གཞི་ཁྱད་པར་ཅན་ཡིན་ན་རྟོག་དཔྱོད་གཉིས་མེད་པའི་རྒྱུ་མཚན་དེ་ག་རེ། དེ་ལ་འདོད་ཆགས་དང་བྲལ་བའི་ཕྱིར་ལ་ར། དེ་ནི། ད་ངས་གོ་སོང་། ལགས་སོ་ལགས་སོ། ད་འདོད་པའི་ཁམས་ཀྱི་གང་ཟག་གཅིག་གིས་ཨ་ནི་བསམ་གཏན་གྱི་དངོས་གཞི་ཐོབ་ཚར་བའི་གང་ཟག་དེ་འདྲའི་གཅིག་གིས་ཨ་ནི་གར་གོ། ཁྱེད་རང་གར་གོ་དགེ་སེམས་སྐྱེ་འོང་དུས་ཙམ་པ་ལ་དེ་འདྲས་ལ་རྟོག་དཔྱོད་སླེབས་ཐུབ་བླུག་ཐུབ་མ་ལ་དེ་སླེབས་ཐུབ་མ་རེད། གང་ཡིན་ཟེར་དུས་ཙམ་པ་ལ་ཁོ་བསམ་གཏན་གྱི་སེམས་ཐོབ་ཚར་བའི་གང་ཟག་རེད་རོ། མ་རེད། དངོས་གཞི། བསམ་གཏན་བཞི་པ་ཐོབ་པའི་འདོད་པའི་རྟེན་ཅན་གྱི་འཕགས་པ་ལ་དམིགས་ཤེས་འབྱུང་ང་ཡོད་ར། དེ་ཡོད་རོ། འོ་དེ་དམིགས་ཤེས་དེ་འདོད་པའི་དམིགས་ཤེས་རེད་མ་རེད། རེད་རེད་རེད། འོ་དེ་འདོད་པའི་དམིགས་ཤེས་ཡིན་ན་དེ་དང་མཚུངས་ལྡན་སོང་གི་རྟོག་དཔྱོད་གཉིས་ཡོད་རེད་མ་རེད། ད་དམིགས་ཤེས་ཡིན་ན་ཁྱོད་དང་མཚུངས་ལྡན་སོང་གི་རྟོག་དཔྱོད་གཉིས་ཡོད་དགོས་ཁྱབ་ར། རེད། ང་ཚོ་རྟོག་དང་དཔྱོད་དང་དཔྱོད་པ་ན་རྣམ་པར་ཤེས་པའི་ཁམས་ལྔ་ཡིན་ལ་ར། རྣམ་ཤེས་ཀྱི་ཁམས་ལྔ་ཡིན་ན་ཁྱོད་དང་མཚུངས་ལྡན་སོང་གི་རྟོག་དཔྱོད་ཡོད་ཁྱབ་གོ་ར། རེད་རེད། དེ་ནི་འདོད་པའི་རྟེན་ཅན་གྱི་འཕགས་པ་དེ་ཉིད་ལ། དེ་ཡོང་ཐུབ་རེད། ཡོང་ཐུབ་རེད། རྟོག་དཔྱོད་གཉིས་ཡོད་ཆོག་ར། རྟོག་དཔྱོད་གཉིས་ཡོད་མི་ཆོག་པ་དེ་ཁོ་རྟོག་དཔྱོད་གཉིས་ལ་འདོད་ཆགས་དང་བྲལ་ཟིན་པ་ར། རྒྱུ་མཚན་ག་ལ་ན་བསམ་གཏན་བཞི་པ་ཐོབ་ཚར་ར། བསམ་གཏན་བཞི་པ་ཐོབ་ཚར། འོ་དེ་བྱས་ནས་ལབ་ཀྱི་འདུག་གི་ལ། འོ་དེ། བསམ་གཏན་བཞི་པའི་དངོས་གཞི་མངོན་དུ་གྱུར་ཚར་བའི་གང་ཟག་ཡིན་ན་ནི་དེ་ཡོང་གི་མ་རེད། སྤྱིར་བཏང་འདོད་པའི་རྟེན་ཅན་ལ་ཡོང་ཐུབ་རེད། མ་རེད། འདོད་པའི་རྟེན་ཅན་གྱི་བསམ་གཏན་བཞི་པ་སྒྲུབ་པའི་གང་ཟག་དེ་ཡོད་མ་རེད། དེ་ལ་ཡོད་མ་རེད། དེ་ཡོད་མ་རེད། དེ་རོགས་ལ་ཅིག་ལ། ཨོ་ཡ། འདི་དྲི་བ་ཅིག་ཞུ་ཆོག་ཅིག་ད་ལྟ་འདི། བདག་འཛིན་སྤོང་བྱེད་ཀྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཇི་ལྟར་སྐྱེ་བའི་ཚུལ་ཟེར་འདུག་བ། ལགས་སོ། དེ་ལས་ད་ལྟ་བྱེ་བྲག་སྨྲ་བའི་ལུགས་ཀྱི་ཡང་བྱས་པ་ཡིན་ན་ག་རེ་རང་རྒྱུད་ཀྱི་ཕུང་པོ་གི་རྒྱུན་དང་ཚོགས་པ་མ་ཆད་པ་བྱས་ནས་ང་ཞེས་འཛིན་པའི་བློ་ཡོད་ན། གང་ཟག་དེའི་རྒྱུད་ལ་བདག་མེད་རྟོགས་པའི་གི་ནི་བདག་མེད་རྟོགས་པའི་བློ་སྐྱེ་ཡག་གི་ཐབས་ཁོ་རང་ཡོད་མ་རེད་གསུངས་འདུག་བ། བྱེ་བྲག་སྨྲ་བའི་ལུགས་ཀྱི་ཡང་བྱས་ནས་རང་རྒྱུད་ཀྱི་ཕུང་པོ་དེ་ང་འཛིན་པའི་གི་བློ་རང་རྒྱུད་ཀྱི་ཕུང་པོ་ང་བཞག་གི་མ་རེད་བས། རང་རྒྱུད་ཀྱི་ཕུང་པོའི་གི་ཚོགས་པ་དེ་ང་བཞག་གི་མ་རེད་བས། མ་རེད་ལ། མ་བཞག་པ་ཡིན་ན་དཔེར་ན་ག་རེ་རེད་ཟེར་ན། ང་ཚོ་ག་རེ་རེད་ཟེར་ལྔ་ཆ་ཡང་དུ་ཁ་ཅིག་སེམས་ཀྱིས་འདོད་ཟེར་དབུ་མ་འཇུག་པའི་མ་བཏང་བསྡད་ཟེར་གཅིག་ཡོང་གི་རེད་བ། དེ་ལྟར་ཅིག་ཅིག་མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར་ཟེར་དང་ཧ་ཅང་ཐལ་བ་བཏང་བསྡད་ཟེར་གཉིས་ཡོང་གི་རེད་བ། དེ་གཉིས་ཀྱི་ཕྱོགས་སྔ་དེ་བྱེ་བྲག་སྨྲ་བ་བཞག་གི་མ་རེད་ཟེར། ད་ལྟ་བྱེ་བྲག་སྨྲ་བའི་ལུགས་ཤིག་ཡ་བྱས་ནས་ཟེར་གོ་ད། བྱེ་བྲག་སྨྲ་བའི་ལུགས་ཤིག་ཡ་བྱས་ནས་ཨ་ནི་གདགས་གཞི་ཕུང་པོ་གང་ཟག་ཁས་ལེན་གྱི་མ་རེད་བས། གདགས་གཞི་གང་ཟག་ཁས་ལེན་གྱི་མ་རེད་རོ། ཕུང་པོ་ལྔ་གང་ཟག་ཁས་ལེན་གྱི་མ་རེད་བས། ཁས་ལེན་གྱི་མ་རེད་ལ། ཕུང་པོ་ལྔ་གང་ཟག་ཁས་མི་ལེན་ན་མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར་རོ་ཟེར་ཡ་དེ་ཐལ་བ་བཏང་སྟངས་ག་འདྲས་ཅིག་བཏང་དགོས་རེད་ད། མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར་ལབ་ཙང་མྱ་ངན་འདས་ཚེ་ཙམ་པོ་ལ་མྱ་ངན་འདས་འགྲིག་གི་ར། ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་བདག་རྒྱུན་ཆད་པར་ཐལ། ཕུང་པོ་བདག་ཁས་ལེན་པའི་ཞེས་བཏང་དགོས་མ་རེད་བས། དེ་ལྟར་འགྲིག་གི་ར་ནི་དེ་བདག་རྒྱུན་ཆད་དེ་འགྲིག་མ་རེད་བ་ཟེར། ཕུང་པོ་བདག་ཁས་ལེན་གྱི་མི་འདུག་བ་ཟེར་བྱས་ཙང་། དེ་འགྲིག་གི་མི་འདུག་ཨ། བྱེ་བྲག་སྨྲ་བའི་ཕུང་པོ་བདག་ཁས་ལེན་གྱི་མེད་ན་དབུ་མ་ཐལ་འགྱུར་བའི་མི་འདོད་པའི་ཐལ་བ་བཏང་སྟངས་དེ་མི་འདུག་ཨ། ལྷག་མེད་མྱ་ངན་ལས་འདས་པ་དེ་ཡི་ཚེ། བདག་རྒྱུན་ཆད་པར་ཐལ། ཕུང་པོ་བདག་ཁས་ལེན་པ་གང་ཞིག་ཕུང་པོ་རྒྱུན་ཆད་པའི་ཕྱིར་ཐལ་བ་དེ་འགྲོ་ས་མི་འདུག་ཨ་ཟེར་བ་ད། ཕུང་པོ་བདག་ཁས་ལེན་པ་ཁྱེད་རང་ག་འདྲས་སེ་བཏང་དེ་ཡིན་ན་མགོ་ཚུགས་མ་སོང་རོ། ད་ལྟ་ཁྱེད་རང་ལབ་བསྡད་དེ་གཞུང་ག་འདྲས་ཡིན་ན་ཕུང་པོ་བདག་ཟེར་ཅིག་དེ་འདྲས་ཁས་ལེན་འདོད་ཡོད་མ་རེད། ད་དེ་བཏང་སྟངས་དེ་ག་བ་ནས་བཏང་དེ་ཡིན་ན་མགོ་ཚུགས་མི་འདུག་ཨ། ཨ་ནི་ང་རེད་ཟེར། ལྔ་ཆ་ཡང་དུ་ཁ་ཅིག་སེམས་ཀྱིས་འདོད་ཞེས་པའི་ཕུང་པོ་ལྔ་ཆ་བདག་འདོད་མཁན་དེ་དང་སེམས་གཅིག་པོ་བདག་འདོད་མཁན་གཉིས་བཞག་གི་རོ། ལྔ་ཆ་ཡང་དུ། ད་འདི་གདགས་གཞི་ལ་བསམ་བློ་བཏང་དེ་རེད་ཁྱེད་རང་དཔེ། སུ་རེད་ཟེར། སུ་རེད། སུ་རེད། དེ་བྱེ་བྲག་སྨྲ་བ་ཡིན་ཆོག་རེད། འོ་བྱས་ཙང་བྱེ་བྲག་སྨྲ་བ་ཡིན་ཙང་བྱེ་བྲག་སྨྲ་བའི་ཕུང་པོ་ལྔ་གི་བདག་ཁས་ལེན་གི་རེད་བ། ཕུང་པོ་བདག་ཁས་ལེན་བདག་ཁས་ལེན་མ་རེད་ཞེས། ཕུང་པོ་ལྔ་བདག་ཏུ་གདགས་གཞི། བདག་ཏུ་བཏགས་པའི་གཞི། གདགས་གཞི་ཁས་ལེན་གི་གདགས་གཞི། བདག་དང་གདགས་གཞི་ཁ་ཁ་རེད། ཨོ། ག་རེ་ཟེར། གདགས་གཞི་ཁས་ལེན་ལ་རྙོག་དྲ་ཡོད་མ་རེད། ག་ལ་ད་ཅི། ག་འདྲ་རེད། ཡང་འདི་ཟེར་གི་འདུག་ལྔ་ཀ་འདེད་གི་རེད་ཟེར། མ་རེད་ད། གདགས་གཞི་དེ་དེ། ཨའི་ག་རེ་བྱས་འདུག་གོ་མི་འདུག་གོ་མི་འདུག་འདི་ཟེར་བ་རེད་བ། སེམས་དུལ་བ་ནི་བདེ་བ་འདྲེན་ཟེར་ཏེ་ལུང་དུ་དྲངས་ནས་སེམས་བདག་ཡིན་པ་ཁས་ལེན་རེད་བ། དེ་ཁྱོན་ནས་ཁོ་རང་ཁས་ལེན་མ་རེད། སེམས་བདག་ཡིན་པ་ག་དུས་ན་ཕུང་པོ་བདག་ཡིན་པ་ག་དུས་ན་ཁས་ལེན་མ་རེད། དེ་ངས་ཐག་བཅད་ནས་ཞུ་དགོས་རོ། བདག་གི་མཚན་གཞི་ག་རེ་བཞག་དགོས། བདག་གི་མཚན་གཞི། ཨོ། བྱས་ཙང་ད་གིན་ནས་མང་པོ་ཞུ་བ་ལགས་སོ། ཕུང་པོ་རགས་པ་ལ་ཨ་ནི། ཕུང་པོ་རགས་པ་ག་རེ་བཞག་ཕུང་པོ་ལྔ་ཕུང་པོ་རགས་པ་ལ་ལབ་ཀྱི་མེད། རགས་པ་སྐད་ཆ་རྣམ་ཤེས་ཀྱི་ཕུང་པོ་བཞག་གི་རེད། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ག་རེ་བཞག་གི་རེད། གཅིག་ལབ་ད་ཡ། བདག་ཏུ་བཏགས་ས་ཀྱི་ག་རེ་གོ་ངའི་ག་རེ་གོ་ངར་བཏགས་ས་ཀྱི་གཞི་དེ་རྣམ་ཤེས་བཞི། ང་བཏགས་ས། ངར་བཏགས་ས་ཀྱི་གཞི་དེ་ཕུང་པོ་བཞི་ལྷག་མ་བཞི། ང་བཏགས་ས་ཀྱི་གཞི་ཟེར་ན་ང་དེ་ག་རེ་བཞག་ཟེར་གི་ད། བདག་ག་ལ་ང་དེ་བཞག་ང་མཚན་གཞི། ང་གི་མཚན་གཞི་ཅིག་བཞག་ད་མཚན་གཞི། བདག་དེ་བདག་མ་སོང་བ་ཞིག་རེད་བ། དཔེར་ན་ཁྱེད་རང་གི་རྒྱུད་ཀྱི་ཨ་ནི་ག་རེ་རེད་ཟེར་ན་ང་དེ་ག་རེ་བཞག་གདགས་གཞི་རྣམ་ཤེས་ལ་བརྟེན་ནས་བཏགས་པའི་ག་རེ་གོ་གང་ཟག་ཆོས་ཅན། དེ་འདྲ་མ་ལབ་ཅིག་ཁྱེད་རང་གི་རྒྱུད་ཀྱི་ང་དེ་ག་རེ་བཞག་ཟེར། བྱས་ཙང་ངའི་རྒྱུད་ཀྱི་ང་དེ་ག་རེ་གོ་ངའི་རྒྱུད་ཀྱི་རྣམ་ཤེས་ཀྱི་ཕུང་པོ་ལ་དམིགས་ནས་ང་དང་ངའི་ག་རེ་གོ་བཏགས་པ་ཆོས་ཅན། ངར་བཏགས་པ་དེ་ཆོས་ཅན། བདག་ང་དྲི་བ་གཅིག་ལགས་སོ་ལགས་སོ། མའི་ག་ནས་སོང་དང་གོ་གི་མི་འདུག་ད་ངས་དྲི་བ་བཏང་ཆོག་པ་ཅིག་དྲི་བ་ངས་ཅིག་ཞུ་བ། དྲི་བ་གསར་པ་བཏང་ཆོག་ངས་དྲི་བ་ཆུང་ཆུང་། དྲི་བ་བཏང་ཆོག་པ་ཅིག་ལགས་སོ་ལགས་སོ། གོ་བཏང་གི་ན་གོ་སོང་། ད་ལྟ་དེ་རྒན་གྱིས་ད་ལྟ་དེ་སེམས་སེམས་བྱུང་གཉིས་པོ་དེ་བྱེ་བྲག་སྨྲ་བའི་ལུགས་ལ་སེམས་སེམས་བྱུང་གཉིས་པོ་རྫས་གཅིག་ཡིན་གསུངས་རེད་བ་རྒན། དེ་ཟེར་གྱི་མེད་ད། ཨ་ནི་ཁོང་གི་དྲི་བ་དེ་ལ་སེམས་སེམས་བྱུང་གཉིས་དེ་ཨ་ནི། རྫས་གཅིག་རེད་གསུངས་རེད་བ། དམིགས་ས་དེ། མིན་དེ་ཁོ་རང་གཉིས་རྫས་གཅིག་རེད། རྫས་ཐ་དད་རེད། རྫས་ཐ་དད། ཁོ་གཉིས་སེམས་སེམས་བྱུང་རྫས་གཅིག་ཁས་ལེན་གྱི་མ་རེད། བྱེ་བྲག་སྨྲ་བས། རྫས་ཐ་དད་རེད་བ། ལགས་སོ། ཨ་ནི་དམིགས་ས་དེ་དུ་རྫས་ཐ་དད་ཡིན་གྱི་ག་རེ་ཟེར་རྫས་གཅིག་ཡིན་རོ། བུམ་པ་ལ་དམིགས་དེ་རོ་ཁོ། བྱས་ཙང་འོ་དེ་ལ་ཁོ་རང་གཉིས་ཁོ་རང་གཉིས་རྫས་ཐ་དད་བཞག་དགོས་ཡོད་རེད་བ། ངོ་བོ་གཅིག་འདེགས་མ་རེད་བ། རེད་ལ་རེད་ལ། དེ་མི་འདེགས་ན་དེ་ངའི་དྲི་བ་མེད། ཨོ་ལེ། ང་དྲི་བ་ཆུང་ཆུང་ཟིག་ཡོད། ལགས་སོ། ཨ་ནི་ད་གཙོ་སེམས་དང་འཁོར་སེམས་གཉིས་དེ་ད་གཙོ་འཁོར་འགྲོ་སྟངས་ཀྱི་ཐད་ནས་དྲི་བ་ཆུང་ཆུང་ཟིག་ཡོད། ལགས་སོ། དཔེར་ན། ཀ་བ་འཛིན་པའི་ཡིད་ཀྱི་རྣམ་པར་ཤེས་པ། དེ་ཡིད་ཀྱི་རྣམ་པར་ཤེས་པ་སྐྱེ་བཞིན་པའི་སྐབས་དེ་ལ་ད་ག་རེ་ཟེར་དགོས་རེད། དེ་དུས་མཉམ་དུ་ད་ཚོར་བ་དང་འདུ་ཤེས་ལ་སོགས་ཡོང་གི་ཡོད་ར། རེད་ལ། དེ་ཨ་ནི་ཀ་འཛིན་ཡིད་ཀྱི་རྣམ་པར་ཤེས་པ་དེ་ཡིས་ད་འཁོར་འདྲ་བོ་ཅིག་ང་ཚོ་རེད་ལབ་དགོས་ར། དེ་འཁོར་འགྲོ་སྟངས་དེ་ག་འདྲ་ཅིག་གི་ཐོག་ནས་འགྲོ་དགོས་རེད་ཟེར། ཨ་ནི་ཡིད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དོན་གྱི་ངོ་བོ་གཙོ་བོ་ད་ཡིད་དཔེར་ན་ཀ་བ་འདྲ་བོ་ཅིག་ལ་སྦྱར་བའི་ཚེ་ན། གཞི་ཀ་བ་དང་ཀ་བའི་ཁྱད་པར་འཛིན་སྟངས་ཐོག་ནས་དེ་བློ་དེ་གཉིས་གཙོ་འཁོར་ལ་བཞག་པ་རེད་པས། དེ་ལས་གཞན་པའི་ཐོག་ནས་བཞག་པ་རེད་ཟེར། ད་ཁོ་གཉིས་གཙོ་འཁོར་ལ་བཞག་འོང་དུས་ཙམ་པ་ལ་སྤྱིར་བཏང་ཨ་ནི་ག་རེ་གོ་དཔེར་ན་ཡིད་ཀྱི་རྣམ་པར་ཤེས་དེ་ཀ་བ་དེ་ལ་དམིགས་ནས་ཀ་བའི་ངོ་བོ་ལ་དམིགས་ཟེར་བ། དེ་ཁྱད་པར་ལ་དམིགས་པ་དུས་ཙམ་པ་ལ་ད་ལྟ་དེ་རྒྱལ་སྲས་གྲགས་པའི་བཤེས་གཉེན་ཁོ་རང་ལབ་པ་ནང་བཞིན་བྱས་ནས་ཨ་ནི་ཚོར་བས་ནི་མྱོང་། འདུ་ཤེས་ཀྱིས་ནི་ཡོངས་སུ་གཅོད། ཀ་བ་ཁོ་རང་ལ། འོ་ད་དེ་འདྲས་བྱས་སླེབས་འོང་ཙང་ཁོ་ལ་ཨ་ནི་ད་མིག་ཤེས་དེ་ཡི་འཁོར་དུ་བཞག་སོང་རོ། ག་རེ་གོ་ཡིད་ཤེས་དེ། མ་རེད། ཀ་བའི་དཔེར་ན་ཀ་བ་ལ་དམིགས་པའི་སྐབས་སུ་ད་ག་རེ་ཟེར་དགོས་རེད། ཀ་འཛིན་ཡིད་ཀྱི་རྣམ་པར་ཤེས་པ་ཀ་བ་ལ་དམིགས་བསྡད་ཡོད་རེད་བ། ལགས་སོ། དེ་ག་རེ་ཟེར་དགོས་རེད། ད་དེ་དུས་མཉམ་དུ་སྐྱེས་དེ་གི་ད་ཚོར་བ་དང་འདུ་ཤེས་ལ་སོགས་ཀྱི་ད་ཀ་བའི་ཁྱད་པར་འཛིན་བསྡད་པའི་རྒྱུ་མཚན་གྱིས་ཨ་ནི་ཀ་འཛིན་ཡིད་ཀྱི་རྣམ་པར་ཤེས་པ་འཁོར་རེད་ལབ་དགོས་ཡོད་རེད་ཟེར། ཀ་བ་མྱོང་བའི་རྒྱུ་མཚན་རེད། ཚོར་བ་བཞག་ཡ་དེ་རེད་བ། དཔེར་ན་ཀ་བ་མྱོང་བའི་རྒྱུ་མཚན་ལ་ཚོར་བ་དེ་ནི་ག་རེ་དེ་གོ། ཀ་འཛིན་ཡིད་ཀྱི་རྣམ་པར་ཤེས་པ་དེ་དང་དུས་མཉམ་དུ་ད་ག་རེ་ཟེར་དགོས་རེད། ཡང་ཤེས་པ་གཞན་པ་ཡོང་ཆོག་གོ་ར། དེ་འཁོར་མ་ཡིན་མཁན་གྱི་ཤེས་པ་ཡོང་ཆོག་གོ་ར། དེ་ཚོ་དེ་དང་དུས་མཉམ་དུ་ཡོད་ཀྱང་ང་ཚོ་འཁོར་མ་ཡིན་ལབ་དགོས་ར། དེ་འཁོར་མི་འགྲོ་བའི་རྒྱུ་མཚན་ག་རེ་རེད། སེམས་ག་རེ་ཟེར། ཀ་བ་དང་མི་ག་རེ་གོ་མཉམ་དུ་སེམས་བྱུང་གཞན་པ་འཁོར་དུ། དཔེར་ན་ཀ་འཛིན་ཡིད་ཀྱི་རྣམ་པར་ཤེས་པ་སྐྱེས་བསྡད་པའི་སྐབས་དེ་ལ་ཨ་ནི་དཔེར་ན་འདོད་ཆགས་ལ་སོགས་གཞན་པ་གི་ཨ་ནི་སེམས་བྱུང་གཞན་པ་ཡང་སྐྱེ་ཆོག་གི་ཡོད་ར། ཡོད་རེད། དེ་ཨ་ནི་ག་རེ་ཟེར། ཀ་འཛིན་ཡིད་ཀྱི་རྣམ་པར་ཤེས་པ་དེའི་གི་འཁོར་ལ་རེད་ལབ་དགོས་རེད། ག་རེ་ལབ་དགོས་རེད། རེད་རེད་རེད། དེ་རང་རེད། ཀ་བ་དང་མཚུངས་ལྡན་འགྲོ་བྱ་ཡིན་ན་ནི་ད་ཀ་བ་དང་ག་རེ་གོ་རེད། ཨོ་ལགས་སོ། རྒན་ལགས་དྲི་བ་ཅིག་ད་ནང་ག་རེ་ཟེར། སེམས་སེམས་བྱུང་བཤད་པའི་སྐབས་སུ། ད་ཕྱི་ནང་དབུ་མཐའ་ནང་ལོགས་ལ་དེ་ལ་དོན་མཐུན་རྣམ་པར་ཤེས། དེའི་ཁྱད་པར་སེམས་ལས་བྱུང་དེ་ནས་གསུངས་ཡོད་ར། ད་ད་ནང་སེམས་ཀྱི་མཚན་ཉིད་དེ་ད་དོན་གྱི་ངོ་བོ་རང་སྟོབས་ཀྱིས་རིག་པ་དེ་སེམས་རེད། ཨ་ནི་དོན་གྱི་ཁྱད་པར་རང་སྟོབས་ཀྱིས་རིག་པ་དེ་སེམས་བྱུང་རེད་ཞེས་པའི་དོན་དག་ར། ད་དཔེར་ན་ང་རང་ཚོ་བུམ་འཛིན་མིག་ཤེས་ལྟ་བུ་འགྲོ་བ་ཡིན་ན་ཁོ་སེམས་ཆགས་བསྡད་ཡོད་ར། ད་བུམ་འཛིན་མིག་ཤེས་དེ་གིས་ཨ་ནི་ག་ས་བུམ་པའི་ངོ་བོ་རིག་གི་རེད་མ་གཏོགས་ཁྱད་པར་དེ་རིག་གི་མ་རེད། ད་བུམ་པའི་ཁྱད་པར་དེ་ག་རེ་གིས་རིག་གི་རེད་ལབ་སོང་པ། བུམ་འཛིན་མིག་ཤེས་ཀྱི་འཁོར་དུ་བྱུང་བའི་ཚོར་བ་དེ་ཚོ་གིས་བུམ་པའི་ཁྱད་པར་རིག་གི་རེད་ཞེས་པའི་དོན་དག་ར། ད་ད་ལྟ་ག་ས་བུམ་འཛིན་མིག་ཤེས་ཀྱིས་བུམ་པའི་ངོ་བོ་རིག་ལབ་སོང་པ་དེ་དུས་བུམ་པའི་ངོ་བོ་དེ་ག་རེ་ལ་ངོས་བཟུང་དགོས་རེད། ད་ནམ་རྒྱུན་བུམ་པའི་ངོ་བོ་ཡིན་ན་དཔེར་ན་ག་ས་ལྟོ་ལྡིར་བ་ཞབས་ཆུང་བ་མཆོག་གྱུར་གྱི་དོན་བྱེད་ནུས་པ་དེ་བུམ་པའི་ངོ་བོ་རིག་གི་མ་རེད། རེད་བ། ད་གལ་སྲིད་ལྟོ་ལྡིར་བ་ཞབས་ཞུམ་པ་མཆོག་གྱུར་གྱིས་དོན་བྱེད་ནུས་པ་རིག་སོང་བ་ཡིན་ན། ད་ལྟོ་ལྡིར་བ་དང་ཞབས་ཞུམ་པ་དེ་ཚོ་བུམ་པའི་ཨ་ནི་ཁྱད་པར་ཆགས་བསྡད་ཡོད་ར། ད་ཁྱད་པར་དེ་སེམས་བྱུང་གིས་རིག་དགོས་ཀྱི་ཡོད་ར། ད་ན་ག་ས་བུམ་འཛིན་མིག་ཤེས་དེ་གིས་བུམ་པའི་ངོ་བོ་རིག་ལབ་སོང་བ། བུམ་པའི་ངོ་བོ་ག་རེ་རིག་ཞེས་པའི་དོན་དག་རེད། བུམ་པའི་ངོ་བོ་རིག་ཟེར་དུས་ཙམ་པ་ལ་ད་མཚན་ཉིད་ཆ་ཚང་ད་ལྟ་དེ་འདྲའི་འགྲེལ་བཤད་རྒྱག་ན། ད་སྤྱིར་བཏང་བུམ་པའི་ངོ་བོ་རིག་ལབ་ཙམ་ལ་བུམ་པ་མཐོང་བ་ཙམ། རོ། གར་གོ་དངོས་པོ་གང་ཡིན་ན་དེ་དངོས་པོ་མཐོང་ཙམ་ལ་ཡིན་དོ། ད་ལྟ་རྒྱལ་ཚབ་གྲགས་པའི་བཤེས་གཉེན་ཀྱང་ཁ་ཐུག་དངོས་པོ་གང་ཡིན་པ་དེ་མཐོང་ཙམ་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ད་ལྟ་རྒན་གྱིས་བྱེ་བྲག་སྨྲ་བའི་གི་གཞུང་རང་རྐང་ཟེར། བྱེ་བྲག་སྨྲ་བའི་གི་ལྟ་བ་གཞིར་བཞག་ཟེར་བའི་སྐབས་སུ་དེ་ནས་ཐར་པ་ཐོབ་ཀྱི་ཡོད་རེད་གསུང་གི་འདུག་ལགས་སོ། ཐར་པ་ཐོབ་ཀྱི་ཡོད་དུས་དེ་ནས་ཐར་པ་ཐོབ་པར་ཟེར་བ་ལ་ཐར་པ་ལ་བར་དུ་གཅོད་བྱེད་ཀྱི་གང་ཟག་གི་བདག་འཛིན་སྤང་དགོས་རེད་བ། རེད་ལ། བྱེ་བྲག་སྨྲ་བ་གི་གང་ཟག་གི་བདག་འཛིན་དེ་དེ་བདེན་པར་གྲུབ་པ་ཁས་ལེན་གི་མ་རེད་བས། མ་རེད། དེ་བྱེ་བྲག་སྨྲ་བ་གི་བདེན་པར་གྲུབ་པ་གི་ཆོས་ཁས་ལེན་གི་རེད་བས། ལེན་གི་རེད། ག་རེ་ཁས་ལེན་གི་རེད་ཟེར་ན། ཕྲ་བ་ཆ་མེད་གཉིས་པོ་ཆོས་ཅན། ལ། ཆ་མེད་གཉིས་པོ་དེ། ཆ་མེད་གཉིས་པོ། དེ་ནས་ད་ལྟ་གཅིག་དེ་ཡོད་རེད་བ། ད་ལྟ་ཤེར་ཕྱིན་ནང་ལོགས་ནས། འདི་ལ་འཁོར་བའི་མཚར་སྡུག་བརྩེགས་ཞེས་པའི་གི་དེའི་སྔ་རྒོལ་དེ་སུ་རེད། ག་རེ་ཟེར། ཤེར་ཕྱིན་གྱི་ནང་ལོགས་ནས་རེད་བ། བྱམས་པ་མགོན་པོ་གིས་མར་དགག་པ་རྒྱག་ཡོང་དུས་འདི་ལ་འཁོར་བའི་མཚར་སྡུག་བརྩེགས་ཟེར་ཡ་ཅིག་ཡོད་རེད་བ། དེའི་སྐབས་སུ་སུ་ལ་དགག་པ་བརྒྱབ་རེད། ག་རེ་ལ་དགག་པ་བརྒྱབ་རེད། བྱས་ཙང་ད་དེ་ཕྲ་བ་ཆ་མེད་ལ་ཨ་ནི་བདེན་པར་འཛིན་བསྡད་མཁན་གང་ཟག་ཡོད་ན་ད་དེ་ཚོ་ལ་དགག་པ་རྒྱག་ཆོག་རེད། རྒྱག་ཆོག་གི་རེད་ཟེར་མིན་ད་དེ། རྒྱག་གི་རེད། མ་རེད་མ་རེད། འདི་ལ་འཁོར་བའི་མཚར་སྡུག་བརྩེགས་ཟེར་བ་དེའི་དོན་དག་དེ་ལ་སེང་གེ་བཟང་པོ་དང་འཕགས་པ་རྣམ་གྲོལ་སྡེ་གཉིས་ཀྱིས་སྔ་རྒོལ་ལ་ག་རེ་བཞག་འདུག་དེ་གི་མར་དགག་ཡོང་དུས་ག་རེ་དགག་འདུག་ཟེར། ད་དེ་ཁྱེད་རང་གི་གཞུང་ག་བ་ནས་དྲངས་ཏེ་ང་ད་དྲན་ཡང་དྲན་གྱི་མི་འདུག་ད་ཡིན་ན་ཡང་ག་རེ་ཟེར་དགོས་རེད། ཁོང་རྣམ་པས་བྱེ་བྲག་སྨྲ་བ་ལ་ག་ཚོད་དགག་པ་གནང་བསྡད་ཡོད་ན་ད་དེ་ཚོ་གི་ཐད་ཀ་ལ་གནང་བསྡད་ཡོད་རེད། ལ། མ་རེད། ད་ལྟ་རེད་བ། རྒན་གྱིས་རེད་བ། རྒན་གྱིས་གསུངས་བསྡད་ཡ་དེ། ད་ལྟ་ཁྱེད་རང་གི་བསམ་ཚུལ་རང་གསུང་གི་འདུག་བ། བསམ་ཚུལ་མ་རེད། ད་འདི་ངས་མ་གཞུང་ བསམ་ཚུལ་མེད་ན་རེད་བ། བསམ་ཚུལ་མེད་ན་གཞུང་གཞི་ལ་བཞག་ནས་བཤད་ཡོང་དུས་འདི་ལ་འཁོར་བའི་མཚར་སྡུག་བརྩེགས་ཞེས་པའི་སྐབས་སུ་འཕགས་པ་རྣམ་གྲོལ་སྡེ་དང་སེང་གེ་བཟང་པོ་གཉིས་ཀྱིས་དེའི་སྔ་རྒོལ་ལ་སུ་བཞག་འདུག་དེའི་ལུང་དེ་གི་མར་དགག་ཡོང་རྒྱུ་དེ་ག་རེ་དགག་འདུག་ཟེར། བྱས་ཙང་གིས་ཁྱེད་རང་གིས་ལབ་བསྡད་དེ་ད་ལྟ་ཁྱེད་རང་གི་གཞུང་ཐད་ཀར་གྱི་ག་རེ་གོ། སྔ་རྒོལ་ག་རེ་ཡིན་པ་དེ་ངས་ད་ལྟ་དྲན་གྱི་མི་འདུག་ར། ཡིན་ན་ཡང་ཁ་ཤས་བྱེ་བྲག་སྨྲ་བ་ཁོང་རྣམ་པ་བཞག་ཡོད་ན་འདི་གིས་ཨ་ནི་ག་རེ་གོ། དགག་པ་བརྒྱབ་བསྡད་ས་དེ་ཨ་ནི་ཕྲ་བ་ཆ་མེད་ལ་བདེན་པར་འཛིན་པ་དེ་ལ་དགག་པ་བརྒྱབ་བསྡད་ཡོད་རེད་ཟེར་ཞིག་དེ་མ་རེད་བ་རྒན། དེའི་སྐབས་སུ་རེད་བ། འདི་ལ་འཁོར་བའི་མཚར་སྡུག་བརྩེགས་ཟེར་ཏེ་བྱམས་པ་མགོན་པོ་གིས་སེམས་ཙམ་པ་གིས་སེམས་བདེན་གྲུབ་ལ་ཁས་བླངས། ཉོན་མོངས་པ་བདེན་གྲུབ་ལ་ཁས་བླངས། དེ་ཉོན་མོངས་པ་དེ་སངས་རྒྱས་ཀྱི་རྒྱུད་ལ་ཡོད་མ་རེད་ཟེར་ནས་བཤད་བསྡད་པ་དེ་དེ་ལ་འཁོར་བའི་མཚར་སྡུག་བརྩེགས་ཟེར་ནས་གསུངས་ཡོད་རེད་བ། དེ་འགྲིག་ད་སེམས་ཙམ་པས་ཁས་ལེན་བསྡད་པའི་ཨ་ནི་ག་རེ་གོ་ན་ཤེས་པ་བདེན་པར་གྲུབ་པ་ཟེར་དེ་གཟུང་འཛིན་གཉིས་སྟོང་གི་ཤེས་པ་ཕ་ཡི་ཕྲ་བ་དེ་ལ་འགྲེལ་བཤད་རྒྱག་དེ་མ་རེད་པས། དེ་མ་རེད་མ་རེད་མ་རེད། སེམས་ཙམ་པ་གིས་གང་ཟག་གི་བདག་འཛིན་དེ་བདེན་པར་གྲུབ་པ་ཁས་ལེན་གྱི་རེད་ཟེར་གྱི་མ་རེད། དེ་ག་བ་ནས་ཡོད་མ་རེད། དེ་ལེན་གྱི་འདུག་ད་དེ་རྒྱག་རྒྱུ་ད་དེ་རྒྱག་རྒྱུ་ད་དེ། ཁྱེད་རང་ལུང་ཁུངས་ཅི་ཙམ་ན་ག་རེ་གོ་སེམས་ཙམ་པ་ཡིན་ན་རེད། བྱེ་བྲག་སྨྲ་བ་ཡིན་ན་རེད། ཁྱེད་རང་ཡིན་རོགས། ད་དེ་བདེན་པར་གྲུབ་པ་ཁས་ལེན་གྱི་འདུག་ཟེར་ཅིག་ཁྱེར་ཤིག་ད་ལུང་ཅིག་ཁྱེར་ནས་ཤོག་ད་ཨ་ནི་ངས་ལབ་ཆོག་རོགས། ད་ཁྱེད་ཀྱིས་དེ་མ་ཡིན་པ་ལུང་ཅིག་ཁུར་ཤོག་ད། དེ་མ་ཡིན་པ་ངས་ད་ལྟ་མ་འདི་ནས་མ་ཁེངས་ཏེ། ད་དེ་འགྲིག་དེ་འགྲིག་འདུག་རྩོམ་ཤོག་ནང་ལ་ཁེངས་ཏེ་ད་ཁྱེད་རང་མ་རེད་མ་རེད། དེ་འགྲིག་འདུག་ད་རྒན་གྱིས་རེད་བ། ཨ་ལོ་ཨ་ལོ། རྒན་གྱིས་ཉོ་ཉོ་ཉོ། རྒན་གྱིས་བྱེ་བྲག་སྨྲ་བ་གིས་རེད་བ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་འདོད་ཀྱི་རེད་གསུང་གི་འདུག་བ། དེ་ཟེར་གྱི་མེད། ད་ངས་གང་ཟག་གི་བདག་མེད་འདོད་ཀྱི་རེད་ཟེར་ལ་རེད། ད་མེད། བྱེ་བྲག་སྨྲ་བ་གིས་བདག་མེད་གཉིས་ཀ་ཁས་ལེན་གྱི་གསུངས་སོང་བ། དེ་ལབ་མེད་ད་ངས། ད་བྱེ་བྲག་སྨྲ་བ་གིས་ཆོས་ཀྱི་བདག་མེད་ཁས་ལེན་གྱི་མ་རེད། རྒན། ཨོ་རེད། ལ། རྩ་བ་ཤེས་རབ་ནི་དེ་དག་མེད་ན་དགེ་འདུན་མེད། འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མིན་ན། ཆོས་དང་དགེ་འདུན་ཡོད་མི་འགྱུར། དེ་དག་མེད་ན་དགེ་འདུན་མེད། སངས་རྒྱས་ཇི་ལྟར་ཡོད་པར་འགྱུར་ཟེར། བྱེ་བྲག་སྨྲ་བ་གིས་ཐལ་འགྱུར་བ་ལ་ཐལ་བ་ཞིག་བཏང་ར། ག་རེ་བྱས་བཏང་དེ། སུ་གིས། བྱེ་བྲག་སྨྲ་བ་གིས། དངོས་སྨྲ་བ་དེ་ཚོ་གིས་རེད་བ། བྱེ་བྲག་སྨྲ་བ་དེ་ཚོ་གིས་བྱེ་བྲག་སྨྲ་བ་གིས་ཐལ་འགྱུར་བ་ལ་ཐལ་བ་ཞིག་བཏང་བ་ནི། གང་། དེ་དག་མེད་ན་ག་རེ། གང་ཟག་གི་བདག་འཛིན་བདེན་པར་གྲུབ་པ་རེད་ཟེར་ཁས་ལེན་ཡོད་དེ་གཞུང་གཅིག་གལ་ཏེ་འདི་དག་ཀུན་དོར་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མ་ཡིན། ཆོས་དང་དགེ་འདུན་ཡོད་མིན་ན། སངས་རྒྱས་ཇི་ལྟར་ཡོད་པར་འགྱུར། དེ་དག་རང་བཞིན་གྱིས་གྲུབ་པས་སྟོང་སོང་བ་ཡིན་ན། བདེན་པར་གྲུབ་པས་སྟོང་སོང་བ་ཡིན་ན། བདེན་པ་བཞི་མེད་པར་ཐལ་བ་དང་། སངས་རྒྱས་མེད་པར་ཐལ་བ་དང་། ཨ་ནི་དགེ་འདུན་20་ལ་སོགས་པ་མེད་པར་ཐལ་བ་ཞིག་བཏང་གི་འདུག་དེ་ག་འདྲ་འགྲིག་ཡོད་རེད། དེ་ནི་མ་ཚད་དེ་ག་རེ་འདུག་བྱེ་བྲག་སྨྲ་བའི་ཁོ་རང་དེ་ཁོ་ཚད་མ་ཁ་ཁ་བརྩི་དགོས་རོགས་མི། བྱས་ཙང་ཚད་མ་ཁ་ཁ་རྩ་བ་ཤེས་རབ་ནས་ཡོད་རེད་བ། འདི་དག་གལ་ཏེ་འདི་དག་ཀུན་དོར་ན། འབྱུང་བ་མེད་ཅིང་འཇིག་པ་མེད་ཟེར། འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མ་ཡིན། ཆོས་དང་དགེ་འདུན་ཡོད་མིན། སངས་རྒྱས་ཇི་ལྟར་ཡོད་པར་འགྱུར་ཟེར། བྱེ་བྲག་སྨྲ་བ་གིས་ཡང་དབུ་མ་པ་ལ་ཡང་ཐལ་བ་བཏང་རོགས། སུས་བཏང་ཐལ་བ་བཏང་མཁན་དེ་སུ་རེད་དེ། མགོན་པོ་ཀླུ་སྒྲུབ་ལ་ག་རེ་གོ་སུས་ཐལ་བ་བཏང་འདུག་ཟེར། ཡ་ཡ་ཡ། ཀུན་དོར་ན་ཟེར་གྱི་ཡོད་མ་རེད་ཟེར། བྱས་ཙང་ངས་ལབ་ཡོད་ད། རགས་པ་རང་བཞིན་མེད་པ་གཙོ་བོ་རེད་ཟེར། ཕྲ་བ་ཆ་མེད་ག་ཚོད་ན་གཏོང་ཐུབ་མ་རེད། དེ་ད་འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མ་ཡིན། ཆོས་དང་དགེ་འདུན་ཡོད་མིན་ན། ཆ་མེད་གཉིས་མེད་ན། ལྷོད་ལྷོད་བྱས་ནས་གཅིག་གཅིག་གཅིག་གིས་བཤད་དོ། རྩ་བ་ཤེས་རབ་ནང་ལ་ཚིག་གཉིས་ཡོད་ར། རྩོད་པ་སྔ་ཕྱི་གཉིས། ཨོ་དེ་ནི། གལ་ཏེ་འདི་དག་ཀུན་མི་གཏོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ནི། ཆོས་ལ་མེད་པར་ཐལ་བར་འགྱུར། ཕར་གཅིག་བཏང་བར། གལ་ཏེ་འདི་དག་ཀུན་གཏོང་ན། འགྱུར་བ་མེད་ཅིང་འཇིག་པ་འཕགས་པའི་བདེན་པ་བཞི་ཆོས་ལ་མེད་པར་ཐལ་བར་འགྱུར་ཟེར་ཕྱོགས་སྔ་གཉིས་དེ་ལྟར་བྱས་ཙང་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་རང་བཞིན་བཤད་པའི་སྐབས་རེད། དེ་འདྲའི་ཆོས་ཐམས་ཅད་ཁོ་རང་བཞིན་མ་གྲུབ་པ་རེད་ཟེར་ན་ད་དངོས་གནས་ཁོ་ར་ཏག་ཏག་ཁྱོད་རང་ལ་དེ་ཏག་ཏག་རེད། དེ་བྱ་ར་མ་དགག་པ་བཏང་དེ་ཟེར་ཏེ་དེ་འདྲ་ཅིག་ལ་བཏང་གི་ཡོད་རེད། ཡ་ད་དྲི་བ་གསར་པ་ཅིག་བཏང་ཡིན་ད། རྒན་རྫས་བཏགས་སྐོར་ལ་ཡིན་ད། ཨོ་ལགས་སོ། ག་རེ་ཟེར་ན་རྒན་གྱི་བཏགས་ཡོད་དང་རྫས་ཡོད་ཀྱི་མཚན་ཉིད་དེ་ཅིག་མི་འདྲ་རེ་བཞག་འདུག་སྤྱིར་བཏང་མཆིམས་མཛོད་ནང་ལ་རྫས་བཏགས་སྐོར་ལ་མངོན་པ་གོང་འོག་གཉིས་ཀའི་ལུགས་ཅིག་བཞག་ཡོད་རེད་བ། ལགས་སོ། དེ་ནང་དུ་རྒན་ག་རེ་བཏགས་ཡོད་ཀྱི་ལ་བཞག་འོང་ཚང་མ་རང་གི་གདགས་གཞི་དེ་ལས་ཐ་དད་དུ་ཡོད་ཡོད་ཅིང་བདེན་འཛིན་གྱི་བློ་ཞིག་པ་ཆོས་གཞན་ལ་ལྟོས་པ་དེ་བཏགས་ཡོད་བཞག་འདུག་རེད། ད་དེ་ཡིན་ཙང་མ་གཏི་མུག་མེད་པའི་དགེ་རྩ་ཡོད་རེད་བ། གཏི་མུག་མེད་པའི་དགེ་རྩ་ངོས་བཟུང་བ་དེ་ཤེས་རབ་ངོས་བཟུང་དགོས་ལ་ཤེས་རབ་ངོས་བཟུང་བ་ལ་ལྟོས་ཟེར་གི་འདུག་བ། ད་དེ་ལྟོས་སྟངས་ག་རེ། ལྟོས་སྟངས་ག་རེ་ཟེར། བྱས་ཙང་དེ་རང་རེད། གཏི་མུག་མེད་པའི་དགེ་རྩ་ཤེས་རབ་ཡིན་ཙང་ཨ་ནི་རང་ངོས་བཟུང་བ་ལ་གཞན་པ་ངོས་བཟུང་བ་ལ་ལྟོས་དགོས་དེ་རེད། དེ་རེད་བས། རེད། ཡིན་ན་ཨ་ནི་ཞེ་སྡང་མེད་པའི་དགེ་རྩ་ངོས་བཟུང་བ་ལ་ཨ་ནི་ག་རེ་ཟེར་ན་རྣམ་པ་མི་འཚེ་བ་ངོས་བཟུང་བ་ལ་ལྟོས་དགོས་རེད། ག་རེ། ཞེ་སྡང་མེད་པའི་དགེ་རྩ་ངོས་བཟུང་བ་ལ། རྣམ་པ་མི་འཚེ་བ་ངོས་བཟུང་བ་ལ་ལྟོས་དགོས་རེད་བས། དེ་འགྲོ་གི་མ་རེད། གང་ཡིན་ཟེར་ན་ཁོ་ཞེ་སྡང་མེད་པའི་དགེ་རྩ་ཟེར་ཞེ་སྡང་མེད་པའི་དགེ་རྩ་ཁོ་རང་རྣམ་པ་མི་འཚེ་བ་རེད་བ། ཞེ་སྡང་མེད་པའི་དགེ་རྩ་ཟེར་དེ་ཤེས་རབ་དང་རྫས་གཅིག་མ་རེད། ཞེ་སྡང་མེད་པའི་དགེ་རྩ། ཨོ་ཧོ་ཧོ་ཧོ། ཞེ་སྡང་མེད་བྱ་ཉིད་ཀྱིས་ཡང་ཟེར་འོང་ཚང་མ་རེད་བ། ཞེ་སྡང་མེད་པའི་དགེ་རྩ་དེ་རྣམ་པ་མི་འཚེ་བ་རེད་བ། མ་རེད། དེ་ལ་ཡིན་མ་རེད། ཞེ་སྡང་མེད་པའི་དགེ་རྩ་རྣམ་པ་མི་འཚེ་བ་མ་རེད། སྙིང་རྗེ་རེད། ཞེ་སྡང་མེད་པའི་དགེ་རྩ་སྙིང་རྗེ་རེད། ག་རེ་ཟེར། ཞེ་སྡང་མེད་པའི་དགེ་རྩ། ང་ཁོ་ཡང་འདི་འདྲའི་འགྲོ་ད་ག་ཟེ་ཞིག་རྣམ་པར་མི་འཚེ་བ་ཟེར་དུས་ངས་འདི་རྣམས་ནང་ལོགས་ལ་ག་རེ་གོ་སེམས་བྱུང་བར་རྫས་ཐ་དད་དུ་དྲངས་བཞག་ཡོད་ར། དེ་ག་རེ་རེད། ད་ཞེ་སྡང་མེད་པའི་དགེ་རྩ་དེ་ག་རེ་ཟེར་ན་རེད་བ། རྣམ་པ་མི་འཚེ་བ་ལ་བཏགས་པ་ཨེ་ཡིན་ཟེར། རྣམ་པར་མི་འཚེ་བ་ལ་བཏགས་པ་མ་རེད། རྒན། རྣམ་པར་མི་འཚེ་བའི་ཆ་ཡོད་ཆོག་རེད། རྣམ་པར། ད་རྒན་ང་དྲི་བ་གསར་པ་ཞིག་བཏང་རྒྱུ་རེད་བ། ད་ལྟ་བའི་སྐོར་ལ་མ་འགྲོ་མེད་རྒན་རང་བཞིན་གྱི་དབུ་མ་པ་ལ་ཡར་འཛུལ་འགྲོ་གི་འདུག་རེད་བ། ད་འཛུལ་ཡོད་མ་རེད། དབུ་མ་པ་དང་ཁྱད་པར་མེད་རེད་ཟེར་ཞིང་། དབུ་མ་པ་ལ་ངས་ག་ཚོད་གང་ཟག་གི་བདག་འཛིན། དབུ་མའི་ལྟ་བ་ལ་གོམས་པ་ཞིག་ཕྱིན་པ་རེད་བ། དེ་རང་བཞིན་གྱི་དབུ་མའི་ལྟ་བ་ནས་ཡར་འཛུལ་འགྲོ་གི་འདུག་ད་དེ་ཡིན་པ་སོང་ངས་དྲི་བ་གསར་པ་ཞིག་བཏང་གི་རེད་བ། ད་དྲི་བ་གསར་པ་ཡིན་ད། དྲི་བ་གསར་པ་ཡིན་ད། དྲི་བ་གསར་པ་ཡིན་ད། དྲི་བ་གསར་པ། ཡ་ཡ་དྲི་བ་གསར་པ་ཡིན། དྲི་བ་གསར་པ་གསར་པ་གསར་པ། དྲི་བ་གསར་པ་ཡིན། དཔེར་ན་ར། སྐལ་འཛིན་མིག་ཤེས་འཁོར་དུ་བྱུང་བའི་གི་སེམས་བྱུང་ཚོར་བ་དེ་གིས་ད་བསྐལ་པའི་ཁྱད་པར་ལ་སོགས་པ་ལ་དམིགས་ཀྱི་ཡོད་ཟེར་གསུངས་རོགས་ལ། ལགས་སོ། གསུང་གི་ཡོད་དེ། དེའི་འཁོར་དུ་བྱུང་བའི་གི་སེམས་བྱུང་ཚོར་བ་དེ་བསྐལ་པའི་ཁྱད་པར་དམིགས་ཞེས་པའི་གི་བསྐལ་པའི་གི་ཁྱད་པར་དེ་ག་འདྲ་ཅིག་ལ་ངོས་བཟུང་། སྤྱིར་བཏང་གི་ཚོར་བ་དེ་གི་ཡུལ་མྱོང་ཟེར་ཅིག་གསུངས་འདུག་ཨ། ཡུལ་མྱོང་སྟངས་དེ་སྤྱིར་བཏང་གི་མྱོང་ཞེས་པའི་གི་དོན་དག་དེ་ག་འདྲ་ཅིག་ལ་བྱ་དགོས་རེད། ད་དཀར་བའི་ག་རེ་གོ་དཀར་འཛིན་མིག་ཤེས་དང་མཚུངས་ལྡན་དུ་གྲུབ་པའི་ཨ་ནི་ག་རེ་གོ་ཚོར་བ་དེ་གིས་བསྐལ་པ་ཉམས་སུ་མྱོང་ཟེར་ཞིག་དེ་ཙམ་རེད་མ་གཏོགས། ད་ལྟ་ག་རེ་གོ་ཚོར་བ་དེ་གིས་ཨ་ནི་དོན་གྱི་ཁྱད་པར་མྱོང་ལ་དེ་ཙམ་ལ་རྦད་ཁོ་དོན་ཁ་ཁ་བཞག་ཡ་དེ་ཞིག་གལ་ཡོད་མ་རེད། བསྐལ་པ་ཁོ་རང་གི་ཨ་ནི་ངོ་བོ་རང་ལ་བསམ་བློ་བཏང་ཡ་རེད་རོ། འོ་ད་དེ་འདྲ་ཅིག་རེད། རྒན། ད་ལྟ་གང་ཟག་གི་བདག་འཛིན་སྤོང་ཚུལ་བྱ་འོང་དུས་ཙམ་པ། གདགས་གཞི་ཕུང་པོ་ཡོད་པར་འཛིན་པའི་འཛིན་པ་དེ་ཡོད་པ་དེའི་སྲིད་དུ་ཟེར་བ་ར། དེ་སྲིད་དུ་ཨ་ནི་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་ཡོད་རེད་ཟེར། དེ་ཁྱོད་རང་དེ་རྩོམ་ཤོག་ནས་ནང་དེ་གསུངས་འདུག་ཨ། དེ་འདྲ་ཡིན་དུས་གང་ཟག་གདགས་གཞིའི་ངོས་ནས་ཡོད་པར་འཛིན་པའི་འཛིན་ཚུལ་དེ་ག་འདྲ་རེད། གལ་སྲིད་དེ་སྤོང་བ་ཡིན་ན། ཨ་ནི་ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་དེ་ཨ་ནི་ག་འདྲ་སེ་རྒྱག་དགོས་པ་རེད། དེ་ཅིག་གསུང་རོགས་གནང་། ལགས་སོ། ད་དེ་ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་དེ་ད་ང་ཚོ་ག་རེ་ཟེར་དགོས་རེད། བདག་གིས་སྟོང་ལ་དེ་ཙམ་ལ་བདག་རྦད་དེ་ཁོ་རང་ཐ་སྙད་དུ་ཡང་མེད་པ་ཆགས་འགྲོ་ཡ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད་རོ། ཅིག་གསན་རོགས་གནང་། ད་ལྟ་དེ་གདགས་གཞི་ར། ཨོ། གདགས་གཞི་ཕུང་པོ་ཡོད་པར་འཛིན་པའི་འཛིན་པ་དེ་ག་འདྲས་སེ་ཕུང་པོ་ཡོད་པར་འཛིན་པའི་འཛིན་པ་དེ་འཇོག་གི་རེད། འཇོག་སྟངས་གཅིག་རེད་བ། ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན། དེ་འདྲ་གདགས་གཞི་ཕུང་པོ་ཡོད་པར་འཛིན་པའི་འཛིན་པ་དེ་སྤང་བ་ལ་བརྟེན་ནས་ཨ་ནི་ལས་འབྲས་ཀྱི་རྟེན་དུ་གྱུར་པའི་བདག་དེ་ག་འདྲས་སེ་འཇོག་གི་རེད་ཟེར། དེ། ད་གདགས་གཞི་ཕུང་པོ་རིལ་བོ་འཛིན་ཚུལ་ག་འདྲ་རེད་ཟེར་གཅིག་དེ་རེད་བ། ད་གདགས་གཞི་ཕུང་པོ་དེ་ཨ་ནི་ད་སོ་སོ་སྐྱེ་བོ་གཅིག་གིས་ཕར་དམིགས་པ་འདི་ཙམ་པ་ལ་ཕྲ་བ་ཆ་མེད་ལ་ནི་དམིགས་ཐུབ་ཀྱི་མ་རེད་བ་ཡ། ད་རིལ་བོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཡིན་རྒྱུ་ནམ་གྱི་ག་རེ་ཟེར་དགོས། ཕུང་པོ་ཟེར་དགོས་ཡ་འདྲ་བོ་དང་། ཉེ་བར་ལེན་པའི་ཕུང་པོ་ཟེར་འདྲ་བོ་དང་། འཇིག་ཚོགས་ཟེར་དགོས་ཡ་དང་། དེ་ཚོ་གི་རྒྱུ་མཚན་ཤེས་འོང་དུས་ཙམ་པ་ལ་ཡིན་རྒྱུ་ག་རེ་ཟེར་དགོས། རིལ་བོ་འཛིན་པའི་འཛིན་པ་སྤང་བར་བྱ་བའི་ཆེད་དུ་དང་། ཨ་ནི་རྟག་འཛིན་སྤང་བར་བྱ་བའི་ཆེད་དུ་ཟེར། འོ་ད་དེ་ལ་བསམ་བློ་བཏང་ནས་ཨ་ནི་ག་རེ་ཟེར་དགོས་རེད། ཕུང་པོ་ལ་ཕར་བརྟེན། ཕུང་པོ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་མར་ཆད་ནས་ཕྲ་བ་ཆ་མེད་བར་དུ་འགྲོ་རྒྱུ་ཡོད་རེད་ཟེར། དེ་བསམ་བློ་བཏང་རེད་བ། དེ་ལ་ཙམ་པ་ལ་སོ་སོ་སྐྱེ་བོ་ལྟ་བུ་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། རགས་པའི་དངོས་པོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཡོད་པར་འཛིན་ཆོག་གི་རེད་ཟེར། དེ་ལེགས་ཐུབ་རོགས་ཡ། རིལ་བོ་འཛིན་པ། དེ། རྒན་ལགས། ད་ལྟ་དེ། དེ་འདྲ། ཀ་འཛིན་རྟོག་པ་ཅིག་ཡོད་ར། དེ་ཀ་འཛིན་རྟོག་པ་དང་མཉམ་དུ་ཅིག་སེམས་སེམས་བྱུང་སྐྱེ་སླེབས་ཡོད་ར། ཀ་འཛིན་རྟོག་པ། ཨ་ལེ་ལེ། རེད། ད་དཔེར་ན་བུམ་འཛིན་རྟོག་པ་རེད་བ་རེད། བུམ་འཛིན་རྟོག་པ་དེ་སྐྱེ་ཡོང་དུས་དེ་དང་མཉམ་དུ་ཨ་ནི་ག་རེ། ད་མཚུངས་ལྡན་གྱི་སེམས་སེམས་བྱུང་སྐྱེ་ལེ་གི་ར། དེ་ཡིན་དུས་དེ་མཚུངས་ལྡན་གྱི་སེམས་སེམས་བྱུང་དང་དེ་དང་ཨ་ནི་བུམ་འཛིན་རྟོག་པ་ནི་གཉིས་ཀ་རྟོག་པ་དེ་ཆགས་བསྡད་ཡོད་ར། ཨ་ལ་ལ་དེ་ངོ་མ་རེད། རྟོག་པ་གཉིས། ད་ལྟ་དེ་ཨ་ལ་ལ། བུམ་འཛིན་རྟོག་པ་དང་དེ་དང་མཚུངས་ལྡན་དུ་ཡོད་པའི་སེམས་བྱུང་དེ་གཉིས་ཀ་རྟོག་པ་ཆགས་བསྡད་ཡོད་ར། རེད་མ་རེད། སེམས་སེམས་བྱུང་གཉིས་ཀ་རེད། འོ་ད་ཡིད་ལ་བསམ་བློ་བཏང་ན་འོ་དེ་རེད། དེ་འདྲ་ཤོད་འདུག་དེ་ཡིན་དུས། དེ་བུམ་འཛིན་རྟོག་པ་དང་དེ་དང་མཉམ་དུ་བྱུང་བའི་སེམས་བྱུང་དེ་ཨ་ནི་གཉིས་ཀ་རྟོག་པ་ཆགས་ཡོང་དུས་རྟོག་པ་གཉིས་མཉམ་དུ་སྐྱེ་འདུག་ཨ། དེ་འདྲ་བྱས་ན་ད་འགྲིག་ར། གཅིག་ད་ཁོ་རིགས་ཐ་དད་ཀྱི་ཁར་ཁོ་གཅིག་གཙོ་སེམས་དེ་ཆགས་དེ་གཉིས་རྫས་ཐ་དད་ར། བུམ་འཛིན་རྟོག་པ་དང་དེའི་འཁོར་དུ་བྱུང་བའི་སེམས་བྱུང་དེ་རྫས་ཐ་དད་ར། རེད་རེད། དེ་གཉིས་མཉམ་དུ་སྐྱེ་ཡོང་དུས་ག་ལ་རྟོག་གཉིས་དང་མཉམ་དུ་སྐྱེ་ལེ་གི་འདུག་དེ་ཡོང་ཆོག་རེད། ད་རྫས་ཐ་དད་པའི་སེམས་བྱུང་གཉིས་ཀར་མཉམ་དུ་སྐྱེ་ཆོག་གི་རེད་ཟེར་ལབ་ཚར་བ། མ་རེད་མ་རེད། རྟོག་པ་གཉིས། རྟོག་པ་གཉིས། རྟོག་པ་གཉིས་མཉམ་དུ་སྐྱེ་ལེ་གི་འདུག་རྟོག་གཉིས་ཅིག་ཅར་འབྱུང་བ་མེད་ལ་འདི་གསུངས་ལ་ནམ་རྒྱུན་ནས། ད་དེའི་སྐད་ཆ་ཁ། རྟོག་པ་རྫས་ཐ་དད་པའི་གཉིས་དུས་མཉམ་དུ་སྐྱེ་ཡོད་མ་རེད། ཡ་གོ། ཀར་ཁྱེད་རྫས་གཅིག་ཡིན། རྫས་ཐ་དད་ག་རེ་གསུངས་སོང་། སེམས་སེམས་བྱུང་གཉིས། སེམས་སེམས་བྱུང་གཉིས་རྫས་གཅིག་ཡིན་ཟེར། རྫས་ཐ་དད་ཡིན་ལབ་སོང་། རྫས་ཐ་དད་ཡིན་ལབ་རོ། ཐ་དད་ཡིན་ཟེར་གོ་རེད། འོ་ད་བྱས་ཙང་མཉམ་དུ་སྐྱེ་ཐུབ་རེད་ཟེར་དེ་རེད། དེ་ཡིན་དུས་ག་ལ་བུམ་འཛིན་རྟོག་པ་དང་དེ་དང་ཨ་ནི་མཉམ་དུ་བྱུང་བའི་ཡང་སེམས་བྱུང་རྟོག་པ་ཅིག་མཉམ་དུ་སྐྱེ་ལེ་གི་འདུག་ཨོ། ཨ་ནི་རྟོག་གཉིས་ཅིག་ཅར་འབྱུང་བ་མེད་ལ་དེ་ག་འདྲ་རེད། དེ་འགལ་གྱི་མ་རེད་པས། རྟོག་གཉིས་དེ་སྐད་ཆ་ཁ་ཁ་རེད་ཟེར། ད་ལྟ་སེམས་སེམས་བྱུང་གཉིས་ལ་དེ་ཙམ་པ་ལ། རྟོག་པ་གཉིས་རེད་བ། རྟོག་གཉིས་ལ་ཡིན་ཏེ་རྟོག་པ་གཉིས་རེད་བ། རྟོག་པ་རྫས་ཐ་དད་པ་གཉིས་ལ་གོ་ར། པ། ཁ་ཁ་རེད་བ། ད་དེ་སྐད་ཆ་དེ་ཧང་། གང་ལྟར་རྟོག་པ་གཉིས་མཉམ་དུ་བྱུང་ཡ་འདུག་ཨ། དེ་ཟེར་ཡོད་མ་རེད། བཤད་རྒྱུན་གཅིག་ལ་སླེབས་ན་ནི་དངོས་གནས་ཁོ་ར་ད་དེ་ཁྱེད་རང་ལ་ཡ་དེ་རེད་བ། ཡ་ཡ། ད་དྲི་བ་མཐའ་མ་དེ་ཡིན་ད། དུས་ཚོད་དེ་རྫོགས་གི་འདུག་དེ་དྲི་བ་མཐའ་མ་གཅིག་གནང་ནས། དེ་འདྲ་དེ་ཤོག་གྲངས་28དེ་ལ་འདོད་གི་ལེ། དམིགས་པ་མཚུངས་པ་ནི་སེམས་གང་གིས་དམིགས་པའི་དོན་གྱི་ངོ་བོ་དེའི་འཁོར་གྱི་ཨ་ནི་སེམས་བྱུང་དེ་ཡང་དམིགས་པ་དགོས་ལེ་ད། སྐབས་དེ་དམིགས་མ་དམིགས་ལས་དེ་ཨ་ནི་རྟོག་ཚུལ་ལ་བཞག་དང་མ་བཞག་ལེ། གལ་སྲིད་རྟོག་ཚུལ་བཞག་ན་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཀྱི་འཁོར་དུ་གྱུར་པའི་སེམས་བྱུང་དེ་ཨ་ནི་ངོ་བོ་ཉིད་སྐུ་རྟོགས་ཀྱི་རེད། དེ་སེམས་བྱུང་ཀུན་རྫོབ་སེམས་བསྐྱེད་ལ་དམིགས་ཀྱི་རེད་བ། སེམས་གང་གིས་དམིགས་པའི་དོན་གྱི་ངོ་བོ་ལ་དེའི་འཁོར་གྱི་སེམས་བྱུང་དམིགས་ལས་ད། འོ་དེ་དམིགས་མ་དམིགས་དེ་རྟོགས་མ་རྟོགས་ལ་བཞག་གི་རེད། ཡང་ག་འདྲ་ཡིན་ན། རྟོགས་མ་རྟོགས། གལ་སྲིད་རྟོགས་པ་ལ་བཞག་སོང་ན་ཨ་ནི་ཐེག་ཆེན་ཀུན་རྫོབ་སེམས་ཀྱི་འཁོར་དུ་གྱུར་པའི་སེམས་བྱུང་ཡོད་ར། དེ་ཚོ་གི་ངོ་བོ་ཉིད་སྐུ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། དེ་ཀུན་རྫོབ་སེམས་བསྐྱེད་དེ་གི་དམིགས་ཀྱི་རེད། ད་ལྟ་དེའི་སྐབས་སུ་ད་དམིགས་དང་མ་དམིགས་ཟེར་བ་འདི་ཙམ་ལ་རྟོགས་དང་མ་རྟོགས་སྐད་ཆ་ཁ་ཁ་རེད། དེ་ཡང་འདྲ་ཡི་མ་རེད་ལ། དམིགས་མ་དམིགས་ལས་དེ་དོན་ག་འདྲ་བྱས་ཡིན་འདི་གཅིག་གསུང་རོགས་གནང་། ད་དམིགས་མ་དམིགས་ཟེར་དེ་ཁོ་ཡུལ་ཁར་གོ་དེ་ཡུལ་དེ་ལ་དམིགས་དང་མ་དམིགས་སྐད་ཆ་བཤད་ཀྱི་རོ། སེམས་ཡིན་ན་རེད། གཙོ་སེམས་ཡིན་ན་རེད། དེ་ལ་སྐད་དམིགས་དང་མ་དམིགས་སྐད་ཆ་བཤད་ཀྱི་རོ། དེ་མ་ཡིན་པའི་ཁར་ཡུལ་རྟོགས་དང་མ་རྟོགས་སྐད་ཆ་བཤད་ཀྱི་ཡོད་མ་རེད། ག་ལ་བར། རྒན་ལགས་དྲི་བ་ཐ་མ་གཅིག་ཐ་མ་གཅིག་གོ། ཨ་ནི་ད་ལྟ་འདི་ལ་བདག་མེད་གཉིས་ཀྱི་བདག་འཛིན་གྱི་གཉེན་པོ་བཤད་པའི་སྐབས་སུ་ད་ལྟ་འཇུ་མི་ཕམ་གྱི་གཞུང་ཅིག་དྲངས་ཀྱི་འདུག་འོ་དེ་དེ་དང་ཨ་ནི་གང་ཟེར་རིན་ཆེན་ཕྲེང་བ་ཡི་གཞུང་གཉིས་དེ། རྒན་ལགས་རང་གིས་ད་ལྟ་སྐབས་སུ་བབ་པ་བྱེ་བྲག་སྨྲ་བའི་ལུགས་ཀྱི་གཞུང་དེ་དང་ཁ་ཐུག་དགོངས་པ་འདྲེན་གྱི་འདུག་ཨ། དེ་འདྲེན་དུས་ཨ་ནི་གང་ཟེར། ཡ་ཡ་ལ་ད་རྒན་དྲི་བ་མཐའ་མ་ཡིན་ན་ད་ གང་ཟག་བདག་མེད་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད་གསུང་གི་འདུག་ཨ། བྱེ་བྲག་སྨྲ་བའི་ལུགས་ལ། ད་འདི་དབུ་མ་ཐལ་འགྱུར་བ་དང་འདྲ་བོ་འདྲ་བོ་གསུང་གི་འདུག་ར། ཨ་ནི་ཡིན་ན་ཨ་ནི་ད་ལྟ་སྤྱོད་འཇུག་དར་ཊིཀ་དེ་ཚོ་ལ་ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཟེར་ཞུ་བའི་དགོངས་ཚུལ་ག་འདྲ་ཞིག་གསུང་གི་ཡོད་ན་འོ་འདི་ཅིག་སྐད་ར་གསུང་རོགས་གནང་། ཡ་ཡ། ཡ་ཡ་ཁོང་དྲི་བ་མཐའ་མ་ཡིན་སོང་། རྒན་འདི་ལ་ལན་ཅིག་དགོས་ཅིག་ལན་ཅིག་གནང་རོགས་གནང་ཞིག་ཨ་ནི། ཨ་ནི། དེ་ནི། ཤེས་པ་ཨ་ནི། དེ་གང་དུ་ཨ་ནི། བྱས་ཙང་ཁྱོད་དེ་གོ་བ་དེ་བེད་ཁོ་ར། རྣམ་པ་དེ་བློ་ལ་གོ་གི་ཡོད་མ་རེད་ཞེས། ཨོ། སུ་གི་རོ། ད་ལྟ་བྱེ་བྲག་སྨྲ་བས་ད་ལྟ་འདི་ནི་མ་རྣམ་པ་ཟེར་འགྲེལ་བཤད། བྱས་ཙང་དེ་མཚུངས་པ་རྣམ་པ་སྔ་སོ་གི་སྐབས་ནས་བཤད་བསྡད་པའི་ད་ལྟ་འདི་སྐབས་ཀྱི་རྣམ་པ་ཟེར་དེ་ཁྱོད་རང་གིས་ལབ་བསྡད་པ་ནང་བཞིན་ཤེས་པ་ཡིན་དགོས་ཀྱི་མ་རེད་ཞེས། བྱས་ཙང་ཕལ་ཆེར་སེམས་ཙམ་པ་ལྟར་དུ་བཤད་པ་ཡིན་ན་ནི་རྣམ་པ་ཤེས་པ་ལ་ཁས་ལེན་པ་རེད། བྱེ་བྲག་སྨྲ་བ་ལྟར་དུ་བཤད་པ་ཡིན་ན་ནི་ཤེས་པ་རྣམ་གར་གོ་ད་ལྟ་འདི་རྣམ་བཅད་གར་གོ་རྣམ་མེད་ལ་ཁས་ལེན་དེ་རེད། རྣམ་པ་འཛིན་ཚུལ་མཚུངས་པ་ཟེར་ལབ་རེད་བ། བྱས་ཙང་མཚུངས་ལྡན་རྣམ་པ་ད་ལྟ་མཚུངས་ལྡན་རྣམ་པ་སྔ་སོ་གཉིས་ཀ་ནས་བཤད་པའི་རྣམ་པ་ཟེར་དེ་ད་ལྟ་ངས་མཚན་གཞི་ཁོ་རང་ལ་རྣམ་པ་སྔོན་པོ་ལ་སོགས་པ་ཟེར་མ། དེ་ཟེར་ཡོད་མ་རེད་ཤག་མ་རེད་དེ། དེ་རྣམ་པ་དེ་དེ་རེད་བ། རྣམ་པ་དེ་དེ། དེ་ཟེར་ཡོད་མ་རེད་ཤག་ཁྱེད་ད་གིན་ངས་ལབ་ས་ཡ་སྒང་ལ་འགྲོ་ས་ཤ་ཞིག་ཡོད། ཡ་ཡ་ཡ། ད་དེ་འགྲིག་སོང་རེད་བ། དེ་རྣམ་པ་དེ་དེ་ཁས་ལེན་ཚུལ་དེ་འདྲ་གི་མ་རེད་བ། བེ་རི་བྱེ་བྲག་སྨྲ་མདོ་སྡེ་པ་དེ་ཚོས་ཤེས་པ་ཡུལ་རྣམ་ལྡན་སྐྱེ་ཟེར་ཡ་དེ་བྱེ་བྲག་སྨྲ་བས་ཁས་མི་ལེན་ཟེར་གོ་རེད་མ་གཏོགས། འདིའི་སྐབས་སུ་རྣམ་པ་དེ་འཛིན་ཚུལ་གྱི་གཅིག་པ་ཡིན་པ་ཙམ་ལ་རྣམ་པ་མཚུངས་ཟེར་ལབ་མ་གཏོགས། སྔ་རབས་པའི་དེ་ཚོས་ཡང་ང་ཚོས་རྣམ་པ་གཅིག་རྣམ་ལྡན་སྐྱེ་མ་སྐྱེ་རྣམ་པ་དེ་སྐད་ཆ་བཤད་གི་ཡོད་མ་རེད་བ། ཉོ་འཛིན་ཚུལ་གཅིག་པ། གཙོ་སེམས་དེ་དང་སེམས་བྱུང་གཉིས་འཛིན་ཚུལ་གཅིག་པ་ཆགས་འོང་དུས་རྣམ་པ་མཚུངས་ཟེར་དེ་ཙམ་གྱིས་རྣམ་པ་མཚུངས་ལབ་རེད་མ་གཏོགས་རྣམ་པ་ཟེར་གཞན་པ་ཁས་ལེན་གི་ཡོད་མ་རེད། ཨོ་ད་དེ་བྱས་རེད་བ། ད་དེ་རིང་པའི་སློབ་བུ་ང་ཚོ་དེ་ཉིན་དང་པོ་གི་དེ་ནས་ཨོ་གསུང་ཆོས་སྒྲོག་སྦྱོང་བ་མཐའ་མ་སློབ་བུ་ངག་དབང་ཚེ་རིང་གི་དེ་ནས་དཔེ་མི་སྲིད་གི་ཨོ་ད་གནད་ལ་འཁེལ་བའི་དེ་ནས་ཨོ་དྲི་ལན་གནང་ཡག་དང་། དགེ་འདུན་པ་མཁས་དབང་རྣམ་པ་ཚོས་དྲི་བ་གནད་ལ་འཁེལ་བ་ད་ཚང་མ་ཚ་ཚ་ཧུར་ཧུར་བྱས་ནས་གཏོང་སོང་། ད་རུང་ཡིན་ན་ཡང་ད་དྲི་བ་དྲིས་ལན་མང་པོ་ལྷག་བསྡད་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་ག་རང་མཚམས་མ་བཞག་རང་བཞག་ཆགས་འགྲོ་གི་འདུག་དེ་བྱས་ད་དྲི་བ་དྲིས་ལན་བྱས་པ་ཡིན་ན་ད་རེས་དེ་ལ་ཕལ་ཆེར་དྲི་བ་དེ་འདྲ་ཅིག་ཆགས་འདུག་དྲི་བ་18 19 ད་དེ་འདྲ་ཡས་མས་ཀྱི་དྲི་བ་དྲིས་ལན་མང་པོ་ཅིག་ཆགས་བསྡད་འདུག་ཡིན་ན་ཡང་ད་དེ་ཚོ་རེ་རེ་ཚོ་འདི་འདྲ་ཅིག་གསུང་གི་རེད་ཟེར་དེ་འདྲ་གི་དྲི་བ་དྲིས་ལན་ག་རེ་གནང་ཡོད་མེད་ཐོག་ལ་ཞུ་བསྡད་པ་ཡིན་ན་དུས་ཚོད་འགོར་འགྲོ་ས་རེད། ཞུ་མི་དགོས་པ་བྱས། དེའི་ནང་ལོགས་ལ་ད་འདིའི་ནང་ལོགས་ལ་ཏོག་ཙམ་ད་ང་ཚོ་དེ་འཕྲོ་ཐེབས་བསྡད་ཡ་དེ་ག་རེ་རེད་ཟེར་ན། ཡང་ཆོས་བརྒྱུད་ཁག་གི་ཁས་ལེན་ཚུལ་མ་འདྲ་བ་ཏོག་ཙམ་ཡོད་རེད་བ། དཔེ་ཅིག་ཆ་མཚོན་ན་བྱེ་བྲག་སྨྲ་བས་ང་ཚོས་གང་ཟག་བདག་མེད་ཕྲ་མོ་རྟོགས་མ་རྟོགས་ཟེར། འོ་དེའི་སྐད་ཆ་སླེབས་བསྡད་ཡོད་རེད་བ། དཔེར་ན་འཇུ་མི་ཕམ་གྱིས་ད་གསུང་དུས་བྱེ་བྲག་སྨྲ་བས་གང་ཟག་བདག་མེད་རྟོགས་ཀྱི་རེད་ཟེར། བྱེ་བྲག་སྨྲ་བ་ལ་ཐར་པ་ཡོད་རེད་ཟེར། གལ་སྲིད་དེ་འདྲ་མེད་པ་ཡིན་ན་དེ་ནས་ད་ང་ཚོ་དེ་བྱེ་བྲག་སྨྲ་བ་ལ་ཐར་པ་ཡོད་མ་རེད་ཟེར་ཡ་དེ་ཆོས་སྤོང་གི་ལས་ཆགས་འགྲོ་གི་འདུག་ཟེར། ཆགས་འགྲོ་བའི་རྒྱུ་མཚན་དེ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་ཡོད་དེ། ཅིག་གདགས་གཞི་ཕུང་པོ་ཁོ་རང་དཔེ་རགས་པ་དེ་ཚོ་བདེན་མེད་རྟོགས་ན་འགྲིག་གི་འདུག་མ་གཏོགས་ཕྲ་བ་ནས་ཁོ་རང་ཆ་མེད་གཉིས་བདེན་མེད་རྟོགས་དགོས་ཀྱི་མ་རེད་ཟེར། བྱེ་མདོ་དེ་ཚོས་ཆ་མེད་གཉིས་བདེན་གྲུབ་ཁས་ལེན་གྱི་རེད། རེད་དེ་ཡིན་ན་ཡང་ཆ་མེད་གཉིས་ལ་བདག་ཏུ་གྲུབ་པ་འཛིན་མཁན་མི་མ་གཏོགས་དེ་གང་ཟག་ཏུ་འཛིན་མཁན་སུ་གང་ཡོད་མ་རེད། དཔེར་ན་ཐག་པ་བསྲེགས་ན་ག་རེ་ཟེར་ན་སྤུ་ཉག་དང་སྤུ་ཉག་བསྲེགས་ན་སྤུ་ཉག་གི་འཛིན་པ་ལྡོག་འགྲོ་གི་རེད། ཆ་མེད་གཉིས་འཛིན་པ་ལྡོག་གི་མ་རེད་ཟེར་དེ་དེ་འདྲ་གྱི་འཛིན་མཚམས་ཀྱི་སྒང་ནས་ཁོང་གི་དེ་བྱེ་བྲག་སྨྲ་བ་གི་གང་ཟག་བདག་མེད་རྟོགས་གི་རེད། ཐར་པ་རྟོགས་རེད། བྱེ་བྲག་སྨྲ་བ་ལ་ཐར་པ་ཐོབ་པ་ཡོད་རེད་ཟེར་འོ་གསུངས་བསྡད་ཡ་གནད་འགག་ཅིག་རེད་བ། ཡོ་ད་དེ་ཁས་ལེན་ཚུལ་མ་འདྲ་བ་ཅིག་ཆགས་རེད་བ། དེ་ནས་རྗེ་རིན་པོ་ཆེས་མཚོན་པའི་མཁས་པ་མང་པོ་ཅིག་གིས་ཡང་ག་རེ་ཟེར་ན་དེ་བྱེ་བྲག་སྨྲ་བ་ལ་ཐར་པ་ཐོབ་ཡ་མི་འདུག་ཟེར་གསུངས་བསྡད་མཁན་ཁ་ཅིག་བྱེ་བྲག་སྨྲ་བ་བདག་མེད་རྟོགས་པ་ད་ཡོད་རེད་དེ་ཡིན་ན་ཡང་ཐར་པ་ཐོབ་ཡ་མི་འདུག་ཟེར་གསུངས་བསྡད་ཡ་བོད་པའི་ཆོས་བརྒྱུད་ཁག་ལ་ཁས་ལེན་ཚུལ་མ་འདྲ་བ་གསུམ་འདྲ་ཅིག་ཡོང་འདུག་འོ་དེ་འདྲ་ཅིག་རེད། ཡིན་ད་དེ་ཚོ་འདྲ་ཅིག་ཁོ་ཁྱད་པར་འདྲ་ཅིག་ཟེར་བ་ཡིན་ན་ད་ཕལ་ཆེར་ཁོ་རང་དེ་ནས་ད་དེ་སོ་སོའི་ཁས་ལེན་ཚུལ་དང་འཛིན་མཚམས་མ་འདྲ་བ་རེད། དོན་ངོ་མ་ད་འདི་རེད་ད་འདི་མ་རེད་ཟེར་ཤེས་ཐུབ་ཡ་གང་ཡོད་མ་རེད་བ། འོ་དེ་ཡིན་དུས་ཁོང་གི་ད་མཐའ་སྡོམ་འདྲ་ཅིག་བྱས་ཡ་ཡིན་ན་འོ་ཁོང་གི་ཡང་དེ་ག་རང་གསུང་གི་ཡོད་རེད་ཟེར་འོ་དེ་འདྲ་ཞིག་ཞུ་ཡ་ཡིན། དེ་ནས་རྣམ་པ་ཚང་མ་ལ་འོ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཞུ་བ་དང་སྦྲགས་ནས། དེ་ནས་དེ་རིང་ང་ཚོའི་དཔེ་མི་སྲིད་ཀྱི་ཁོ་རང་དཔེ་ད་ནང་གོང་དུ་ཞུས་པ་ནང་བཞིན་བྱས་ནས་བགྲོ་གླེང་བྱས་ནས་དགེ་བ་རླབས་ཆེན་པོ་མང་པོ་ཅིག་བསགས་ཡོད་རེད། ད་ཆོས་རིག་ལས་ཁུངས་ཀྱི་ཡིན་ན་འགྲོ་སོང་མང་པོ་ཅིག་བཏང་ཡོད་རེད། ད་རྫོང་སར་བཤད་གྲྭ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་ནས་ཨོ་མཁན་སློབ་དབུས་པའི་དེ་ལས་ཀྱི་སྣེ་མོ་བ་དགེ་འདུན་དམངས་ཀྱི་དཀའ་ལས་ཞེ་བརྒྱབ། འདི་པ་ལ་དཀའ་ལས་ཞེ་ཅིག་བརྒྱབ་ཡོད་རེད། དེ་དཔེ་མི་སྲིད་དགེ་བ་རླབས་ཆེན་པོ་བསགས་ཡོད་རེད། ཆོས་འཇིག་རྟེན་ག་རེའི་ཐོག་ལ་ཡིན་ན་ཡང་བོད་ཆོས་རིག་གཞུང་ག་རེའི་ཐོག་ལ་ཡིན་ན་ཡང་ད་སྲུང་སྐྱོབ་བྱེད་ཟེར་ཡ་དེ་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད་བ། སངས་རྒྱས་བསྟན་པ་བྱ་བ་བྱེད་ཟེར་ཡ་དེ་ཡང་ངས་ད་རེས་གོང་ལུང་དྲངས་ཡིན་པ། འཇམ་མགོན་ས་པཎ་གྱི་དེ་ལྟར་སྒྲུབ་དང་སུན་འབྱིན་གྱི་རིགས་པའི་གཞུང་ལུགས་ངང་གིས་ཤེས། མཁས་པ་དེ་ནི་རྫོགས་པ་ཡི། སངས་རྒྱས་རྣམས་ཀྱི་བསྟན་པ་འཛིན། ཞེས་གསུངས་པ་ནང་བཞིན་ཡིན་པ་ཡིན་དུས་དེ་དགེ་བ་རླབས་ཆེན་པོ་བསགས་ཡོད་རེད། དེ་ཡིན་དུས་དེ་རྣམ་པ་ཚང་མ་གི་ཐུན་མོང་སྐྱབས་འཇུག་ བྱས་ནས་དེ་བསྔོ་བ་སྨོན་ལམ་གྱི་མཐའ་རྒྱས་གནང་རོགས་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ལུང་རིགས་ཐོས་པས་མི་ཤིགས། ཨོ་སོ་རི། དགོངས་དག། ད་དེ་ང་ནོར་སོང་། ཨོ་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུའི་གསུང་གི་བཀྲ་ཤིས། ཐབས་བྲལ་འགྲོ་མའི་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། གནས་འདིར་ཉིན་མོ་བདེ་ལེགས་མཚན་བདེ། ཉིན་མོའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག།